མི་དགེ་བའི་ལས། བསྒྲུབ་བྱ་དགེ་བའི་ལས། ཐམས་ཅད་ལས་ཀྱི་རང་བཞིན་དུ་བསྟན་པ་སྟེ་ས་བཅད་རྣམ་པ་གསུམ་ཡོད་པའི་ནང་ནས། ད་དེ་རིང་གི་སྐབས་སུ་བབ་པ་ནི་ཐམས་ཅད་ལས་ཀྱི་རང་བཞིན་དུ་བསྟན་པ་གསུངས་རྒྱུ་རེད། དེ་བྱེད་དུས་ད་འབྲས་བུ་བདེ་བ་དང་སྡུག་བསྔལ། དེ་བཞིན་དུ་དགེ་བའི་ལས་བསགས་པ་དང་ད་སྡིག་པའི་ལས་བསགས་པ། ད་གང་དང་ཅིར་སྣང་བ་ཐམས་ཅད་དེ་ནི་རང་རང་སོ་སོའི་དེ་ཐུན་མོང་མ་ཡིན་པའི་གི་རྒྱུ་ལས་དེ་ལ་དེ་ནི་རག་ལས་བསྡད་ཀྱི་ཡོད་གསུངས་པ་རེད། དེ་བྱེད་དུས་ད་སྤྱིར་འཁོར་བ་ལ་དེ་ནས་ནང་གསེས་སུ་གནས་རིགས་ཀྱི་དབྱེ་བ་གི་དབང་དུ་བཏང་ན་ད་རིགས་དྲུག་ཡོད་བསྡད་ཡོད་རེད། ད་རིགས་དྲུག་པོ་དེ་སྐྱེ་བྱེད་ཀྱི་རྒྱུ་དེ་འདྲ་ཡང་ཨ་ནི་ལས་དགེ་བ་དང་མི་དགེ་བའི་རྩ་བ་དེ་ལ་དེ་ནས་ཐུག་བསྡད་ཀྱི་ཡོད་གསུངས་ཡ་རེད། ད་བྱེ་བྲག་ཏུ་མི་ལྟ་བུ་གཅིག་གིས་དེ་ནི་སྐྱེ་བ་ལེན་ཚུལ་ལ་བསམ་ན་གཏོང་ན་ཡང་ད་མི་ལ་ལ་དེ་ནི་ཚེ་རིང་པོ་དང་ལ་ལ་ཐུང་ཐུང་། ལ་ལ་ལོངས་སྤྱོད་ཆེན་པོ། ལ་ལ་ལོངས་སྤྱོད་དབུལ་པོ། དེ་བཞིན་དུ་ལ་ལ་ཐོབ་དང་གོ་ས་མཐོན་པོ། ལ་ལ་དེ་ནི་དམན་པ། ད་དེ་འདྲ་བའི་དེ་ནི་མི་ཙམ་ཡིན་པ་འདྲ་ན་ཡང་ནང་གསེས་ཀྱི་ད་དབྱེ་བ་མང་པོ་ཕྱིན་གྱི་ཡོད་བསྡད་ཡོད་རེད། དེ་འདྲ་བའི་དབྱེ་བ་དེ་ཚོ་ཡང་རྩ་བ་གང་ལ་ཐུག་བསྡད་རེད་ཟེར་ན། རང་རང་སོ་སོའི་ད་ཐུན་མོང་མ་ཡིན་པའི་གི་ལས་བསགས་པའི་ཚུལ་དེ་ལ་དེ་ནི་ཐུག་བསྡད་ཀྱི་ཡོད་གསུངས་ཡ་རེད། དཔེར་ན་མི་ལྟ་བུ་ཆ་བཞག་ན་ད་མི་100་ཡོད་ཆ་ཞིག་མི་100་པོ་རང་རང་སོ་སོའི་དེ་ནི་ལས་བསགས་ཚུལ་མི་འདྲ་བ་ཡང་སོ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 ་གྱིས་བྱེད་བསྡད་རེད། དེ་སོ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 ་བྱེད་བསྡད་དུས་དེ་ནི་མིའི་སྐྱེ་བ་ལེན་པ་ཙམ་འདྲ་ན་ཡང་དེ་ནི་ནང་གསེས་སུ་ད་བདེ་བ་དང་སྡུག་བསྔལ་མྱོང་ཚུལ་གྱི་ད་ཅི་རྣམ་པ་མི་འདྲ་བ་སྣ་ཚོགས་པ་ཅན་གྱི་བྱུང་འདུག་གི་རེད། དེ་བྱེད་དུས་ད་ང་རང་ཚོ་གི་བསམ་ཚུལ་འདྲ་བོ་ལ་བསམ་ན་གཏོང་ན། དཔེར་ན་མི་100་གི་ནང་ནས་ཁ་ཤས་ལོངས་སྤྱོད་ཆེན་པོ། ཁ་ཤས་དབུལ་པོ། ཁ་ཤས་སྐད་གྲགས་ཆེན་པོ། ཁ་ཤས་དེ་ནི་སྐད་གྲགས་མེད་མཁན་འདྲ་བོ། ད་དེ་འདྲའི་གི་ཁྱད་པར་འདི་ཚོ་ཡང་ད་ཅི་ཚེ་འདི་ལས་ཕོ་རང་རང་སོ་སོ་གི་འཇོན་ཐང་ཆེ་ཆུང་འདྲ་བོ་འདྲ་དང་ཅི་ཐབས་ཤེས་མཁས་ཞན་འདྲ་བོ་ད་དེ་འདྲའི་ཅན་གྱི་ལ་བསམ་བློ་འཁོར་སྡོད་ཀྱི་ཡོད་རེད་དེ། ད་ངོ་མ་ཆོས་ཀྱི་དབང་དུ་བཏང་ན་དེ་རང་རང་སོ་སོ་གི་ལས་བསགས་ཚུལ་མི་འདྲ་བ་དེའི་རྩ་བ་དེ་ལ་ཨ་ནི་ཐུག་སྡོད་ཀྱི་ཡོད་གསུངས་པ་རེད། མ་གཏོགས་པ་གི་ཕོ་འཇོན་པོ་ཡིན་ན་འདྲ། མི་འཇོན་པ་ཡིན་ན་ཡང་འདྲ། ད་དེ་ཐམས་ཅད་ཡང་རྩ་བ་ལས་དེ་ལ་ཐུག་སྡོད་ཀྱི་ཡོད་རེད། དེ་བྱས་ཏེ་ད་དཔེར་ན་རྒྱུ་རྫས་ལོངས་སྤྱོད་ཆེན་པོ་འབྱུང་བའི་ད་ལས་དང་ལྡན་པའི་གང་ཟག་དེ་ཚོ་ནི། དེ་ནི་ཁོ་རང་འབད་རྩོལ་འདྲ་བོ་ཞེ་དྲག་མ་བྱས་ན་ཡང་ངམ་ངམ་ཤུགས་ཤུགས་ཀྱིས་ཁོ་རང་རྒྱུ་རྫས་ལོངས་སྤྱོད་ཆེན་པོ་དེ་ཆགས་འདུག་གི་རེད། ད་ཅིག་སྤྲང་པོ་དབུལ་ཞིང་ཕོངས་པ་འདྲ་བོ་ལ་ཆ་བཞག་ན། ད་འབད་རྩོལ་ག་ཚད་ཚད་ཀྱིས་བྱེད་བསྡད་ག་བྱས་ན་ཡང་ཁོ་ལས་ཀྱི་སྟབས་ཀྱི་སྒོ་ནས་ག་དུས་ཡང་ཕྱུག་པོ་ཆགས་ཀྱི་ཡོད་མ་རེད། ཁོ་དབུལ་ཞིང་ཕོངས་པའི་ད་སྡུག་བསྔལ་དེ་མྱོང་དུ་དགོས་ཀྱི་རེད། དེ་ཡིན་དུས་ད་གཙོ་ཆེ་བ་གང་ལ་ཐུག་བསྡད་རེད་ཟེར་ན། རང་རང་སོ་སོའི་ལས་དགེ་སྡིག་གི་བསགས་ཚུལ་མི་འདྲ་བ་སྣ་ཚོགས་པ་དེ་ལ་ཐུག་བསྡད་ཀྱི་ཡོད་རེད། དེ་ཡིན་དུས་ག་དུས་ཡིན་ན་ཡང་ད་དཔེར་ན་ད་ལྟ་ང་རང་ཚོ་གི་ལུས་རྟེན་འདིའི་སྟེང་གི་བདེ་སྡུག་མི་འདྲ་བ་ཐམས་ཅད་ཡང་སྔོན་གྱི་ལས་དེ་ལ་ཐུག་བསྡད་ཀྱི་འདུག་བསམ་པའི་ཡིད་ཆེས་སྐྱེ་ཐུབ་དགོས་ཀྱི་རེད། དེ་ཡིན་དུས་ད་ལས་མི་དགེ་བ་གི་རིགས་མང་པོ་ཅན་གྱི་བསགས་སྡོད་རྒྱུ་དེ་ཚོ་ལ་དེ་ནི་འགྱོད་པ་བྱེད། བཤགས་པ་དང་བཤགས་སྡོམ་བྱེད། དེ་ནི་ལས་དགེ་བའི་ཆ་བསགས་རྒྱག་རྒྱུ་དེ་ཚོ་ལ་རྗེས་སུ་ཡི་རང་བའི་སྒོ་ནས་དགའ་བ་སྒོམ། ད་དེ་འདྲའི་བྱེད་ཞོར་དུ་ཨེ་ནི་མ་འོངས་པ་ལ་ཆ་བཞག་ན་ཡང་དེ་ནས་ད་རྣམ་སྨིན་ཡིད་དུ་མི་འོང་བ་མྱོང་བྱེད་ཀྱི་རྒྱུ་སྡིག་པའི་ལས་མང་པོ་ཅན་གྱི་ཕར་བཤགས་པ་བྱེད་འགྲོ་དུས་དེ་དེའི་སྡུག་བསྔལ་དེ་འདྲ་མྱོང་མི་དགོས་མཁན་ཆགས་འགྲོ་གི་ཡོད་རེད། དགེ་བའི་ལས་བསགས་རྒྱག་རྒྱུ་དེ་ཚོ་ལ་རྗེས་སུ་ཡི་རང་བྱེད། གསར་དུ་ཡང་སོ་སོའི་ནུས་པ་གང་ཡོད་ཀྱི་སྒོ་ནས་དགེ་བའི་ལས་དེ་བསགས་ཞོར་དུ། ད་ཚེ་འདི་ལ་བསམ་ན་གཏོང་ན་ཡང་དེ་ནི་ད་ལྟ་བདེ་སྐྱིད་ལོངས་སྤྱོད་ལ་སོགས་པ་གི་ད་འདོད་པའི་དོན་ཐམས་ཅད་ཡིད་བཞིན་དུ་འགྲུབ་ཐུབ་མཁན་འདྲ་དང་། ཕྱི་མའི་གནས་སྐབས་ཡིན་ན་ཡང་མཐོ་རིས་དང་ཐར་པའི་བདག་པོ་འགྱུར་རྒྱུ། ད་དེ་འདྲའི་གི་དེ་ནི་ཕན་ཡོན་ཡོད་པ་དེ་ཚོ་ལ་ད་ཡིད་ཆེས་བྱས་ནས། དེ་ནི་ད་གཙོ་བོ་རྒྱུ་རྫས་ལོངས་སྤྱོད་ཟེར་ཡ་འདྲ་བོ་འཇིག་རྟེན་གྱི་དེ་ནི་ཆོས་ཡིན་ན་ཡང་འདྲ། འཇིག་རྟེན་ལས་འདས་པའི་ཆོས་ཡིན་ན་ཡང་འདྲ། རྩ་བ་ལས་འབྲས་ལ་ཐུག་བསྡད་ཡོད་པར་ཧ་གོ་བར་བྱེད། དེ་ལ་ཡིད་ཆེས་བྱས་ནས་དེ་དུས་དང་རྣམ་པ་ཀུན་ཏུ་ ད་འཇིག་རྟེན་གྱི་བྱ་བ་ཚོང་རྒྱག་ཡ་ཟེར་ཡ་འདྲ་སོ་ནམ་བྱེད་ཡ་ཟེར་ཡ་འདྲ་བོ་དེ་ཚོ་ལ་གཙོ་བོ་མི་བྱེད་པ་གི། དེ་ནི་ལས་མི་དགེ་བའི་ཆ་ཐམས་ཅད་གང་ཐུབ་ཐུབ་སྤང་། ལས་དགེ་བའི་ཆ་དེ་ཚོ་ལ་ད་གང་ཐུབ་ཐུབ་ཚུར་དང་དུ་བླང་ཐུབ་པ་ཅིག་གིས་བྱ་དགོས་ཀྱི་ཡོད་གསུངས་ནས། ད་གཙོ་བོ་འདིའི་སྐབས་སུ་ཐམས་ཅད་ལས་ཀྱི་རང་བཞིན་ལ་ཐུག་བསྡད་ཡོད་པའི་ཚུལ་ད་དེ་འདྲ་བྱས་ནས་བཤད་འགྲོ་གི་ཡོད་རེད། དེ་ནས་ཡང་ལས་དགེ་སྡིག་དེ་བསགས་འོང་དུས་ད་ང་རང་ཚོ་གི་བསམ་ཚུལ་ལ་གཅིག་ཕྱི་རོལ་ལུས་ངག་གི་སྟེང་དུ་དེ་ནི་དགེ་སྡིག་དེ་ཁྱད་པར་འགྲོ་དགོས་ཀྱི་འདུག་བསམ་འགྲོ་གི་ཡོད་རེད། དཔེར་ན་ནང་ཀུན་སློང་ལ་བརྟག་དཔྱད་ཞེ་དྲག་བལྟ་གི་ཡོད་མ་རེད། ཕྱི་ལུས་ངག་ལ་གཙོ་བོ་བརྟག་དཔྱད་བྱེད། ད་ལུས་དེ་དགེ་བ་ལྟར་དུ་སྣང་ན་ད་དགེ་བ་ཡིན་སྣང་འཆར། ལུས་དེ་མི་དགེ་བ་ལྟར་དུ་སྣང་ན་མི་དགེ་བ་ཡིན་སྣང་ཤར་འགྲོ་གི་ཡོད་རེད། ད་དེ་ང་རང་ཚོ་འཇིག་རྟེན་པ་གི་བསམ་བློ་གཏོང་སྟངས་ད་ཆོས་ཀྱི་དོན་མི་ཤེས་པའི་གི་ད་ལན་པ་ལ་ཐུག་བསྡད་ཀྱི་ཡོད་རེད། ངོ་མ་གྱིས་ཤོད་དང་དགེ་བ་དང་མི་དགེ་ཟེར་རྒྱུ་དེ་ནང་སེམས་ཀྱི་རྩ་བ་ལ་ཐུག་བསྡད་ཀྱི་ཡོད་གསུངས་པ་རེད། སེམས་དེ་དགེ་བའི་ངོ་བོ་གྱིས་གྱུར་ཏེ་ཡོད་ན་ད་ལུས་ངག་གི་ལྟར་སྣང་མི་དགེ་བ་ལྟར་སྣང་ན་ཡང་དོན་དགེ་བ་ཆགས་འགྲོ་གི་ཡོད་རེད། སེམས་དེ་མི་དགེ་བ་ཅན་གྱི་རེད་དེ་ཡོད་ན་ད་ལུས་ངག་གི་སྒོ་ནས་དགེ་བ་ལྟར་དུ་ག་འདྲས་བྱས་ནས་སྣང་། དཔེར་ན་ཅིག་མདོ་ཀློག་ན་ཨེ་དགའ་དུ་ལྟ། ཕྱག་ཕུལ་ན་ཨེ་དགའ་དུ་ལྟ། སྐུ་གསུང་ཐུགས་རྟེན་བཞེངས་ན་ཨེ་དགའ་དུ་ལྟ་རྒྱུ་གི། ད་ལུས་ངག་གི་དགེ་བའི་རྣམ་པ་ག་འདྲས་ཀྱི་སྟོན་འདུག་ཡོད་ན་ཡང་དོན་མི་དགེ་བ་ཆགས་འགྲོ་གི་ཡོད་རེད། དཔེར་ན་ང་ཚོས་ཀྱིས་སྐུ་གསུང་ཐུགས་རྟེན་བཞེངས་པའི་སྐབས་ཡིན་ན་ཡང་འདྲ། སྐུ་གསུང་ཐུགས་རྟེན་ལ་མཆོད་པ་ཕུལ་བའི་སྐབས་ཡིན་ན་ཡང་འདྲ། དེ་ཐམས་ཅད་ཡང་རང་གི་ཀུན་སློང་དེ་ལ་དེ་ནི་ཐུག་བསྡད་ཀྱི་ཡོད་རེད། ཀུན་སློང་དེ་དགེ་བསྡད་ཡོད་ན་དེ་ནི་སྐུ་གསུང་ཐུགས་རྟེན་བཞེངས་པ་རེད། མཆོད་པ་ཕུལ་བ་ཐམས་ཅད་དགེ་བ་ཆགས་འགྲོ་གི་ཡོད་རེད། ཀུན་སློང་དེ་མི་དགེ་བ་ཅན་གྱི་རེད་བསྡད་ཡོད་ན་ད་སྐུ་གསུང་ཐུགས་རྟེན་བཞེངས་རྒྱུ་འདྲ་བོ། མཆོད་པ་ཕུལ་རྒྱུ་འདྲ་བོ། ད་ཕྱག་འཚལ་རྒྱུ་འདྲ་བོ་གི་ལུས་ངག་གི་དགེ་བའི་རྣམ་པ་ག་འདྲ་ཅིག་སྟོན་འདུག་ག་བྱས་ན་ཡང་དོན་མི་དགེ་བ་དེ་ཆགས་འགྲོ་གི་ཡོད་གསུངས་ཡོད་རེད། དེ་ཡིན་དུས་ག་དུས་ཡིན་ན་ཡང་རྩ་བ་དེ་སེམས་ལ་ཐུག་བསྡད་ཡོད་དུས་ད་སོ་སོའི་ཁ་ནང་དུ་འཁོར་ནས་སོ་སོ་གི་དེ་ནི་དགེ་བའི་བྱ་བ་འདྲ་བོ་ཅིག་ག་འདྲས་བརྩོན་དགོས་ཀྱི་ཡོད་ན་དེ་མ་བརྩོན་པའི་སྔོན་དུ་དེ་ནི་ཁ་ནང་དུ་འཁོར། ཡ་ངས་དགེ་བའི་བྱ་བ་འདི་འདྲས་ཀྱི་བརྩོན་གྱིས་བྱེད་ཀྱི་འདུག་བརྩོན་པའི་སྐབས་འདི་ལ་ངས་ཀུན་སློང་ག་འདྲས་ཀྱི་འཆར་ནས་དེ་དགེ་བའི་བྱ་བ་དེ་ལ་བརྩམ་གྱི་འདུག་བསམ་ནས་དེ་རང་གི་ཀུན་སློང་དེ་ལ་བརྟག་དཔྱད་བལྟ་དགོས་ཀྱི་ཡོད་གསུངས་ཡོད་རེད། ད་ངོ་མ་ཀུན་སློང་དེ་འདྲས་མི་དགེ་བ་འདྲ་དང་ལུང་མ་བསྟན་གྱི་ཀུན་ནས་སློང་བཞག་རྒྱུ་ཡིན་ན་དེ་ནི་དེའི་ཀུན་སློང་དེ་བཅོས་ཐུབ་བལྟ་དགོས་ཀྱི་རེད། གལ་སྲིད་རྩ་ནས་བཟོ་བཅོས་གཏོང་མི་ཐུབ་པ་ཀུན་སློང་ངན་པ་དེ་ངམ་ངམ་ཤུགས་ཤུགས་ཀྱིས་སྐྱེ་བསྡད་རྒྱུ་ཅན་གྱི་ཡིན་ན་ཨེ་ནི་དེའི་ཀུན་ནས་སློང་སྟེ་ད་དགེ་བའི་རྣམ་པ་ལུས་ངག་གི་བྱ་བ་ཐམས་ཅད་ད་སྤང་བཞག་དགོས་རེད། མ་བྱས་ན་ཡག་ཤོས་རེད། དཔེར་ན་ཅིག་སོ་སོའི་སྐུ་གསུང་ཐུགས་རྟེན་འདྲ་པོ་ཅིག་བཞེངས་དགོས་དུ་དྲན། རྒྱུ་རྫས་ལོངས་སྤྱོད་མང་པོ་ཅིག་འགྲོ་སོང་གཏོང་འདོད་ན་ཡང་དེ་དགེ་བ་ཆགས་ཀྱི་ཡོད་མ་རེད། འགྲོ་སོང་འཕྲོ་བརླག་ཆགས་ཀྱི་ཡོད་རེད། སོ་སོ་ལ་གུད་ཡོང་ཚད་བཟོ་སྡོད་ཀྱི་ཡོད་རེད། དེ་ཡིན་དུས་གཙོ་བོ་ཀུན་སློང་ལ་བལྟ་དགོས་ཀྱི་ཡོད་གསུངས་པ་རེད། ད་ཀུན་སློང་དེ་འདྲའི་དད་པ་དང་ངེས་འབྱུང་དང་བྱང་ཆུབ་སེམས་ཀྱི་ཀུན་ནས་སློང་ཐུབ་པ་ཅན་གྱི་བྱུང་དུ་ཡོད་ན་ནི་ད་དེ་གི་དེ་ནི་ལུས་ངག་གི་རྣམ་པ་དེ་མི་དགེ་བ་ལྟར་དུ་སྣང་ན་ཡང་ད་དོན་དགེ་བའི་ངོ་བོ་དེ་འགྱུར་འགྲོ་གི་ཡོད་གསུངས་ཡ་རེད། དེ་ཡིན་དུས་ད་དགེ་བ་སྒྲུབ་པར་བྱེད་པ་ལ་གཙོ་བོ་ཀུན་སློང་དེ་ལ་བརྟག་དཔྱད་བལྟ་རྒྱུ་དེ་དོ་གལ་ཆེན་པོ་རེད་འདུག་གི་རེད། མ་གཏོགས་པ་གི་ང་ཚོའི་རྣམ་རྟོག་ཟེར་རྒྱུ་དེ་དེ་རིང་གཅིག་གཅིག་རྗེས་གཉིས་མཐུད་བྱས་ནས་ད་བར་མ་ཆད་པ་ཅིག་ཤར་སྡོད་ཀྱི་ཡོད་རེད། དེ་ཤར་བསྡད་དུས་ད་ངོ་མ་ཅིག་རི་གཟར་པོ་ནས་མར་ཆུ་འབབ་པ་ནང་བཞིན་རྣམ་རྟོག་བར་མ་ཆད་པའང་གྲངས་མང་པོ་ཅིག་ཤར་བསྡད་ན་ཡང་སོ་སོས་དེ་འདྲ་བའི་རྣམ་རྟོག་མང་པོ་ཤར་ལས་ཡང་ཧ་གོ་གི་ཡོད་མ་རེད། དེ་མ་ཟད་པ་གི་རྣམ་རྟོག་དེ་དགེ་བ་རེད་འདུག་དང་མི་དགེ་བ་རེད་འདུག་དེ་ཚོ་ཡང་ཧ་གོ་ཐུབ་ཀྱི་ཡོད་མ་རེད། དེ་བྱེད་དུས་ག་དུས་ཡིན་ན་ཡང་ཁ་ནང་དུ་བསྐོར་ནས་ད་ཅིག་དཔེར་ན་ལོ་མང་པོ་གི་སྔོན་གྱི་བསམ་བློ་ག་རེ་འཁོར་གྱི་ཡོད་མེད་ལ་ད་ལྟ་དྲན་དགོས་ཟེར་ན་ཁག་པོ་རེད་དེ། ད་དེ་རིང་འདྲ་བོ་དང་ཁ་རྩང་ག་རེ་དྲན་གྱི་ཡོད་མེད་དེ་ང་ཚོས་ད་ལྟ་བསམ་བློ་གཏོང་ཞོར་དུ་དྲན་ཐུབ་ཀྱི་རེད་བ། དེ་བྱེད་དུས་ག་དུས་ཡིན་ན་ཡང་སོ་སོའི་ཀུན་སློང་དེ་ལ་ལྟ། ཀུན་སློང་དེ་ལེགས་པོ་ཕྱིན་གྱི་ཡོད་ན་ལུས་ངག་གི་དེ་ནི་བྱ་བ་དེ་ལ་ཡང་འཇུག་དགོས་ཀྱི་རེད། ཀུན་སློང་དེ་ལེགས་པོ་ཕྱིན་གྱི་མེད་ན་ལུས་ངག་གི་བྱ་བ་དེ་ཚོ་ལའང་འཇུག་མི་ཉན་གསུངས་ཀྱི་རེད། ག་དུས་ཡིན་ན་ཡང་ཀུན་སློང་དེ་ལ་དེ་ནི་བརྟག་དཔྱད་ལྟ། ཀུན་སློང་ངན་པ་གི་རིགས་ཐམས་ཅད་བཅོས། བཟང་པོ་ལ་གཞི་རེ་ཐུབ་ལྟ། ཀུན་སློང་བཟང་པོ་ཕྱིན་གྱི་ཡོད་ན་ད་སོ་སོ་རང་གིས་ཡང་རྗེས་སུ་ཡི་རང་བྱེད། དགའ་བ་སྒོམ། དེ་འདྲ་བྱེད་དགོས་ཀྱི་ཡོད་གསུངས་པ་རེད། དེ་བྱས་ཏེ་ད་ཀུན་སློང་དེ་འདྲ་ལ་བརྟག་དཔྱད་མ་བྱས་ན་སེམས་ཟེར་རྒྱུ་དེ་གཡེང་འགྲོ་གི་རེད། རྣམ་རྟོག་ངན་པ་ཅན་གྱི་ཤར་དེ་ཡོད་ན་ཡང་རང་གི་རྣམ་རྟོག་ངན་པ་ཤར་གྱི་དུས་རང་གིས་ཧ་གོ་ཐུབ་ཀྱི་ཡོད་མ་རེད། ཁོ་གཡེང་འགྲོ་གི་ཡོད་རེད། དེ་ཡིན་དུས་བརྟག་དཔྱད་བལྟ་ནས་ཡ་ངས་ད་གིན་ག་རེ་དྲན་སོང་གོ། ངས་བསམ་བློ་ག་འདྲས་ཅིག་གཏོང་གི་འདུག་བསམ་ནས་ཁ་ནང་དུ་འཁོར་ནས་རང་གི་སེམས་ལ་བརྟག་དཔྱད་བྱེད་ཞོར་དུ། ཨོ་ད་གིན་ངའི་རྣམ་རྟོག་དེ་བཟང་པོ་ཅིག་སྐྱེ་མེད་རེད། དད་པའི་སེམས་རེད་འདུག་ངེས་འབྱུང་གི་སེམས་རེད་འདུག་བསམ་རྒྱུ་དེ་འདྲའི་འོ་ཡོང་གི་ཡོད་རེད། ཨོ་ད་གིན་རྣམ་རྟོག་སྐྱེ་རྒྱུ་དེ་འདྲ་སྡུག་པོ་རེད་འདུག་ཕྲག་དོག་གི་རྣམ་རྟོག་རེད་འདུག་འགྲན་སེམས་ཀྱི་རྣམ་རྟོག་རེད་འདུག་འདོད་ཆགས་ཀྱི་རྣམ་རྟོག་རེད་འདུག་ཞེ་སྡང་གི་རྣམ་རྟོག་རེད་འདུག་བསམ་ནས། ད་དེ་འདྲའི་གི་རྣམ་རྟོག་ཡང་ཁོ་རང་བསམ་བློ་གཏོང་ཞོར་ངོས་ཟིན་ཐུབ་ཀྱི་ཡོད་རེད། དེ་ཡིན་དུས་ད་རྣམ་རྟོག་ངན་པ་གི་རིགས་ཐམས་ཅད་ད་བཟོ་བཅོས་གཏོང་ཐུབ་ལྟ་དགོས་རེད། བཟོ་བཅོས་གཏོང་ནས། ད་བཟོ་བཅོས་གཏོང་ཟེར་རྒྱུ་དེ་འདྲ་ཡང་ཕྱི་རོལ་ན་གཅིག་དཔེར་ན་འགའ་རེ། དེ་ནི་སྣོད་འདྲ་པོ་བཟོ་བཅོས་གཏུབ་པར་བྱེད་པ་ལ་ནི་ཐོ་བ་ཟེར་ཡ་འདྲ་པོ་འདྲ་དང་སྐམ་པ་ཟེར་ཡ་འདྲ་པོ་དེ་འདྲའི་ཅ་ལག་ཅིག་དགོས་ཀྱི་ཡོད་རེད་ལ། སེམས་བཟོ་བཅོས་གཏུབ་པ་ལ་རང་གི་སེམས་དེ་ལ་རང་གིས་བརྟག་དཔྱད་ལྟ། བསམ་བློ་ངན་པ་ཐམས་ཅད་ཕར་བསམ་ན་བཟང་པོ་ལ་བསྒྱུར་ཨེ་ཐུབ་ལྟ་རྒྱུ་དེ་ལ་སེམས་བཟོ་བཅོས་ཟེར་གྱི་ཡོད་རེད་མ་གཏོགས། སེམས་བཟོ་བཅོས་བྱེད་པ་ལ་དེ་ནི་ཕྱི་རོལ་ལུས་ངག་གི་སྒོ་ནས་གང་ཡང་བྱེད་རྒྱུ་ཡོད་མ་རེད། དེ་ཡིན་དུས་གཙོ་བོ་སོ་སོའི་ནང་གི་སེམས་ཀྱི་ཀུན་སློང་དེ་ཚོ་ལ་བརྟག་དཔྱད་བལྟ་ནས། ད་ཀུན་སློང་དགེ་བ་ཅན་གྱི་རེད་འདུག་ན་ལུས་ངག་ཡང་དེའི་བྱ་བ་དེ་ལ་འཇུག་དགོས་ཀྱི་རེད། ཀུན་སློང་ངན་པ་ཅན་གྱི་རེད་འདུག་ན་ལུས་ངག་ཡང་དེའི་རྗེས་སུ་འཇུག་རྒྱུ་ཡོད་མ་རེད་མ་གཏོགས། དེ་ནི་སོ་སོ་ཐང་ཆད་རྫས། སྒྱུ་རྫས་ཡིན་ན་གྱོང་རྫས། འཕྲོ་བརླག་ཤོར་རྫས། ཆུད་ཟོས་སུ་འགྲོ་རྫས། ད་དེ་འདྲས་ཡོང་འདུག་གི་རེད། དེ་བྱས་ཏེ་ག་དུས་ཡིན་ན་ཡང་ཀུན་སློང་ལ་བརྟག་དཔྱད་ཡག་པོ་བལྟ་དགོས་རེད་མ་གཏོགས། ང་ཚོ་ཆོས་ཉམས་ལེན་མ་བྱེད་མཁན་གྱི་གང་ཟག་ཚོ་གིས་རང་གི་སེམས་ལ་རྣམ་རྟོག་བཟང་པོ་ངན་པ་ག་རེ་ཤར་གྱི་ཡོད་མེད་ཡང་ཧ་མི་གོ་མཁན་མང་པོ་ཡོད་འདུག་གི་རེད། ཁོ་རང་ག་རེ་ཤར་གྱི་ཡོད་མེད་ཡང་རྩ་ནས་དྲན་མི་ཐུབ་མཁན་དེ་འདྲས་ཡོང་འགྲོ་གི་རེད། དཔེར་ན་སྔོན་གྱི་བླ་མ་ཆོས་པ། ད་རྒྱུན་དུ་ཆོས་ཉམས་ལེན་བྱེད་བསྡད་མི་དེ་ཚོ་ཡིན་ན་ཡང་རང་གི་སེམས་ལ་རྣམ་རྟོག་ག་རེ་འཆར་གྱི་ཡོད་མེད་བརྟག་དཔྱད་མ་བྱས་ན་མཚམས་མཚམས་ཁ་གཡེངས་ནས་རྣམ་རྟོག་ངན་པ་དེ་འདྲ་ཡང་ཤར། དེའི་རྗེས་སུ་ལུས་ངག་གིས་ཡང་ལག་ལེན་བསྟར་རྒྱག་རྒྱུ་དེ་འདྲའི་ཡོང་གི་ཡོད་གསུངས་ཀྱི་འདུག་ད་ཆོས་པ་ཚོ་ལ་དེ་འདྲ་བོ་ཅིག་ཡོང་གི་ཡོད་ན། ད་འཇིག་རྟེན་རང་ག་པ་ལ་དེ་འདྲ་བ་ཡོང་བ་དུ་བཤད་མ་དགོས་པ་རེད་བ། དེ་ཡིན་དུས་ག་དུས་ཡིན་ན་ཡང་། དེ་ནི་ལུས་ངག་གི་བྱ་བ་ག་རེ་བརྩམ་དགོས་དགོས་ན་སྔོན་དུ་རང་གི་ཀུན་སློང་ལ་བརྟག་དཔྱད་ཡག་པོ་བལྟ་དགོས་ཀྱི་ཡོད་གསུངས་ཡ་རེད། ད་དེ་གི་དཔེ་ཅིག་བཤད་རེད། སྔོན་དགེ་བཤེས་འབེན་ལ་ཡོན་བདག་མང་པོ་མཇལ་དུ་འོང་བ་ཡོད་པ་ལ་ཟེར་ཡ་རེད། ད་དགེ་བཤེས་འབེན་ཟེར་མཁན་དེ་འདྲ་ཡང་ཁོ་ཆོས་པ་རྣམ་དག་ཅིག་རེད་ཀྱི་འདུག་ཆོས་པ་རྣམ་དག་ཅིག་རེད་ཀྱི་འདུག་ཁོ་རང་ད་མཚམས་བསྙེན་སྒྲུབ་འདྲ་པོ་དེ་འདྲའི་རི་ཁྲོད་ལ་གནས་པའི་སྐབས་སུ་དེ་ཉི་མ་གཅིག་ཡོན་བདག་མང་པོ་ཅིག་མཇལ་དུ་ཡོང་གི་ཡོད་རེད་གསུངས་ནས་མཇལ་དུ་འོང་བ་ཡོད་པ་ལ་ཟེར་ཡ་རེད། དེའི་སྔ་དྲོ་བསྟན་སྲུང་རྣམས་ཀྱི་དྲུང་དུ་མཆོད་བཤམས་སོགས་ཤིན་ཏུ་ལེགས་པོ་ཞིག་བྱས། ད་ཡོན་བདག་མང་པོ་ཡོང་ལས་ཧ་གོ་ནས་དེ་ནས་སྐུ་གསུང་ཐུགས་རྟེན་གྱི་མདུན་དུ་ཡང་མཆོད་བཤམས་དེ་ཚོ་ཡང་ད་སྔར་དང་མ་འདྲ་བ་གི་གང་སྙིང་རྗེ་རྗེ་གང་གཙང་གཙང་གིས་བྱེད་དགོས་རེད་ཞེས་བཤད། དེར་ཁོང་གིས་རང་གི་ཀུན་སློང་ལ་བརྟག་པའི་ཟེར་གྱི་རེད། ད་མཆོད་བཤམས་དེ་ཚོ་ལའང་བྱི་དོར་བྱེད། མཆོད་པ་དེ་ཚོ་ཡང་གཙང་མ་ཕུལ། ཉིན་མཐོང་ལས་ལྷག་ཙམ་གྱིས་བཟོ་ཚར་རེད། དེ་བཟོ་ཚར་དུས་ད་ཁ་ནང་དུ་བསྐོར་ནས། ངས་འདི་འདྲའི་གི་དེ་ནི་ཉིན་མཐོང་ལས་ཀྱང་ལྷག་པའི་མཆོད་བཤམས་བྱེད་པ་དེ་གི་བྱེད་པ་དེ་ཡང་ཀུན་སློང་ག་འདྲས་ཀྱི་དྲན་ནས་མཆོད་བཤམས་བྱེད་ཀྱི་འདུག་ཅེས་བལྟ་འོང་དུས། ད་ཀུན་སློང་སྦྱིན་བདག་ངོ་སྲུང་ཙམ་གྱིས་ཆགས་སྡོད་ཀྱི་རེད། ད་སྦྱིན་བདག་ཚོ་གིས་ཨོ་འདི་འདྲའི་གི་མཆོད་པ་ཡག་པོ་ཅིག་བཤམས་འདུག་འདི་ཆོས་པ་རྣམ་དག་རེད་འདུག་བསམ་བསམ་གིས་ད་སྦྱིན་བདག་མགུ་རྫས། སྦྱིན་བདག་ངོ་སྲུང་བའི་ཆེད་དུ་དེ་ནི་སྐུ་གསུང་ཐུགས་རྟེན་གྱི་དྲུང་དུ་མཆོད་པ་བཤམས་རྒྱག་རྒྱུ་གི་ད་ཀུན་སློང་ཅིག་ཆགས་བསྡད་རེད། ཀུན་སློང་ཆགས་དུས་དེའི་ཀུན་སློང་ཀུན་སློང་ཡག་པོ་མ་རེད་བ། སྦྱིན་བདག་ད་ངོ་མ་གཡོ་སྒྱུ་གི་ཀུན་སློང་རེད་བསྡད་ཀྱི་རེད། སྦྱིན་བདག་མགོ་སྐོར་བྱེད་ཀྱི་ཀུན་སློང་ཆགས་བསྡད་ཀྱི་རེད། སྦྱིན་བདག་ངོ་སྲུང་བྱེད་ཀྱི་ཀུན་སློང་ཆགས་བསྡད་རེད། དེ་ཡིན་དུས་ད་ལྟའི་ཀུན་སློང་བཟང་པོ་ཅིག་ཆགས་བསྡད་ཡོད་མ་རེད། ཀུན་སློང་བཟང་པོ་ཅིག་ཆགས་མེད་དུས། ད་རྣམ་པ་ལ་ད་སྐུ་གསུང་ཐུགས་རྟེན་གྱི་མདུན་ལ་བྱི་དོར་བྱས། མཆོད་པ་སྔར་ལས་ཀྱང་བཟང་རུ་ཡར་གྱི་ཕུལ་དུ་ཡོད་རེད་དེ། ད་དེ་རྣམ་པ་དེ་འདྲ་ཡང་ཁོ་མི་དགེ་བ་ཡིན་གསུངས་ཀྱི་འདུག་ཨ། ག་རེ་ཟེར་ན་འཇིག་རྟེན་གྱི་བསམ་བློ་གཅིག་གིས་ཀུན་ནས་བསླངས་ཏེ་མཆོད་པ་ཕུལ་བཞག་རྒྱུ་ཡིན་དུས་དེའི་མཆོད་པ་དེ་འདྲ་མི་དགེ་བ་རེད་འདུག་གི་རེད། མཆོད་པ་མི་དགེ་བ་རེད་འདོད་ཀྱི་ཡོད་དུས། ད་དེ་ཕུལ་མ་ཕུལ་ཅི་གང་མི་འདུག་བ་ཅིག་མི་དགེ་བའི་མཆོད་པ་ཆགས་འགྲོ་གི་རེད། དེ་ཡིན་དུས་ཁོང་གིས་ཀུན་སློང་ལ་བརྟག་དཔྱད་བཏང་འོང་དུས། ད་སྦྱིན་བདག་གི་མིག་སྔར་ལ་མཛེས་ཆོས་ཀྱི་ཆེད་དུ་དེ་ནི་མཆོད་པ་ཕུལ་དུ་ཡོད་པའི་ཀུན་སློང་དེ་འདྲས་ད་ངོས་ཟིན་འགྲོ་གི་རེད། དང་པོ་ཁོང་གིས་ངོས་ཟིན་མི་འདུག་བ། རྗེས་མ་ད་མཆོད་པ་ཐམས་ཅད་ཕུལ་ཚར་འགྲོ་དུས། དེ་ནི་བསམ་བློ་ཅིག་གཏོང་ཡ། ག་རེ་བྱས་ནས་ངས་དེ་རིང་མཆོད་པ་འདི་འདྲ་ཞིག་ཕུལ་གི་འདུག་བལྟ་འོང་དུས། ད་སྦྱིན་བདག་གི་མིག་སྔར་མཛེས་མཛེས་སྦྱིན་བདག་ངོ་སྲུང་བའི་ཆེད་དུ་མཆོད་པ་ཕུལ་རྒྱག་རྒྱུ་ཅིག་ཆགས་བསྡད་ཡོད་རེད། དེ་ཆགས་དུས་ལམ་སང་ཁོ་རང་གི་ཀུན་སློང་ངན་པ་དེ་ངོས་ཟིན་འགྲོ་དུས། དེ་ནི་ཀུན་སློང་མ་དག་པར་འདུག་པས་རྟེན་མཆོད་རྣམས་ལ་ཐལ་བ་སྤར་གང་གཏོར་ནས། དགེ་སློང་རང་ཟ་ཟོ་མ་བྱེད་པར་བཞུགས་ཤིག་གསུངས་ཡ་རེད། ད་ལམ་སང་ཁོ་རང་གི་ཀུན་སློང་ངན་པ་དེ་འཆར་ཚར་དུས། ད་ག་རེ་གནང་རེད་ཟེར་ན། ཀུན་སློང་གི་གཉེན་པོ་བྱེད་དགོས་རེད། ད་ཀུན་སློང་ངན་པ་དེ་འདྲ་གི་གཉེན་པོ་ལ། དེ་ནི་གཅིག་སྔར་ལས་ཀྱང་གཙོ་བོ་ཚེ་བཟོ་ཡག་གི་རེད། ཐལ་བ་སྤར་གང་ཡར་གཏོར། སྐུ་གསུང་ཐུགས་རྟེན་ཡིན་ན་འདྲ། མཆོད་པ་ཡིན་ན་འདྲ། ཐམས་ཅད་སྔར་ལས་ཀྱང་ཟོར་ཚེ་ཞིག་ནི་ཡག་ཡ་རེད། ད་དེ་གང་རེད་ཟེར་ན། ཡིན་རྒྱུ། ཁོང་གི་སྔར་ལས་ཀྱང་ལྷག་པའི་གཙང་སྦྲ་བཟོ་རྒྱུ་དེ་སྦྱིན་བདག་ཚོ་ངོ་སྲུང་མཛད། སྦྱིན་བདག་གི་མིག་སྔར་མཛེས་མཛེས་ཀྱི་བྱས་ནས། དེ་ནི་ད་བཤམས་རྒྱག་རྒྱུ་ཅན་གྱི་ཆགས་བསྡད་ཡོད་རེད། ད་སྔར་ལས་ཀྱང་ཟོར་ཚེ་བཟོ་ནས་ཐལ་བ་གཏོར་རྒྱག་ར། ཐལ་བ་གཏོར་རྒྱག་དུས་ད་སྦྱིན་བདག་གི་ངོར་དེ་ན་ལས་མཛེས་པོ་ཅིག་དགོས་ཀྱི་འདུག་བསམ་པའི་ཀུན་སློང་དེའི་གཉེན་པོ་འགྲོ་བའི་ཆེད་དུ། དེ་ནི་སྔར་ལས་ཀྱང་མཆོད་པ་དེ་ཚོ་གཙོ་བོར་བཟོ་རྒྱག་རེད། ད་གང་བྱུང་ན་བྱུང་། སྦྱིན་བདག་ངོ་ལེན་ན་འདྲ། མ་ལེན་ན་འདྲ། རྒྱུ་རྫས་ལོངས་སྤྱོད་ཀྱི་རྙེད་པ་ཅིག་གནང་ན་ཡང་འདྲ། མ་ཕུལ་ན་ཡང་འདྲ། མདོ་འདྲ་འདུག་བསམ་ནས། དེ་ནི་རང་གི་སེམས་ཀྱི་ཀུན་སློང་ངན་པ་དེ་འདྲ་བོ་བཅོས། ཀུན་སློང་ངན་པ་དེའི་གཉེན་པོ་འགྲོ་བའི་ཆེད་དུ། དེ་ནི་རྟེན་གསུམ་ཡིན་ན་འདྲ། མཆོད་རྫས་ཡིན་ན་འདྲ། ཡང་སྔར་ལས་ཀྱང་བཙོག་ཚེ་བཟོ་ཐལ་བ་དེ་འདྲ་གཏོར་རྒྱག་རེད། དེ་གི་རྩ་བ་གང་རེད་དགོས་ཟེར་ན། རང་གི་ཀུན་སློང་ངན་པ་དེ་ལ་ད་གཉེན་པོ་འགྲོ་འདུག་གི་རེད་པ། ཐོག་རྫིས་སུ་འགྲོ་བཞག་དགོས་རེད། དེའི་རྒྱུ་མཚན་གྱིས་དེ་ནི་ད་ལྟ་རྟེན་གསུམ་གྱི་མདུན་ལ་ཡིན་ན་ཡང་ད་ཐལ་བ་གཏོར་རྒྱུ་དེ་འདྲའི་གནང་བཞག་ར་མ་གཏོགས། ངོ་མ་བྱེད་དུ་རྟེན་གསུམ་གྱི་མདུན་ལ་ཐལ་བ་གཏོར་དེ་འདྲའི་བྱས་ན། སྔར་ལས་ཀྱང་ད་ཉེས་པ་ཆེ་རུ་འདྲ་པོ་ཅིག་ཡོང་མདོག་ཁ་པོ་རེད་བ། དེ་ཆོས་ག་ཚོད་ཉེས་པ་མི་ཡོང་བ་ཙམ་མ་ཟད། དེ་རང་གི་རྣམ་རྟོག་ངན་པ་དེ་གི་གཉེན་པོ་འགྲོ་བཞག་དགོས་རེད། ཐོག་རྫིས་སུ་འགྲོ་བཞག་དགོས་རེད། དེ་ཡིན་དུས་ད་ཐལ་བ་ཡར་གཏོར་བཞག་རྒྱུ་དེ་འདྲ་ཡང་དེ་ནི་རྣམ་རྟོག་ངན་པའི་གཉེན་པོ་དགེ་བའི་ཕྱོགས་སུ་འགྲོ་ཐུབ་པ་ཅན་གྱི་ཡོང་འགྲོ་གི་ཡོད་རེད། དེ་ཡིན་དུས་ད་དེ་འདྲའི་བྱས་ནས་ཐལ་བ་སྤར་གང་གཏོར། སྤར་གང་གཏོར་བ་ཙམ་མ་ཟད་ལམ་སང་ཁོ་རང་གིས་ཁོ་རང་ལ་ད་བཀའ་མོལ་གནང་གི་འདུག་ཨ། དགེ་སློང་རང་ཟ་ཟོ་མ་བྱེད་ཨ་ཟེར། ཁྱོད་ཟོག་པོ་མ་བྱེད་ཨ་ཟེར་བའི་སྐད་ཆ་རེད། ཟོག་པོ་མ་བྱེད་བྱས་ནས་ཁ་རོག་ཕར་སྡོད་ཨ་ཟེར་ནས་རང་གིས་རང་ལ་ད་ག་རེ་ཟེར་གི་གོ། སྐུལ་མ་རྒྱབ་ནས་ད་དེ་འདྲས་ཀྱི་གསུང་རྒྱ་འདུག་ཨ། དེ་ཕ་དམ་པས་གསན་ནས་གསུང་རྒྱ་རེད། ད་ཕ་དམ་པ་སངས་རྒྱས་ཀྱིས་དེའི་ལོ་རྒྱུས་དེ་གསན་འོང་དུས། བོད་ཀྱི་མཆོད་རྫས་ཤིག་ལ་འབེན་གང་འཆར་གྱི་ཐལ་བ་སྤར་གང་པོ་དེ་བཟང་གསུང་སྐད་ཟེར་རྒྱ་རེད། ད་བོད་མི་ཚོ་གི་མཆོད་པ་ག་འདྲས་མི་དགོས་ག་འདྲས་ཕུལ་སྡོད་ག་བྱེད་བསྡད་ན་ཡང་ད་ཀུན་སློང་དེ་ཞེ་དྲག་བཟང་པོ་ཅིག་ཡོང་འདུག་ཡོད་ས་མ་རེད། དེ་ཡོང་འདུག་གི་མེད་འོང་དུས། ད་མཆོད་པ་གི་ཕུལ་དུས་མཆོད་རྫས་ཀྱི་ནང་ནས་དེ་ནས་འབེན་གང་འཆར་ཟེར་ནས་ད་ནི་དགེ་སློང་འབེན་ཟེར་མཁན་དེའི་ཐལ་བ་དེ་མཆོག་ཏུ་གྱུར་པ་ཆགས་ཀྱི་འདུག་གསུངས་རྒྱ་རེད། ད་དེ་གསུང་དོན་ཡང་གང་རེད་ཟེར་ན། གཅིག་ཀུན་སློང་ངན་པའི་སྒོ་ནས་གསེར་དང་དངུལ་ལ་སོགས་པ་གི་མཆོད་རྫས་གང་འདྲས་ཀྱི་བཤམས་ཁ་བྱས་ན་ཡང་དེ་དགེ་བའི་ཕྱོགས་སུ་འགྲོ་ཐུབ་ཀྱི་ཡོད་མ་རེད། རང་གི་རྣམ་རྟོག་ངན་པ་གིས་ད་ཡར་ཁོ་རང་དཔུང་རོགས་འདྲ་བོ་ཅིག་ཆགས་འགྲོ་གི་ཡོད་རེད། ད་ལྟ་དགེ་སློང་འབེན་དེ་གིས་ད་ཐལ་བ་སྤར་གང་མཆོད་རྒྱག་རྒྱུ་དེ། དེ་ནས་རང་གི་རྣམ་རྟོག་ངན་པ་དེ་ཐོག་རྫིས་སུ་འགྲོ་རྫས། རྣམ་རྟོག་ངན་པ་དེ་གི་གཉེན་པོར་སུ་འགྲོ་རྒྱག་གི་རེད། གཉེན་པོར་འགྲོ་རྒྱག་རྒྱུ་ཅན་གྱི་ཡིན་དུས། ད་དེ་ཐལ་བ་སྤར་གང་དེ་ཡང་དེ་ནི་མཆོད་རྫས་ཀྱི་ནང་ནས་མཆོག་ཏུ་གྱུར་པ་ཡིན་ཟེར་གི་རེད། གཙོ་ཆེ་བ་གཅིག་དཀོན་མཆོག་ལ་མཆོད་པ་ཕུལ་སྡོད་རྒྱུ་ཟེར་ཡ་འདི་ཚོ་ཡང་རང་གི་ཀུན་སློང་གི་ངན་པ་ཐམས་ཅད་ཕར་གཅོད་རྫས། བཟང་པོའི་རྟོགས་པ་ཐམས་ཅད་ཚུར་རྒྱུད་ལ་སྐྱེ་རྫས། བསོད་ནམས་ཀྱི་ཚོགས་རྫོགས་རྫས་འདྲ་བོ་དེ་འདྲའི་གི་ཆེད་དུ་བྱས་ཏེ་དགོས་དགོས་རེད་མ་གཏོགས། དཔེར་ན་ང་ཚོས་དཀོན་མཆོག་ལ་མཆོད་པ་ཕུལ་རྒྱུ་འདི་ཡང་མཆོད་པ་མ་ཕུལ་ན་དཔེར་ན་སྤྲང་པོ་འདྲ་ཅིག་ཡིན་ན་ནི་ད་ཁ་ལག་མ་སྤྲད་ན་ཁོ་མུ་གེ་ཤི་འགྲོ་ཟེར་ཡ་ཅིག་ཡོད་རེད། དཀོན་མཆོག་ལ་ནི་མཆོད་པ་མ་ཕུལ་ན་བཞེས་རྒྱུ་མེད་ནས་ཅིག་དཀོན་མཆོག་ལ་ཡང་སྐུ་ངལ་འཕྲད་འོང་རྒྱུ་ཟེར་ཡ་འདྲ་བོ་དེ་འདྲའི་ཡོད་རེད་ཟེར་ན་དེ་འདྲའི་ཡོད་ཅིག་ཡོད་མ་རེད། དེ་བྱས་ཏེ་ད་མཆོད་པ་ཕུལ་རྒྱུ་ཟེར་རྒྱུ་འདི་ཡང་གཙོ་བོ་གང་ཟག་རང་རང་སོ་སོ་གི་ད་ཚོགས་རྫོགས་རྫས་ཀྱི་ཆེད་དུ་ཡིན་འདུག་ཡོད་རེད། དཔེར་ན་ད་མ་འོག་ནས་ཡང་བཤད་རྒྱུ་རེད། ད་ཅིག་ཚ་ཚ་འདྲ་བོ་ཅིག་སྐུ་གསུང་ཐུགས་རྟེན་གྱི་ནང་ནས་ཚ་ཚ་ལྟ་བུ་ཅན་གྱི་ལ་ཡང་ད་ཆར་པ་ལ་སོགས་པ་གི་གནོད་པ་བསྐྱབ་པའི་ཆེད་དུ་རང་གི་རྐང་པའི་ལྷམ་ཁྲིད་དེ་འདྲ་ཡང་ད་གང་ནས་མར་བཀབ་བཞག་ན་ཡང་དེ་གི་ཡང་ཚོགས་རྫོགས་རྫས་བཟོ་གི་ཡོད་གསུངས་ཀྱི་འདུག་ད་ཀུན་སློང་ངན་པ་འདྲ་བོ་ཅིག་སྐྱེས་ནས་ད་ཚ་ཚ་གི་སྟེང་དེ་ན་ལས་རིན་པོ་ཆེ་གསེར་དང་དངུལ་དེ་ཚོ་གི་ཡང་ཅིག་ག་རེ་ཟེར་གོ་གདུགས་འདྲ་བོ་དེ་འདྲས་ཀྱི་སྦྱིན་དེ་འདྲས་བྱས་བསྡད་ན་ཡང་དེ་གི་ཡང་ག་གེ་ཕན་ཚད་བཟོ་གི་ཡོད་མ་རེད། དེ་བྱས་དུས་གཙོ་བོ་མཆོད་པ་ཕུལ་ས་འདི་ཚོ་ཐམས་ཅད་གང་ཟག་རང་རང་སོ་སོའི་ངོས་ནས་ཚོགས་རྫོགས་རྫས་ཀྱི་ཆེད་དུ་རེད་མ་གཏོགས་པ་གི་ད་སངས་རྒྱས་རྣམས་ནི། དེ་ནི་སྣང་སྲིད་ཐམས་ཅད་དག་པ་སྐུ་དང་ཡེ་ཤེས་ཀྱི་ངོ་བོ་ཤར་ཚར་དུས། ད་བཟང་པོ་ཟེར་ཡ་འདྲ་དང་ངན་པ་ཟེར་ཡ་འདྲ་བོ་འདྲ་དང་དེ་བཞིན་དུ། གཅིག་མཛེས་དང་མི་མཛེས་ཟེར་ཡ་གི་ང་རང་ཚོ་གི་ངོ་ལ་དབྱེ་བ་མི་འདྲ་བ་སྣ་ཚོགས་པ་ཡོད་བསྡད་རྒྱུ་འདི་འདྲ་བོ་ཅན་གྱི་སངས་རྒྱས་ཀྱི་ཡེ་ཤེས་ཀྱི་ངོ་ལ་ག་དུས་ཡང་ཤར་རྒྱུ་ཡོད་མ་རེད། སངས་རྒྱས་ཀྱི་ཡེ་ཤེས་ཀྱི་ངོ་ལ་གང་སྣང་སྣང་ཐམས་ཅད་ཡེ་གདོད་ནས་དག་པ་སྐུ་དང་ཡེ་ཤེས་ཀྱི་རང་བཞིན་ཡིན་པ་ལ་ཡིན་པར་ལྟར་དུ་གཟིགས་བསྡད་དུས། ད་ཧམ་གོག་གི་ད་ཧམ་མཁྲིས་ཡིན་ན་ཡང་དག་པ་སྐུ་དང་ཡེ་ཤེས་ཀྱི་ངོ་བོ་གཟིགས་འགྲོ་གི་ཡོད་རེད། གསེར་དང་དངུལ་ལ་སོགས་པ་གི་གདུག་བྱེད་ག་དུས་ཅན་གྱི་ཡིན་ན་ཡང་དེ་ཡང་དག་པ་སྐུ་དང་ཡེ་ཤེས་ཀྱི་རང་བཞིན་གཟིགས་འགྲོ་གི་ཡོད་རེད། ད་མཆོད་རྫས་ཀྱི་དངོས་པོ་གསེར་དང་དངུལ་ལ་སོགས་པ་འཇིག་རྟེན་གྱི་ད་རིན་ཐང་ཅན་གང་ཡིན་ན་ཡང་དག་པ་སྐུ་དང་ཡེ་ཤེས་ཀྱི་ངོ་བོ་སྣང་འགྲོ་གི་ཡོད་རེད། ད་ཐ་ལ་སྤར་གང་ཡིན་ན་ཡང་དག་པ་སྐུ་དང་ཡེ་ཤེས་ཀྱི་ངོ་བོ་སྣང་འགྲོ་དུས། ད་སངས་རྒྱས་རྣམས་ཀྱི་ཡེ་ཤེས་ཀྱི་ངོར་དེ་ན་ལ་མཆོད་རྫས་སུ་མ་གྱུར་བའི་དངོས་པོ་རྩ་ནས་ཡོད་གི་ཡོད་མ་རེད། དེ་བྱེད་དུས་སངས་རྒྱས་རྣམས་ཀྱི་ངོ་ལ་ཐ་ལ་སྤར་གང་གཏོར་ན་ཡང་འདྲ། གསེར་དང་དངུལ་ལ་སོགས་པའི་མཆོད་ན་ཡང་འདྲ། ཁྱད་པར་གང་ཡང་འཇུག་རྒྱུ་ཡོད་མ་རེད། ཡིན་ན་ཡང་གང་ཟག་རང་གི་ངོས་ནས་བསམ་བློ་གཏོང་ན། ད་ཀུན་སློང་ངན་པ་ཅིག་སྐྱེས་ན་ནི་གསེར་དང་དངུལ་ལ་སོགས་པའི་མཆོད་ན་ཡང་དེ་ཡང་དེ་ནི་སྡིག་པ་མི་དགེ་བའི་གི་ལས་སུ་གྱུར་འགྲོ་གི་ཡོད་རེད། ཀུན་སློང་བཟང་པོ་ཅན་གྱི་སྐྱེས་བསྡད་ཀྱི་ཡོད་ན་ནི་ཐ་ལ་སྤར་གང་མ་གཏོགས་མཆོད་རྒྱུ་མེད་ནའང་ཐ་ལ་སྤར་གང་མཆོད་ཤོག་དང་དེ་ཡང་ཚོགས་རྫོགས་རྫས་ཀྱི་རྒྱུར་འགྲོ་གི་ཡོད་གསུངས་ཡ། དེ་འདི་གང་ཟག་རང་ངོས་ནས་བསམ་བློ་གཏོང་ན་ནི་ཀུན་སློང་ལ་ཐུག་སྡོད་ཀྱི་ཡོད་རེད། ཀུན་སློང་བཟང་ངན་ལ་ཐུག་སྡོད་ཀྱི་ཡོད་རེད་མ་གཏོགས་ཕྱི་རོལ་དངོས་པོ་བཟང་ངན་ལ་ཐུག་གི་ཡོད་མ་རེད། སངས་རྒྱས་རྣམས་ཀྱི་ཡེ་ཤེས་ཀྱི་ངོས་ནས་བསམ་བློ་གཏོང་ན་ནི་སྣང་སྲིད་ཀྱི་ཆོས་ཐམས་ཅད་གདོད་ནས་དག་པ་སྐུ་དང་ཡེ་ཤེས་ཀྱི་རང་བཞིན་འབའ་ཞིག་པ་ཅན་གྱི་རྟོགས་ཏེ་ཡོད་དུས། ད་བཟང་པོ་དང་ངན་པའི་དབྱེ་བ་དེ་ནི་ཡེ་ཤེས་ཀྱི་ངོ་ལ་ཡོད་ཀྱི་ཡོད་མ་རེད། ཐམས་ཅད་དག་པ་འབའ་ཞིག་བཟང་པོ་འབའ་ཞིག་སྣང་འདུག་རྒྱུ་ཅན་གྱི་ཡིན་འདུག་ཡོད་རེད། དེ་འདི་ག་དུས་ཡིན་ན་ཡང་། ཅིག་ང་ཚོའི་ལུས་ངག་གི་དགེ་བའི་ལས་ལ་བརྩོན་འདུག་རྒྱུ་འདི་ཡང་རྩ་བ་ཀུན་སློང་དེ་ལ་བརྟག་དཔྱད་ཡག་པོ་ཅིག་བྱེད་དགོས་ཀྱི་འདུག་མ་གཏོགས་པ་གི་ཀུན་སློང་ངན་པ་ཅིག་སྐྱེས་ནས་ནི། ད་ད་གིན་ངས་བཤད་པ་ནང་བཞིན་དཔེར་ན་ཚ་ཚ་འདྲ་བོ་སྐུ་གསུང་ཐུགས་རྟེན་གྱི་དེ་ནས་རྟེན་ནི་མ་གསེར་དང་དངུལ་ལ་སོགས་པ་གི་དེ་ནས་ཅིག་གདུགས་འདྲ་བོ་དེ་འདྲའི་བྱས་དེ་ག་བྱས་ན་ཡང་དེ་ཡང་སྡིག་པའི་རྒྱུ་རུ་འགྲོ། སྡིག་པ་མི་དགེ་བའི་ལས་སུ་གྱུར་འགྲོ་གི་རེད། ཀུན་སློང་བཟང་པོ་ཅན་གྱི་ཡོད་ད་ན་ནི་སོ་སོའི་རྐང་པ་གི་ཨ་འཐས་དེ་མར་བཀོག་ནས་ད་ད་ལྟ་ཅིག་ཆར་པ་ལ་སོགས་པ་སྐྱོབ་པའི་ཕྱིར་དུ་དེ་ནི་རྟེན་ནི་མར་གཡོག་བསྡད་ན་ཡང་དེ་ཡང་ཚོགས་རྫོགས་ཏེ་རྒྱུར་འགྲོ་གི་ཡོད་གསུངས་འདུག་རང་གི་ངོས་ནས་ནི་ཀུན་སློང་ལ་ཐུག་སྡོད་དགོས་རེད། སངས་རྒྱས་རྣམས་ཀྱི་ངོར་ལ་ནི་ཡེ་གདོད་ནས་དག་པ་འབའ་ཞིག་པ་རེད་མ་གཏོགས་བཟང་ངན་གྱི་དབྱེ་བ་ཡོད་མ་རེད། དེ་བཞིན་ང་ཚོས་མཆོད་པ་ཕུལ་རྒྱུ་འདི་ཚོ་ཐམས་ཅད་ཡང་རང་གི་ཚོགས་རྫོགས་པའི་ཕྱིར་དུ་མཆོད་པ་ཅིག་ཕུལ་དེ་རེད་མ་གཏོགས་ངས་མཆོད་པ་མ་ཕུལ་ན་སངས་རྒྱས་རྣམས་ཀྱི་ཅིག་གུང་ཚིགས་འདྲ་པོ་ཅིག་ཆགས། དེ་རིང་བཞེས་རྒྱུ་འདྲ་མེད་ནས་ཅིག་སྐུ་ངལ་འདྲ་པོ་འདྲ་ཐུག་འདོད་སྣང་འདྲ་ཅིག་ཆགས་ན་དེ་ག་དུས་ཡང་ཐུག་གི་ཡོད་མ་རེད། དེ་བཞིན་དུ་རང་ཚོགས་རྫོགས་པར་བྱེད་པ་ལ་ནི་རྩ་བ་ཀུན་སློང་ལ་ཐུག་དགོས་དགོས་རེད། ཀུན་སློང་ལ་ཐུག་དུས་ད་ག་དུས་ཡིན་ན་ཡང་ཀུན་སློང་དེ་བཅོས། བཟང་པོའི་ཀུན་སློང་གི་སྒོ་ནས་དེ་ནི་མཆོད་པ་ཕུལ་བ་ལ་སོགས་པ་ལ་དེ་ནི་བརྩོན་ཐུབ་པ་ཅིག་བྱེད་དགོས་ཀྱི་ཡོད་གསུངས་པའི་དོན་དག་རེད། དེ་ཕྱིར་ད་ལྟ་འདི་ནི་དགེ་སློང་འབེན་ཟེར་ན་འདྲ། ད་དགེ་བཤེས་འབེན་གྱི་དཔེ་རྒྱག་གིན་འདུག་དེ་ལྟར་དུས་དང་རྣམ་པ་ཐམས་ཅད་དུ་རང་གི་རྒྱུད་ལ་ལེགས་པར་བརྟགས་ན། སྡིག་པའི་ལས་བྱེད་པ་ན་འཕྲལ་དུ་ངོས་ཟིན་ནས་བཤགས་སྡོམ་བྱེད་པ་སོགས་ཀྱིས་རྒྱུད་མི་དགེ་བ་དང་མི་འགྲོགས་པ་ཡིན་གྱི་གསུངས་རེད། ད་དེ་འདྲའི་བརྟག་དཔྱད་རེ་རེ་བལྟ་འོང་དུས་དེ་མཚམས་མཚམས་ཀུན་སློང་ངན་པ་དེ་འདྲ་སྐྱེ་བ་དེ་ངོས་ཟིན་འགྲོ་གི་འདུག་ཀུན་སློང་ངན་པ་སྐྱེ་བ་དེ་ངོས་ཟིན་དུས་ཀུན་སློང་དེ་གིས་དེ་ནི་ད། དེའི་སྒོ་ནས་དེ་ནི་ལུས་ངག་གི་བྱ་བ་དེ་བརྩམ་རྒྱུ་ཡོད་མ་རེད། ལུས་ངག་གི་བྱ་བ་མི་བརྩམ། ལུས་ངག་གི་བྱ་བ་མི་བརྩམ་པ་མ་ཟད་ཀུན་སློང་ངན་པ་སྐྱེ་རྒྱུ་དེ་ལའང་བཤགས་སྡོམ་བྱེད་དགོས་ཡོད་གསུངས་རྒྱུ་རེད། འཕྲལ་དུ་ངོས་ཟིན་ནས་བཤགས་སྡོམ་བྱེད་པ་སོགས་ཀྱིས། ད་ནམ་པའི་རང་གི་རྒྱུད་ལ་མི་དགེ་བ་དེ་ག་དུས་ཡིན་ན་ཡང་ད་ཉུང་རུ་གཏོང་ཐུབ་ལྟ། རབ་བྱུང་ན་མི་དགེ་བ་རྩ་ནས་མེད་མི་བཟོ་ཐུབ་ལྟ་དགོས་རེད། མེད་མི་རྩ་ནས་བཟོ་མ་ཐུབ་ནའང་མི་དགེ་བ་དེ་ད་ལོ་རེ་དང་ཟླ་རེ་ནས་བཟུང་སྟེ་ཉུང་རུ་ཉུང་རུ་གཏོང་ཐུབ་ལྟ་དགོས་དགོས་རེད། དགེ་བའི་ཆ་དེ་འདྲས་ད་ག་ཚོད་ཡིན་ན་ཡང་མང་དགོས་དགོས་རེད། ང་ཚོ་དགེ་བ་ལ་ངོམས་འགྲོ་རྒྱུ་ཅི་གང་ཡོད་མ་རེད། དགེ་བ་ལ་ད་འདི་ག་ཚོད་ཀྱིས་འགྲིག་སོང་ད་བསམ་པ་གི་ཁོ་རང་ཚད་བཞག་འོང་རྒྱུ་ཅི་གང་ཡོད་མ་རེད། རྒྱ་མཚོ་ལ་ཆུ་ཡིས་མི་ངོམས་པ་ནང་བཞིན་ད་མཁས་པའི་གང་ཟག་ཚོ་ལ་ ད་ཆོས་ཀྱིས་མི་ངོམས་པ་བྱེད་དགོས་ཀྱི་ཡོད་གསུངས་པ་རེད། དེ་ནང་བཞིན་པ་གི་རང་གི་རྒྱུད་ལ་དགེ་བ་ག་ཚད་ཡིན་ན་མང་དགོས་ཀྱི་རེད། དགེ་བ་མང་བ་དེ་ང་ཚོ་ལ་གཟུགས་པོ་ལ་ལྗིད་ཁོག་འདྲ་བོ་སླེབས་ནས་ཀྱི་དཀའ་ངལ་འདྲ་བོ་འཕྲད་སྣང་ཆགས་ན་དེ་དཀའ་ངལ་འཕྲད་ཀྱི་ཡོད་མ་རེད། དེ་བྱེད་དུས་མི་དགེ་བ་དང་མི་འགྲོགས་པ་ཡིན་གྱི་གསུངས་རྒྱུ་རེད། སོ་སོའི་སྐྱེ་བོའི་ས་འདིར་ཀུན་རྟོག་ངན་པའི་བསམ་སྦྱོར་རྒྱུད་ལ་མི་སྐྱེ་བ་ནི་མི་འོང་སྟེ་གསུངས། ད་སོ་སོའི་སྐྱེ་བོ་གི་གནས་སྐབས་འདི་ན་ཀུན་རྟོག་ངན་པ་རྣམ་རྟོག་ངན་པའི་བསམ་སྦྱོར་ཟེར་རྒྱུ་རེད། ད་ཀུན་སློང་ཡང་ཀུན་སློང་ངན་པ་ཅིག་སྐྱེ། སྦྱོར་བ་ལུས་ངག་གི་བྱ་བ་དེ་འདྲ་བྱ་བ་ངན་པ་ཅིག་བྱེད་མཁན་ཡང་མང་པོ་སླེབས་བསྡད་ཀྱི་རེད། ད་དེ་ལ་ང་ཚོ་ག་དུས་ཡིན་ན་དེ་སྐྱེ་བསྡད་ཀྱི་འདུག་ཨ། ཅིག་ང་ཚོས་རྣམ་རྟོག་ལ་བརྟག་ཞིབ་བལྟ་གི་ཡོད་མ་རེད་མ་གཏོགས་ངོ་མ་ཅིག་རྣམ་རྟོག་བཟང་པོ་དང་རྣམ་རྟོག་ངན་པ་གཉིས་བརྟག་ཞིབ་བལྟ་ནས་ད་200་ཅིག་ལ་གྲངས་ཀ་འདྲ་པོ་བརྩི་དགོས་ན། ངོ་མ་རྣམ་རྟོག་བཟང་པོ་དགེ་བའི་རྣམ་རྟོག་ཟེར་རྒྱུ་དེ་འདྲས་ཤིན་ཏུ་ནས་ཀྱང་གྲངས་ཉུང་ཉུང་ཅིག་ཆགས་འགྲོ་གི་འདུག་མི་དགེ་བའི་རྣམ་རྟོག་ཟེར་རྒྱུ་དེ་ནི་ཤིན་ཏུ་ནས་ཀྱང་གྲངས་མང་པོ་ཅིག་ཆགས་འགྲོ་གི་ཡོད་རེད། དེ་ཡིན་དུས་ག་དུས་ཡིན་ན་ཡང་། དེ་ནི་རང་གི་ཀུན་རྟོག་ངན་པའི་གི་བསམ་སྦྱོར་དེ་ཚོ་ལ་དེ་ནི་བརྟག་ཞིབ་བལྟ་ནས། བསམ་སྦྱོར་དེ་ཚོ་རྒྱུད་ལ་མི་སྐྱེ་བ་ཅིག་བྱེད་ཐུབ་པ་དགོས་ཀྱི་ཡོད་གསུངས་རྒྱུ་རེད། དེ་མ་གཏོགས་པ་གི་ད་སོ་སོའི་སྐྱེ་བོ་ལ་ག་དུས་ཡིན་ན་ངམ་ངམ་ཤུགས་ཤུགས་ཀྱི་སྒོ་ནས་དེ་ནི་ཀུན་རྟོག་ངན་པའི་བསམ་སྦྱོར་དེ་འདྲ་མི་སྐྱེ་བ་ཡོང་གི་ཡོད་མ་རེད་གསུངས་རྒྱུ་རེད། ཡང་སྔོན་དགེ་བཤེས་འབན་ཟེར་རྒྱུ་རེད། ད་དགེ་བཤེས་འབན་ཁོང་ཡོན་བདག་ཅིག་གི་ཁྱིམ་དུ་བཞུགས་སྐབས་གསུངས་རྒྱུ་རེད། ད་སྦྱིན་བདག་གི་ནང་ལ་བཞུགས་རེད། ཡོན་བདག་རྣམས་ཕྱི་རོལ་དུ་སོང་། ཁོང་གི་ཐུགས་དགོངས་ལ་ང་ལ་ཇ་མེད་པས་ད་གཟོད་རི་ཁྲོད་ཕྱིན་སྐབས་བསྐོལ་རྒྱུའི་ཇ་ཞིག་བསྐུར་དགོས་སྙམ་ནས་ཇ་ཁུག་ནང་ཤག་བརྒྱབ་འཕྲལ་གསུངས་རྒྱུ་རེད། དྲན་པས་ཟིན་ནས་གསུངས་རྒྱུ་འདུག་ཨ། ད་འདི་ཚོ་ཐམས་ཅད་ངོ་མ་ཁུངས་དེ་འདྲ་བོ་གནང་མཁན་ཅན་གྱི་ཡིན་མིན་ད་བཤད་ཤེས་ཡ་ཡོད་མ་རེད་དེ། ད་ནང་པའི་འདི་རང་ལས་དཔལ་སྤྲུལ་རིན་པོ་ཆེ་གི་ཁོང་ལས་དམའ་འབེབས་ཀྱི་སྐད་ཆ་མ་རེད། ད་དམ་པའི་གང་ཟག་དེ་ཚོ་ལ་ཡང་མཚམས་མཚམས་ཀུན་རྟོག་ངན་པ་ཟེར་རྒྱུ་དེ་སྐྱེ་རྒྱུ་ཡོད་གསུངས་རྒྱུ་རེད། འཕགས་པའི་ས་མ་ཐོབ་ཀྱི་བར་དུ་ཀུན་རྟོག་ངན་པ་རྩ་ནས་སྐྱེ་རྒྱུ་མེད་མཁན་ཡིན་གྱི་ཡོད་མ་རེད། དེ་ཡིན་དུས་དམ་པའི་གང་ཟག་དེ་ཚོ་ལའང་ཀུན་རྟོག་ངན་པ་སྐྱེ་རྒྱུ་ཡོད་བསྡད་ཀྱི་རེད། ད་དམ་པའི་གང་ཟག་རྣམས་ཀྱིས་ཀུན་རྟོག་ངན་པ་ཐམས་ཅད་ངོས་བཟུང་ཀུན་རྟོག་ངན་པ་གི་ཆ་ཐམས་ཅད་འཕྲལ་དུ་སྤོང་ཐུབ་བཏང་གི་ཡོད་ན། ད་ང་རང་ཚོ་ཐ་མལ་པའི་གང་ཟག་ཚོ་གི་དོ། ད་དེ་འདྲ་བའི་དེ་ནི་ཀུན་རྟོག་ངན་པ་ཐམས་ཅད་ངོས་ཟིན་རྒྱུ་དང་སྤོང་ཐུབ་བལྟ་རྒྱུ་ནི་བཤད་མ་དགོས་པ་ཅན་གྱི་རེད་གསུངས་ནས། ད་དེ་འདྲའི་གི་ཆེད་དུ་དེ་ནི་གསུང་རྒྱག་རྒྱུ་རེད་མ་གཏོགས་དཔལ་སྤྲུལ་རིན་པོ་ཆེ་གི་དགེ་བཤེས་འབན་ཟེར་མཁན་འདི་ལ་གཅིག་ཟུར་ཟ་འདྲ་བོ་འདྲ་དང་སྐྱོན་བརྗོད་ཀྱི་ཆེད་དུ་འདི་འདྲའི་བྱས་ནས་འདི་ནི་མ་གསུང་རྒྱག་རྒྱུ་ཅི་རེད་གི་ཡོད་མ་རེད། དེ་བྱས་དུས་ད་དགེ་བཤེས་འབན་ཡང་ཁོང་ཡོན་བདག་གི་ཁང་པ་ནང་ལ་བཞུགས་དུས་ད་ཡོན་བདག་ཐམས་ཅད་ཕྱི་རོལ་དུ་འགྲོ། ད་ཁོ་རའི་གི་ཐུགས་ལ་ལམ་སང་རྣམ་རྟོག་ངན་པ་ཅིག་ཤར་འདུག་བ། ད་ང་ལ་ཇ་མེད། ང་ད་རྗེས་མ་རི་ཁྲོད་ལ་འགྲོ་དགོས་རེད། ད་བསྐོལ་རྒྱུ་གི་ཇ་ཅིག་དགོས་ཀྱི་འདུག་བསམ་འོང་དུས། ད་ཡར་མར་ལྟ་འོང་དུས་དེ་ན་ལ་ཇ་ཡོད་ལེ་ཅིག་གཟིགས་བསྡད་ཀྱི་ར། ད་དེ་ཇ་དེ་ངས་བལྟས་ཏེ་རྐུ་མ་རྐུ་དགོས་ཀྱི་འདུག་དགོངས་ནས་ལམ་སང་སྦྱིན་བདག་གི་ཇ་ཁུག་ནང་ལོགས་ལ་ལག་པ་བརྒྱབ་རྒྱུ་ཡིན་གསུངས་རྒྱུ་རེད། ཇ་ཁུག་ནང་ལག་པ་བརྒྱབ་མ་ཐག་ཏུ་ལམ་སང་རྣམ་རྟོག་ངན་པ། ད་རྐུ་ཡི་རྐུ་འདོད་ཀྱི་རྣམ་རྟོག་རེད་བ། རྐུ་བསམ་པའི་རྣམ་རྟོག་ངན་པ་དེ་འདྲ་ངོས་ཟིན་འགྲོ་རེད། ངོས་ཟིན་མ་ཐག་ཏུ་ལམ་སང་ཁོང་གིས། དེ་ནི་ཡོན་བདག་ཐམས་ཅད་ལ་ཡར་ཤོག་གསུངས་ཀྱི་འདུག་ཡོན་བདག་རྣམས་བོས་ཏེ། ང་འདི་ལྟར་བྱེད་ཀྱི་འདུག་ཟེར། ད་ངས་འདི་འདྲ་བྱེད་ཀྱི་འདུག་ཟེར་གྱི། ད་རྐུ་མ་རྐུ་གི་འདུག་པས། འདིའི་ལག་པ་འདི་མཁྲིག་མ་ནས་ཕར་གཅོད་ཤོག་གསུངས་ནས་དེ་འདི་འདྲ་བྱས་ནས་གསུངས་ཡིན་གསུངས་པ་རེད། ད་དེ་འདྲའི་འདྲ་པོ་ཅིག་ང་ཚོས་ཡིན་ན་བྱེད་ཐུབ་དགོས་ཀྱི་རེད། ད་ང་ཚོས་ཅིག་ཁོ་རང་གི་སེམས་ནང་རྣམ་རྟོག་ངན་པ་དེ་ཤར་མི་ཤར་གྱི་བརྟག་དཔྱད་ཡང་བལྟ་གི་ཡོད་མ་རེད། རྣམ་རྟོག་ངན་པ་ཤར་བསྡད་ན་ཕར་སྦས་བཞག་རྒྱུ་འདྲ་པོ་རེད་མ་གཏོགས་པ་གི་རྣམ་རྟོག་ངན་པ་འདི་འདྲ་ཤར་གི་འདུག་ར་ཟེར་མི་ལ་ག་དུས་ལབ་རོགས་བྱེད་གི་མ་རེད་བ། ད་ད་ལྟ་ཁོང་ཡིན་ན་དེ་ནས་ད་ཆོས་པ་རྣམ་དག་རེད་འདུག་ག་ར། རྣམ་རྟོག་ངན་པ་རང་གི་སྐྱོན་གྱི་ཆ་ཐམས་ཅད་མི་སྦས་པ་གཞན་ལ་བཤད་དགོས་གི་རེད། དགེ་བའི་ཆ་འདྲ་བོ་ཡིན་ན་དེ་ནི་རྒྱ་མཚོའི་ཆུ་རྡོ་བཞིན་དུ་མི་མངོན་པར་བྱས་ནས་སྦ་དགོས་གི་རེད། ད་དེ་འདྲའི་བྱེད་དགོས་ཀྱི་ཡོད་པ་ལ། ད་ང་ཚོས་གཅིག་ཡོན་ཏན་གྱི་རྣམ་པ་འདྲ་བོ་འདྲ་དང་གཅིག་དགེ་བའི་རྣམ་པ་འདྲ་བོ་ཡོད་ན་ནི་ཐམས་ཅད་ལ་ཕར་ངོམ་སོ་འདྲ་བོ་བྱེད། ད་མི་དགེ་བའི་རྟོག་པ་ངན་པ་ག་ཚད་མི་དགོས་ག་ཚད་ཤར་བསྡད་ཀྱི་ཡོད་ན་ཡང་ད་རང་གིས་རང་ལ་ཤར་གྱི་ཡོད་པའི་དོགས་པ་ཙམ་ཡང་མི་བྱེད་ནས་ཁོ་རང་མི་དགེ་བའི་རྟོག་པ་ཐམས་ཅད་ནི་ཕར་སྦས་ཐུབ་ལྟ་རྒྱག་གི་ཡོད་རེད་བ། ད་དེ་འདྲའི་དེ་ད་ཆོས་པ་རྣམ་དག་ཆགས་ཀྱི་ཡོད་མ་རེད། ཟོག་པོ་རེད་འདུག་གི་ཡོད་རེད། དེ་ཡིན་དུས་ད་ལྟ་འདིའི་སྐབས་སུ་ཡང་རྒྱུ་མཚན་དེ་འདྲ་པོ་ལ་དགོངས་ནས་དེ་འདི་ནས་དཔེ་དེ་ཚོ་དྲངས་རྒྱག་རྒྱུ་རེད་འདུག་གི་ཡོད་རེད། དེ་བཞིན་དུ་ཇོ་བོ་རྗེ་ལྷ་གཅིག་གི་ཞལ་ནས་ཀྱང་། ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་རེད། དཔལ་ལྡན་ཨ་ཏི་ཤ་གི་ཞལ་ནས་ཡང་ང་རང་སོ་སོ་ཐར་པའི་སྒོ་རུ་ཞུགས་ནས་ཉེས་བྱས་ཕྲ་མོས་ཀྱང་མ་གོས་གསུངས་བཞག་རེད། ད་ཇོ་བོ་རྗེ་ཁོང་སྡོམ་པ་གསུམ་ལྡན་རེད། དེ་རེད། སོ་སོ་ཐར་པའི་འདུལ་བའི་ལས་ཆོག་ལ་བརྟེན་ནས་སོ་ཐར་གྱི་སྡོམ་པ་ཡང་ལྡན་འདུག་ག་རེད། སྲོལ་གཉིས་ཀྱི་ཆོ་ག་ལ་བརྟེན་ནས་བྱང་ཆུབ་སེམས་དཔའི་ཤེས་ཀྱི་སྡོམ་པ་ཡང་ལྡན་འདུག་ག་རེད། གསང་སྔགས་ཀྱི་དབང་བསྐུར་ལ་བརྟེན་ནས་དེ་ནི་གསང་སྔགས་ཀྱི་སྡོམ་པ་ཡང་ལྡན་འདུག་རེད། སྡོམ་པ་གསུམ་ལྡན་རེད། དེ་རེད། སྡོམ་པ་གསུམ་ལྡན་ཡིན་ན་ཡང་ད་ཇོ་བོ་རྗེ་ཁོང་གི་རྒྱུན་དུ་ཡང་། དེ་ནི་ཁོང་གི་སྡོམ་པ་གསུམ་གྱི་ནང་ནས་སོ་སོར་ཐར་པའི་སྡོམ་པ་གི་ཉེས་པ་ཕྲ་མོས་ཡང་རྩ་ནས་གོས་ཀྱི་མེད་གསུངས་བཞག་རེད། སོ་སོ་ཐར་པའི་སྡོམ་པ་གི་ཉེས་པ་ཕྲ་མོས་ཡང་གོས་ཀྱི་མི་འདུག་གསུངས་བཞག་རེད། ག་རེ་ཟེར་ན་སོ་སོ་ཐར་པའི་སྡོམ་པ་དེ་སྲུང་ཡག་ལས་སླ་བསྡད་དགོས་རེད། སོ་སོ་ཐར་པའི་སྡོམ་པ་ཟེར་རྒྱུ་གཙོ་བོ་ལུས་ངག་གི་སྟེང་དུ་བཞག་འགྲོ་དགོས་ར། ལུས་ངག་གི་སྟེང་དུ་བཞག་འགྲོ་དུས་དེའི་སྡོམ་པ་དེ་སྲུང་ལས་སླ་བསྡད་དུས་ད་ཇོ་བོ་རྗེ་ཁོང་ལ་ཡང་སོ་སོ་ཐར་པའི་སྡོམ་པ་དང་འགལ་བའི་ཉེས་པ་ཕྲ་མོ་གིས་ཡང་རྩ་ནས་གོས་མེད་གསུངས་བཞག་རེད། ད་སོ་སོ་ཐར་པའི་སྡོམ་པ་ལས་ཀྱང་བྱང་ཆུབ་སེམས་བསྐྱེད་ཀྱི་སྡོམ་པ་དེ་ཡང་སྲུང་དཀའ་སྡོད་དགོས་རེད། དེ་ཡིན་དུས་ཁོང་གི་བྱང་སེམས་ཀྱི་བསླབ་བྱ་རྣམས་ཉེས་པ་རེ་རེ་གཉིས་ནས་ཡང་བྱུང་ཆོག་གི་འདུག་གསུངས་བཞག་རེད། མཚམས་མཚམས་ཡང་བྱང་ཆུབ་སེམས་བསྐྱེད་ཀྱི་སྡོམ་པ་དང་འགལ་བའི་ད་ད་ལྟ་ཉེས་པ་རེ་རེ་གཉིས་ནས་བྱུང་འགྲོ་གི་འདུག་གསུངས་བཞག་རེད། དེ་ནས་དེའུ་བྱུང་འགྲོ་གི་འདུག་སྟེ། ད་བྱུང་ན་ཡང་ཁོང་ལམ་སང་བཤགས་པ་བྱས་བཞག་དུས་དེའི་ཉེས་པ་དེ་འདི་རང་གི་རྒྱུད་ལ་གནས་དགོས་ས་མ་རེད། དེ་ནས་གསང་སྔགས་རྡོ་རྗེ་ཐེག་པའི་སྒོར་ཞུགས་ཚར་ནས་ནི་ཉེས་པ་ཆོ་ལེ་ཉོ་ལེ་བྱུང་ཡོང་གསུངས་བཞག་རེད། ད་ག་དུས་ཡིན་ན་གསང་སྔགས་རྡོ་རྗེ་ཐེག་པ་ཟེར་རྒྱུ་དེ་སེམས་ཀྱི་སྟེང་ནས་དེ་ནི་བསྲུང་བྱ་དེ་གཙོ་ཆེ་འོང་དུས། དེ་གསང་སྔགས་ཀྱི་དེ་ནི་གདམས་པ་དེ་སྲུང་དཀའ་གི་ཡོད་རེད། དཔེར་ན་དེང་སང་ང་རང་ཚོ་གི་བསམ་ཚུལ་ལ་ད་སོ་ཐར་གྱི་སྲུང་རྒྱུ་དཀའ་མོ་འདྲ་ཅིག་རེད་མ་གཏོགས་གསང་སྔགས་ཀྱི་གདམས་པ་འདི་ཚོ་དེ་སྲུང་དཀའ་མོ་ཅིག་རེད་མི་འདུག་བསམ་བསམ་འདྲ་ཅིག་གི་བསམ་བློ་འཁོར་བསྡད་ཀྱི་ཡོད་རེད་བ། དེ་གསང་སྔགས་ཀྱི་གདམས་པ་ཟེར་རྒྱུ་དེ་ད་ནང་སེམས་ཀྱི་སྟེང་ནས་བཞག་འགྲོ་གི་ཡོད་རེད། ནང་སེམས་ཀྱི་སྟེང་ནས་བཞག་འགྲོ་དུས། དེ་ནི་སོ་ཐར་གྱི་གདམས་པ་ལས་ཀྱང་སྲུང་དཀའ་གི་ཡོད་རེད། སོ་སོ་ཐར་པའི་གདམས་པ་ཟེར་རྒྱུ་དེ་ལུས་ངག་གི་སྟེང་ནས་བཞག་འགྲོ་གི་རེད། ལུས་ངག་གི་སྟེང་ནས་བཞག་འོང་དུས་ད་དེ་སྲུང་ཡ་ལས་སླ་བསྡད་གི་རེད། མིག་གིས་མཐོང་རྒྱུ་ཡོད་བསྡད་གི་རེད། སོ་སོས་ག་རེ་ག་རེ་བྱེད་ཀྱི་ཡོད་མེད་ཐམས་ཅད་ཡང་ད་ཧ་གོ་ལས་སླ་གི་ཡོད་རེད། ད་གསང་སྔགས་ཀྱི་དམ་ཚིག་ཟེར་རྒྱུ་དེ་སེམས་ཀྱི་སྟེང་དུ་བཞག་དུས་སེམས་དེ་མིག་གིས་ཡང་མཐོང་རྒྱུ་ཡོད་མ་རེད། མིག་གིས་མཐོང་རྒྱུ་མེད་པ་ཙམ་མ་ཟད་རང་གིས་ཡང་བརྟག་དཔྱད་ཡག་པོ་མ་བྱས་ན་རང་གི་སེམས་ཀྱིས་རང་ལ་ག་རེ་དྲན་གྱི་ཡོད་མེད་དེ་ཡང་ཧ་གོ་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་གསང་སྔགས་ཀྱི་དམ་ཚིག་ཟེར་རྒྱུ་དེ་ནི་ཉེས་པ་ཆོ་ལེ་ཉོ་ལེ་ཟེར་འོང་དུས་ད་ཉེས་པ་དང་དམ་ཚིག་སྲུང་རྒྱུ་གཉིས་ཀ་འདྲེས་མ་ཆབ་ཆབ་ཀྱི་རེད་འགྲོ་གི་འདུག་གསུངས་པའི་དོན་དག་རེད། དེ་འདྲའི་གི་ཉེས་ལྟུང་དང་འགྲོགས་ད་དེ་འདྲའི་གི་ཉེས་ཉོ་ལེ་བྱུང་ཡོང་ཟེར་གྱི་རེད། ཉེས་ལྟུང་དང་འགྲོགས་ནས་ཞག་གཅིག་སྡོད་མ་མྱོང་གསུངས་འདུག་ཨ། ལྟུང་བ་མཉམ་དུ་ཞག་པོ་གཅིག་སྡོད་མ་མྱོང་གསུངས་ཀྱི་རེད། དེ་བྱས་འོང་དུས་དཔེར་ན་ད་རུང་ཞོགས་ཀས་འདྲ་པོ་ལྟུང་བ་ཅིག་བྱུང་འདུག་ཡོད་ན་ད་ལྟ་ལམ་སང་བཤགས་པ་བྱེད་རྒྱག་དགོས་རེད། ཉིན་གུང་ལ་ཉེས་པ་ཅིག་བྱུང་འདུག་ཡོད་ན་ཉིན་གུང་ལ་བཤགས་པ་བྱེད་རྒྱག་རེད། དགོང་མོ་གི་སྐབས་སུ་ད་ཉེས་པ་ཅིག་བྱུང་འདུག་ན་དགོང་མོ་ཡང་བཤགས་པ་བྱེད་རྒྱག་དུས་ད་ཉེས་པ་དང་མཉམ་དུ་ཞག་པོ་གཅིག་ཉལ་མ་མྱོང་གསུངས་པའི་དོན་དག་རེད། ཞག་པོ་གཅིག་སྡོད་མ་མྱོང་གསུངས་རྒྱག་རེད། དེ་ཕྱིར་ལམ་སང་ལམ་སང་བཤགས་པ་བྱེད་ཤོག་དོ་དེ་ནི་ཕར་དག་ཡའང་ལས་སླ་གི་ཡོད་རེད། དེ་ཕྱིར་སྡོད་མ་མྱོང་གསུངས་འདུག་ཨ། ལམ་དུ་བྱོན་པའི་བར་ལ་ཡང་གསུངས། ད་ཇོ་བོ་རྗེ་ཡང་དེ་འདྲའི་ལམ་ཁ་འདྲ་པོ་དེ་འདྲའི་དུ་བྱོན་པའི་སྐབས་དེ་ཚོ་ལ་ཡང་མཚམས་མཚམས་ཀུན་རྟོག་ངན་པ་རེ་རེ་ཙམ་ཤར་འོང་གི་ཡོད་ར། ཀུན་རྟོག་ངན་པ་རེ་རེ་ཙམ་ཤར་ཙ་ན་ལམ་སང་དེ་བཤགས་པར་བྱ་བའི་ཕྱིར་དུ་ཤིང་གི་མཎྜལ་ཞིག་ཡོད་པ་བླངས་ནས། ཁྲ་ཁྲར་བཤགས་སྡོམ་མཛད་ཀྱི་ཡོད་གསུངས་རེད། མཎྜལ་ཕུལ་བའི་སྒོ་ནས་བཤགས་པ་བྱེད་འགྲོ་གི་ཡོད་རེད། ད་བཤགས་པ་བྱེད་པའི་དེ་ནི་གཉེན་པོ་དགེ་བ་དེ་འདྲ་ལ་དོ་ད་དགེ་བ་ཅིག་ཡིན་ཕྱིན་ཆད་སྡིག་པའི་གཉེན་པོ་འགྲོ་བསྡད་ཀྱི་ཡོད་ར། དེ་བྱེད་དུས་མཎྜལ་ཕུལ་ན་ཡང་ཆོག་གི་ཡོད་རེད། དེ་ནང་བཞིན་གྱི་ཕྱག་འཚལ་ན་ཡང་ཆོག་གི་ཡོད་རེད། དེ་ནང་བཞིན་གྱི་ཁོ་རང་རྡོ་རྗེ་སེམས་དཔའི་ཡི་གེ་བརྒྱ་པ་དེ་ཚོ་བཟླས་ན་ཡང་ཆོག་གི་ཡོད་རེད། དེ་བྱེད་དུས། དེ་ནས་ནམ་པའི་དགེ་བ་ཅིག་གང་བྱས་ན་ཡང་སྡིག་པའི་གཉེན་པོ་འགྲོ་གི་ཡོད་རེད། ཡིན་ན་ཡང་གཉེན་པོ་སྟོབས་ཀྱིས་དེ་ཚང་ཐུབ་ལྟ་དགོས་རེད་མ་གཏོགས་དགེ་བ་བྱས་ཚད་ཀྱིས་སྡིག་པའི་གཉེན་པོ་འགྲོ་ཐུབ་ཀྱི་ཡོད་མ་རེད། དགེ་བ་དེ་སྡིག་པའི་གཉེན་པོ་འགྲོ་བའི་ཕྱིར་དུ་གཉེན་པོ་སྟོབས་ཀྱིས་ཚང་ཐུབ་པ་ཅིག་དགོས་ཀྱི་ཡོད་རེད། དེ་ནས་ཡང་ཁ་སང་བཤད་པ་ནང་བཞིན་དེ་ནི་དགེ་བ་གི་ནང་ནས་ཡང་ད་མཐར་ཐུག་པ་ཅིག་རྫོགས་པ་ཆེན་པོ་གི་རྟོགས་པ་ཁྱད་པར་ཅན་འདྲ་དང་དབུ་མ་ཆེན་པོའི་རྟོགས་པ་ཁྱད་པར་ཅན་འདྲ་བོ་འདྲ་དང་ཕྱག་རྒྱ་ཆེན་པོའི་རྟོགས་པ་ཁྱད་པར་ཅན་འདྲ་བོ་དེ་འདྲའི་སྐྱེས་སོང་ན་ནི་དེ་འདྲ་བའི་རྟོགས་པ་ཁྱད་པར་ཅན་སྐྱེས་པ་ཙམ་གྱི་སྒོ་ནས་དེ་སྡིག་པ་མི་དགེ་བའི་ལས་ཐམས་ཅད་ཡང་དེ་ནི་ཕར་རྩ་བ་དྲུངས་ནས་འབྱིན་འགྲོ་གི་རེད། དེ་ལ་ཡིན་གཅིག་མིན་གཅིག་གཉེན་པོ་སྟོབས་ཀྱིས་ཚང་ཟེར་ཡག་གི་སྐད་ཆ་དེ་དགོས་ཀྱི་ཡོད་མ་རེད། དེ་བཞིན་དུ་བྱང་ཆུབ་སེམས་བསྐྱེད་ཁྱད་པར་ཅན་རང་གི་རྒྱུད་ལ་སྐྱེས་སོང་ན་ཡང་སེམས་བསྐྱེད་ཀྱི་སྟོབས་ཀྱི་སྒོ་ནས་སྡིག་པ་མི་དགེ་བའི་ལས་ཐམས་ཅད་དག་འགྲོ་དགོས་རེད། དེ་ལས་གཉེན་པོ་སྟོབས་ཀྱིས་ཡིན་གཅིག་མིན་གཅིག་ཚང་དགོས་ཡོད་ཟེར་བའི་སྐད་ཆ་ཅིག་ཡོད་མ་རེད། ད་དེ་མ་ཡིན་པའི་གི་དགེ་བ་ཅིག་ཡིན་ཕྱིན་ཆད། དེ་ནི་གཉེན་པོ་སྟོབས་བཞི་དང་ལྡན་པ་ཅན་གྱི་ཡིན་ན་ནི་དགེ་བ་དེ་སྡིག་པའི་གཉེན་པོ་འགྲོ་གི་ཡོད་རེད། གཉེན་པོ་སྟོབས་བཞི་མ་ཚང་ན་ནི་སྤྱིར་བཏང་དགེ་བ་རྒྱ་ཆེན་པོ་ཅིག་རང་གི་རྒྱུད་ལ་སྐྱེ་རྫས་བཟོ་འགྲོ་གི་རེད་མ་གཏོགས་སྡིག་པའི་གཉེན་པོ་འགྲོ་གི་ཡོད་མ་རེད། སྡིག་པའི་གཉེན་པོ་མ་འགྲོ་ན་ད་སྡིག་པ་དེ་གི་སྔ་ཕྱི་མ་གཏོགས་ཁོ་རྣམ་སྨིན་ཡིད་དུ་མི་འོང་བ་ཅན་ནི་འབྱིན་ངེས་པ་ཅན་རེད་འདུག་ཡོད་རེད། དེ་བྱེད་དུས་ད་དགེ་བ་བསགས་རྒྱག་རྒྱུ་དེ་བ་གཙོ་བོ་སྡིག་པའི་གཉེན་པོ་འགྲོ་ཐུབ་པ་ཅན་གྱི་བྱུང་ཐུབ་ན། དེ་ནི་སྡིག་པ་ཐམས་ཅད་ཕར་དག་རྫས་བཟོ་གི་འདུག་དེ་ནི་དགེ་བ་འབའ་ཞིག་ལྷག་འོང་དུས། དེ་ཚེ་འདི་ཡིན་ན་འདྲ་ཚེ་ཕྱི་མ་ཡིན་ན་འདྲ། དེ་ནི་རྣམ་སྨིན་གྱི་འབྲས་བུ་དེའང་ཡིད་དུ་འོང་བ་ཤ་སྟག་ཅན་གྱི་ཡོང་འགྲོ་གི་རེད། དེ་བྱེད་དུས་ག་དུས་ཡིན་ནའང་བཤགས་པ་བྱེད་རྒྱུ་དེ་དོ་གལ་ཆེན་པོ་ཡིན་གསུངས་ཡ་རེད། དེ་བཞིན་འཕན་ཡུལ་རྒྱལ་དུ་དགེ་བཤེས་མང་པོ་ཚོགས་པའི་གྲལ་ལ་ཞོ་སྟོན་ཞིག་བྱུང་བའི་ཚེ་གསུངས་རེད། འཕན་ཡུལ་རྒྱལ་ཟེར། འཕན་ཡུལ་རྒྱལ་ཟེར་ད་ཅིག་དེ་འདྲ་ཅིག་མིན་འགྲོ། དགོན་པ་འདྲ་བོ་འདྲ་དེ་འདྲ་ཅིག་ཡིན་པའི་སྐད་ཆ་ཡིན་ས་རེད། དགེ་བཤེས་མང་པོ་ཅིག་ཚོགས། དེའི་ཚོགས་པ་གི་གྲལ་དེ་ནང་ལ་ཞོ་སྟོན་ཞིག་ཟེར་ད་དགེ་འདུན་པ་ལ་ཞོ་ཅིག་དྲངས་འོང་གི་རེད། ཞོ་སྟོན་ཞིག་བྱུང་བའི་ཚེ། ཡང་དགེ་བཤེས་འབན་དེ་འདྲའི་གྲལ་སྐེད་ཙམ་ན་བཞུགས་པ་ལ་གསུངས་རྒྱུ་རེད། ད་ཁོང་གི་ཅི་རྣམ་རྟོག་དེ་ཚོ་ཐམས་ཅད་ཚུར་ངོས་ཀྱིས་བཟུང་། དེ་འདྲའི་གནང་འདུག་ག་དུས་ཡིན་ན་ཡང་ཁོང་ནི་རང་དཔེ་རྒྱག་གིན་འདུག་དགེ་བཤེས་འབན་ཡང་གྲལ་སྐེད་ཙམ་ལ་བཞུགས་པ་ལ། གྲལ་གོང་མ་རྣམས་ལ་ཞོ་མང་དུ་དྲངས་པར་གཟིགས་པས་གསུངས་རྒྱུ་རེད། ད་ཡར་གྱི་གཟིགས་འོང་དུས་གྲལ་མགོ་ནས་ཅི་ཞོ་མང་བ་དང་ཞིམ་པ་ཐམས་ཅད་གྲལ་མགོ་ཡིན་ན་དྲངས་སོང་བསམ་ནས་ད་དེ་འདྲ་ཅིག་གཟིགས་འོང་དུས། ད་ཞོ་ལེགས་པོ་ཞིག་འདུག་སྟེ་ང་ཡི་སྐལ་བ་རང་འདི་ནས་མི་ཐོབ་པ་འདྲ་སྙམ་པ་ཞིག་བྱུང་བ་ལ་ཟེར་རྒྱུ་རེད། ད་འདི་གྲལ་སྐེད་ན་སླེབས་འོང་དུས་ནི་ཞོ་ཞིམ་པོ་དེ་ཅི་རག་ས་མ་རེད། སྐལ་བ་དེ་ཐོབ་ས་མ་རེད། ཞོ་ཞིམ་པའི་ཞིམ་ཚད་ཐམས་ཅད་གྲལ་མགོ་ཡི་ནང་ལ་དྲངས་འགྲོ་གི་འདུག་བསམ་པ་གི་ད་དེ་འདྲའི་གི་ཡང་ཀུན་སློང་ངན་པ་ཅན་གྱི་ཅིག་ཡིན་གསུངས་རྒྱུ་རེད། དེ་མ་ཐག་དྲན་པས་ཟིན་ནས་གསུངས་རྒྱུ་རེད། ལམ་སང་ད་ཀུན་སློང་ངན་པ་སྐྱེ་ལེ་དེ་ཧ་གོ་སོང་རེད། དྲན་པས་ཟིན་ཟེར་ཡོང་དུས་ད་ང་རང་ཚོ་གཅིག་པ་རེད་བ། སེམས་ནས་བརྟག་དཔྱད་མ་བྱས་ན་རྣམ་རྟོག་ངན་པ་སྐྱེས་ན་ཡང་སྐྱེ་ལེ་ཙམ་ཧ་གོ་ཐུབ་ཀྱི་ཡོད་མ་རེད། ད་བརྟག་དཔྱད་དུ་གྱུར་དེ་སྐྱེ་ལེ་དེ་ཧ་གོ་འགྲོ་གི་ཡོད་རེད། དེ་ཕྱིར་ད་ལྟ་དགེ་བཤེས་འབན་ཁོང་གིས་ཡང་དེ་ནི་ད་གྲལ་མགོ་ཡིན་ན་ནི་ཞོ་ཞིམ་པོ་ཅིག་རག་གི་འདུག་ང་གི་གྲལ་འདི་ན་སླེབས་འོང་དུས་ཕལ་ཆེར་ཞོ་དེ་འདྲ་ཅིག་རྫོགས་འགྲོ་ས་རེད། ཞོ་ཞིམ་པོ་ཅིག་རག་ས་མ་རེད་བསམ་པ་གི་དེ་འདྲའི་གི་དེ་ནི་རྣམ་རྟོག་ངན་པ་ཅན་གྱིས་སྐྱེས་བཞག་འདུག་དེ་སྐྱེས་མ་ཐག་ཏུ་ལམ་སང་ཡང་ཁོང་གིས་ངོས་ཟིན་ནས་རྣམ་རྟོག་ངན་པ་ངོས་ཟིན་ནས། ཞོ་འཐུང་དད་ཅན་ཁྱོད་འདྲ་བ་དགོངས་ནས་ཟེར་རྒྱུ་རེད། ད་ཞོ་འཐུང་བསྡད་ཡོད་མཁན་ཁྱོད་འདྲ་པོ་ཐབས་སྡུག་ཟེར་ནས་དེ་རང་གིས་རང་ལ་ཡང་ད་ལྟ་ཁྲེལ་དང་དམའ་འབེབས་བྱས་ནས་དེ་ནི་ཁོང་གིས་གསོལ་བཞེས་དེ་མར་ཁ་སྦུབ་ནས་བཞག་རྒྱུ་ཡིན་གསུངས་རྒྱུ་རེད། ཁ་སྦུབ་བཞག་ཟེར། ཕྱག་བདེ་བ་འོངས་ནས་ཟེར་རྒྱུ་རེད། ཕྱག་བདེ་བ་ཟེར་འོང་དུས་ད་མགྲོན་པོ་ཚོ་ལ་ཞལ་ལག་དྲངས་མཁན་དེ་ལ་ཕྱག་བདེ་བ་ཟེར་རྒྱུ་རེད། ད་ང་ཚོས་ནི་ཇ་འདྲེན་ཟེར་ཡ་འདྲ་བརྗོད་རོགས། དེའི་བཟོ་འདྲ་པོ་ཅིག་རེད། དེ་རེད། མགྲོན་པོ་ཐམས་ཅད་ལ་ཞལ་ལག་དྲངས་མཁན་གྱི་རིགས་དེ་ལ་ཕྱག་བདེ་བ་ཟེར་རྒྱུ་རེད། ད་ཕྱག་བདེ་བ་འོངས་ནས་ཞོ་གསོལ་བ། ད་ཞོ་གསོལ་རོགས་གྱིས་ཟེར་ནས་དེ་ནི་ཁོང་ལ་ཞུ་འོང་དུས་ཟེར་རེད། ཞེས་པས། བློ་ཉེ་པོ་ཁོས་ད་ཅི་ནས་འཐུང་ཟིན་ཅིང་གསུངས་པས་གསོལ་དུ་མ་འདོད་ཟེར་རྒྱུ་རེད། ད་རྣམ་རྟོག་ཕྱིན་ཅི་ལོག་པ་ཁོས་ཞོ་ད་གིན་ནས་འཐུང་ཚར་ཏེ་ཟེར་རྒྱུ་རེད། དེ་ཕྱིར་ད་ཡང་བསྐྱར་དེ་ནི་ཞོ་དེ་བཞེས་རོགས་མ་བྱེད་རེད། གསོལ་དུ་མ་འདོད་ཟེར་རྒྱུ་རེད། ཁོང་དགེ་སློང་རྣམ་དག་གིས་སྟོན་ཁར་མཉམ་པོར་འདོད་པ་ཙམ་ལ་མི་དགེ་བའི་ཆ་ཅི་ཡང་མེད་ཀྱང་ཟེར། ད་འོ་ན་ཡ། དེ་ཁོང་གིས་ཞོ་ཞིམ་པོ་ཅིག་འདུག་ཞོ་ཞིམ་པོ་དེ་ཅིག་འཐུང་དགོས་འདུག་བསམ་པའི་ཀུན་སློང་དེ་འོ་ཅིག་སྡིག་པའི་ཀུན་སློང་འདྲ་པོ་ཅིག་ཀུན་སློང་ངན་པ་ཆགས་འདུག་ཡོད་རེད་པས། ཁོང་དགེ་སློང་རེད་པ་ཟེར་རྒྱུ་རེད། ད་ཁྱིམ་པ་འདྲ་པོ་ཡིན་ན་ནི་རབ་བྱུང་གི་དེ་ནས་གསོལ་བ་དེ་ཁྱིམ་པ་གིས་བཞེས་རུང་གི་ཡོད་མ་རེད། རབ་ཏུ་བྱུང་བ་རྣམས་ལ་དད་པས་དྲངས་བཞག་རྒྱུ་གི་གསོལ་བ་དེ་ཁྱིམ་པ་ཚོ་གིས་བཞེས་ཤོག་དོ། དེ་ནི་དཀོར་དུ་གྱུར། ཉེས་པ་གི་སྐྱེ་རྫས་བཟོ་འགྲོ་གི་ཡོད་རེད། ད་ཁོང་ནི་དགེ་སློང་ཅིག་རེད་པ། དགེ་སློང་ཅིག་ཡིན་དུས་ད་དགེ་སློང་རྣམས་ལ་དྲངས་བཞག་རྒྱུ་གི་ཞོ་དེ་འདྲ་འཐུང་དགོས་དྲན་པའི་ཀུན་སློང་ཙམ་ཅིག་སྐྱེས་སོང་ན་དེ་སྡིག་པའི་གྲས་ལ་ག་འདྲས་འགྲོ་གི་ཡོད་རེད་ཟེར་ན། ད་དེའི་དབང་དུ་གཏོང་རྒྱུ་རེད། དགེ་སློང་རྣམ་དག་གིས་སྟོན་ཁར་མཉམ་པོར་འདོད་པ་ཙམ་ལ་མི་དགེ་བ་ཆ་ཅི་ཡང་མེད། དེ་དང་མི་དགེ་བ་ཅི་མ་རེད་ཟེར་ཡ་རེད། ད་ཁོང་གིས་བསམ་བློ་གང་གཏོང་རེད་ཟེར་ན། ཞོ་ལེགས་པོ་ལེགས་པ་དེ། དེ་ནི་ཐོབ་ཏུ་རེ་བའི་ཟེར། ཞོ་ཁོ་རང་ནང་ལོགས་ལའང་ད་ཡག་ཞན་གྱི་ཡོད་དེ་ར། ཞོ་ཡག་ཞན་ནང་ནས་ད་ཡག་པ་དེ་ཐོབ་དགོས་ཀྱི་འདུག་བསམ་པའི་ཀུན་སློང་དེ་ད་ཀུན་སློང་ངན་པ་ཆགས་འགྲོ་གི་ཡོད་རེད། སྤྱིར་བཏང་རབ་ཏུ་བྱུང་བ་ཚོ་གི་ཟས་བསོད་སྙོམས་ཟེར་འོང་དུས་ཞིམ་པོ་ཡིན་ན་ཡང་འདྲ། སྦྱིན་བདག་གིས་ཞིམ་པོ་དྲངས་ན་ཡང་དེ་བོ་བཞེས་དགོས་ཀྱི་ཡོད་རེད། ཞིམ་པོ་མ་ཡིན་མཁན་གྱི་ད་དེ་འདྲའི་གི་ཟས་ཀྱིས་དྲངས་ན་ཡང་དེ་ཡང་བཞེས་དགོས་ཀྱི་རེད་མ་གཏོགས། ཞིམ་པོ་དེ་བཞེས་མ་ཞིམ་པ་གཡུག་ཟེར་རྒྱུ་དེ་རབ་ཏུ་བྱུང་བ་ཚོ་གི་བྱ་རུང་གི་ཡོད་མ་རེད། ཟས་བསོད་སྙོམས་ཟེར་དུས་བསོད་ཟེར་དུས་དེ་ནས་ད་ད་ལྟ་ཟས་ཞིམ་པོ་གི་ཆ་དེ་ཚོ་རེད། སྙོམས་ཟེར་འོང་དུས་ཐམས་ཅད་འདྲ་འདྲ་ལྟ་དགོས་པའི་དོན་དག་རེད། དེ་བྱས་འོང་དུས་ད་དགེ་སློང་ཡིན་ན་ཡང་ཞོ་བཟང་ངན་ག་རེ་སྦྱིན་བདག་གིས་དྲངས་སོང་ན་དེ་བཞེས་དགོས་རེད་མ་གཏོགས། བཟང་པོ་དེ་ང་ལ་འཐུང་འདོད་འདུག་ངན་པ་དེ་འཐུང་འདོད་མི་འདུག་བསམ་པ་གི་བཟང་ངན་གྱི་དབྱེ་འབྱེད་བྱས་བཞག་ན་དེ་ཡང་ཀུན་སློང་ངན་པ། ད་སྡིག་པའི་ཀུན་སློང་ཆགས་འགྲོ་གི་རེད། དེ་ཕྱིར་ད་ཁོང་གིས་ཞོ་འཐུང་འདོད་ཙམ་དེ་སྡིག་པ་མ་རེད་ཟེར་རྒྱུ་རེད། ད་ཞོ་ཞིམ་ས་ནས་རག་དགོས་ཀྱི་འདུག་བསམ་པ་གི་ད། དེ་ནས་བསོད་པ། ད་ཟས་བསོད་པ་ཅན་གྱི་ལ་ཞེན་ཆགས་སྐྱེ་རྒྱག་དགོས་ར། དེའི་ཆ་ནས་དེ་སྡིག་པའི་ཀུན་སློང་ཆགས་འགྲོ་གི་ཡོད་གསུངས་པའི་དོན་དག་རེད། དེ་ཡིན་དུས་ད་ནི་ཐོབ་ཏུ་རེ་བའི་རང་འདོད་ཙམ་ལ་དགོངས་ནས་མ་གསོལ་བ་ཡིན་གསུངས་རེད། དེ་ལྟར་དུས་དང་རྣམ་པ་ཐམས་ཅད་དུ་རང་རྒྱུད་ལ་བརྟགས་ནས་དགེ་སྡིག་གི་སྤང་བླང་བྱས་ན། བློ་ལས་སུ་རུང་ནས་རྒྱུད་དགེ་བ་འབའ་ཞིག་ཏུ་འགྱུར་བ་ཡིན་ཏེ། ད་རང་གི་སེམས་ལ་ག་དུས་ཡིན་ནའང་བརྟག་དཔྱད་ཡག་པོ་བལྟ་དགོས་རེད། རང་གི་སེམས་ལ་བརྟག་དཔྱད་ཡག་པོ་བལྟས་ནས། ད་རྣམ་རྟོག་ངན་པ་གི་ཆ་ཐམས་ཅད་ཕར་སྤངས། རྣམ་རྟོག་བཟང་པོ་གི་ཆ་ཐམས་ཅད་ཚུར་དང་དུ་བླངས། དེ་འདྲའི་གྱིས་དང་། དེ་ནས་ནམ་ཞིག་སེམས་ཟེར་རྒྱུ་དེ་ལ་གོམས་འགྲོ་རྒྱུ་ཡོད་རེད། གོམས་འགྲོ་རྒྱུ་ཡོད་དུས་རྣམ་རྟོག་ངན་པ་དེ་འདྲ་ཉུང་རུ་ཉུང་རུ་འགྲོ། ག་དུས་ཡིན་ན་རྣམ་རྟོག་གི་ཤར་ཕྱིན་ཆད་བཟང་པོ་ཏག་ཏག་ཤར་བསྡད་མཁན་ཅིག་སླེབས་དགོས་རེད། ད་བཟོ་བཅོས་གཏུག་མི་དགོས་པར་ངམ་ངམ་ཤུགས་ཤུགས་ཀྱི་རྣམ་རྟོག་བཟང་པོ་ཏག་ཏག་སྐྱེ་འོང་རྒྱུ་ཅིག་ཡོང་རྒྱུ་ཡོད་དེ་རེད། དེ་ལ་ནི་ལས་སུ་རུང་ཟེར། བློ་ལས་སུ་རུང་ཟེར་དགོས་རེད། དེ་འདྲའི་གི་བློ་དེ་ངམ་ངམ་ཤུགས་ཤུགས་དགེ་བ་ཏག་ཏག་སྐྱེ་བསྡད་མཁན་ཅན་གྱི་ལས་སུ་རུང་སོང་ན། ད་ལུས་ངག་གི་བྱ་བ་ཐམས་ཅད་དགེ་བ་འབའ་ཞིག་པ་ཅན་གྱི་འགྲོ་བཞག་དགོས་རེད། མི་ལ་ཚིག་རྩུབ་ཀྱིས་སྨྲ་ན་ཡང་འདྲ། མི་ལ་དེ་ནི་རྫུན་བཤད་ན་ཡང་འདྲ། ཕྲ་མ་བཤད་ན་ཡང་འདྲ། ངག་འཁྱལ་སྨྲ་ན་ཡང་འདྲ། སེམས་དེ་དགེ་བསྡད་ཡོད་ན། དེ་ངག་གི་ལས་ཐམས་ཅད་དགེ་བ་ཆགས་འགྲོ་གི་ཡོད་རེད། དེ་ནང་བཞིན་པ་གི་མི་ཚངས་པ་སྤྱོད་ན་ཡང་འདྲ། སྲོག་བཅད་ན་འདྲ། མ་བྱིན་པ་ལེན་ན་འདྲ། ད་སེམས་དེ་དགེ་བསྡད་ཡོད་ན། ད་ལུས་ཀྱི་ལས་ཐམས་ཅད་ཡང་དགེ་བ་ཆགས་འགྲོ་གི་ཡོད་རེད། དེ་བྱས་འོང་དུས། ད་དང་པོའི་གནས་སྐབས་ན་རང་གི་སེམས་ལ་བརྟག་དཔྱད་བཏང་ནས། ད་ཀུན་སློང་ངན་པ་གི་རིགས་ཐམས་ཅད་ཕར་སྤངས། བཟང་པོའི་ཀུན་སློང་གི་ཆ་ཐམས་ཅད་ཚུར་དང་དུ་བླང་བའི་ཐབས་བལྟ་དགོས་གི་རེད། དེ་ནས་དེ་འདྲའི་གི་བརྟག་དཔྱད་བཏང་། དེ་འདྲའི་བྱས་འོང་དུས་ནམ་ཞིག་དེ་ནི་དགེ་བའི་རྟོག་པ་རེད་མ་གཏོགས་མི་དགེ་བའི་རྟོག་པ་ཞེ་དྲག་སྐྱེ་རྒྱུ་མེད་མཁན་གྱི་ཆགས་འགྲོ་རྒྱུ་རེད། དེ་ནས་གོམས་འདྲིས་འགྲོ་འོང་དུས་ག་དུས་ཡིན་ན་ཡང་ངམ་ངམ་ཤུགས་ཤུགས་ཀྱི་དགེ་བའི་རྟོག་པ་སྐྱེ་འོང་གི་ཅན་གྱི་ཡོང་འདུག་གི་རེད། ད་ཡང་དགེ་བའི་རྟོག་པ་ཟེར་ཡག་གི་ག་འདྲས་ཡིན། མི་དགེ་བའི་རྟོག་པ་ཟེར་ཡག་ག་འདྲས་ཡིན་མིན་དེ་ཚོ་ཡང་ད་ཆོས་ལ་སློབ་སྦྱོང་དེ་ཚོ་བྱེད་དགོས་རེད་མ་གཏོགས་པ་གི། དེ་ནི་དགེ་བའི་རྣམ་རྟོག་དང་སྡིག་པའི་རྣམ་རྟོག་ག་འདྲས་ཡིན་མིན་ཡང་ང་ཚོ་ངོས་ཟིན་དགོས་ན་ཁག་པོ་རེད་བ། ངོས་ཟིན་ཐུབ་ཡག་ཁག་པོ་རེད། དེ་ཡིན་དུས་ཆོས་ལ་ཐོས་བསམ་བྱེད། ཐོས་བསམ་བྱས་ནས་དེ་རྣམ་རྟོག་ངན་པའམ་སྡིག་པའི་རྟོག་པ་གི་ཆ་ཐམས་ཅད་ཕར་སྤང་ཐུབ་ད། དགེ་བའི་རྟོག་པ་གི་ཆ་ཐམས་ཅད་ཚུར་དང་དུ་ལེན་ཐུབ་ད་ནས། ད་དེ་འདྲས་བྱེད་དགོས་ཀྱི་ཡོད་སོང་། དེ་འདྲས་བྱེད་དགོས་ན་དེ་ནི་དགེ་བའི་རྟོག་པ་ངམ་ངམ་ཤུགས་ཤུགས་ཀྱིས་སྐྱེ་འོང་རྒྱུ་དེ་ལ་སེམས་ལས་སུ་རུང་ཟེར་དགོས་རེད། དོ་དུས་དེ་ནི་ལུས་ངག་གི་ཆ་ཐམས་ཅད་ཡང་དགེ་བ་འབའ་ཞིག་པ་ཅན་གྱི་འགྱུར་གྱི་ཡོད་གསུངས་ཡ་རེད། སྔོན་བྲམ་ཟེ་སྒྲ་མཁན་བྱ་བས་རྒྱུན་དུ་རང་གི་སེམས་ལ་བརྟགས་ནས་མི་དགེ་བའི་རྟོག་པ་རེ་སྐྱེས་ཙ་ན་རྡེའུ་ནག་པོ་རེ་བཞག་ག་དུས་ཡིན་ནའང་ཁོ་རང་གི་སེམས་ལ་རང་བརྟག་དཔྱད་བལྟ་འདུག་གི་ཡོད་ཟེར་ཡ་རེད། ད་སྡིག་པའི་རྟོག་པ་རེ་རེ་སྐྱེ་འོང་དུས་ལམ་སང་ཁོས་རྡེའུ་ནག་པོ་རེ་རེ་བཞག་དགེ་བའི་རྟོག་པ་རེ་རེ་སྐྱེ་འོང་དུས་རྡེའུ་དཀར་པོ་རེ་རེ་བཞག་ནས་དེ་འདྲའི་བྱས་ནས་ཉི་མ་གཅིག་གི་ནང་ལོགས་ལ་དགེ་བའི་རྟོག་པ་དང་སྡིག་པའི་རྟོག་པ་གཉིས་ག་འདྲ་མང་གི་འདུག་བལྟ་ནས་དེ་འདྲའི་བརྟག་དཔྱད་བལྟ་གི་ཡོད་གསུངས་ཡ་རེད། དེ་བྱས་འོང་དུས་དང་པོ་ནག་པོ་རྐྱང་པ་རེ་འགྲོ་གི་ཡོད་རེད། དེ་ནས་གཉེན་པོ་སྐྱེས་ཏེ་དེ་ནས་འབད་རྩོལ་དེ་འདྲས་བྱས། སྤང་བླང་དེ་འདྲས་བྱས་འོང་དུས་བར་དུ་དེ་ནས་དཀར་པོ་དང་ནག་པོ་གཉིས་ཀ་ཕྱེད་ཀའི་ཕྱེད་ཀ་རེ་སྡོད་ཀྱི་རེད། ཕྱེད་ཙམ་བྱུང་། མཐར་དཀར་པོ་ཤ་སྟག་བྱུང་ནས་དེ་ནས་རྣམ་རྟོག་ངན་པ་རྩ་ནས་སྐྱེ་རྒྱུ་མེད་མཁན་ཆགས་འགྲོ་གི་ཡོད་གསུངས་ཡ་རེད། བྱུང་བ་ཡིན། དེ་ལྟར་ དུས་དང་རྣམ་པ་ཐམས་ཅད་དུ་དྲན་པ་དང་ཤེས་བཞིན་གྱིས་བཟུང་ནས་དགེ་བའི་གཉེན་པོ་བསྐྱེད་དེ་གསུངས་རེད། ག་དུས་ཡིན་ནའང་དྲན་པ་གིས་ཟིན་ཟེར་གྱི་རེད། དྲན་པ་གིས་ཟིན་ཟེར་འོང་དུས་སྤང་བྱ་སྡིག་པ་དེ་ད་ཐོས་བསམ་གྱི་སྐབས་སུ་ཡ་སྡིག་པའི་རྟོག་པ་ག་འདྲ་ཡིན་མིན་ཧ་གོ་བསྡད་ཡོད་ར། ཧ་གོ་བསྡད་རྒྱུ་དེ་བརྗེད་མ་བཅུག་ཟེར་བའི་སྐད་ཆ་རེད། ཐོས་བསམ་བྱེད་པའི་སྐབས་སུ་བླང་བྱ་དགེ་བའི་རྟོག་པ་ག་འདྲ་ཡིན་མིན་དེ་ཧ་གོ་བསྡད་ཡོད་ར། ཧ་གོ་བསྡད་རྒྱུ་དེ་ད་བརྗེད་མ་བཅུག་གསུངས་པའི་དོན་དག་རེད། དྲན་པ་ཟེར་རྒྱུ་དེ་མི་བརྗེད་པའི་ཆ་ལ་གོ་དགོས་ཀྱི་རེད། ཤེས་བཞིན་གྱིས་བཟུང་ཟེར་འོང་དུས་ད་དགེ་བ་དང་མི་དགེ་བ་དེ་མ་བརྗེད་པ་ལྟར་དུ་ལག་ལེན་བསྟར་གྱི་འདུག་དང་མི་འདུག་དེ་དེ་ནས་བརྟག་དཔྱད་བལྟ་དགོས་རེད། བརྟག་དཔྱད་བལྟ་རྒྱུ་དེ་ལ་ཤེས་བཞིན་ཟེར་དགོས་རེད། ཤེས་བཞིན་ཞ་ར་བ་ཟེར་ནས། ད་འཇིག་རྟེན་གྱི་ལུགས་ལྟར་དུ་བཤད་ནའང་ཞ་ར་ཟེར་རྒྱུ་དེ་གིས་ད་ག་རེ་བྱེད་ཀྱི་འདུག་ལྟ་བསྡད་མཁན་དེ་སོ་པ་འདྲ་བོ་དེ་ལ་ཞ་ར་བ་ཟེར་དགོས་ར། དེ་ནང་བཞིན་ཤེས་བཞིན་གྱིས་རང་གི་སེམས་དེ་འདྲས་ཀྱི་དགེ་བ་ཧ་གོ་རྒྱུ་དེ་ལྟར་དུ་དགེ་བ་བྱེད་ཀྱི་འདུག་དང་མི་འདུག་སྡིག་པ་མི་དགེ་བ་ཧ་གོ་བ་ལྟར་དུ་སྡིག་པ་མི་དགེ་བའི་ཆ་དེ་སྤང་གི་འདུག་དང་མི་འདུག་དེ་ནི་བརྟག་དཔྱད་བཏང་གི་དེ་ལ་ཤེས་བཞིན་ཟེར་དགོས་རེད། ད་དེ་འདྲ་བའི་དྲན་པ་དང་ཤེས་བཞིན་གཉིས་རང་གི་རྒྱུད་ལ་བཟུང་ནས། དེ་ནི་དགེ་བའི་གཉེན་པོ་དེ་བསྐྱེད། ད་སྡིག་པའི་གཉེན་པོ་དགེ་བ་རེད། དགེ་བ་དེ་རང་གི་རྒྱུད་ལ་ག་དུས་ཡིན་ན་སྐྱེད་ཐུབ་ལྟ་དགོས་ཀྱི་ཡོད་གསུངས་ཡ་རེད། སྡིག་པའི་ལས་ཕྲ་མོ་ཙམ་གྱིས་ཀྱང་མ་གོས་པར་བྱ་དགོས་ཏེ། ད་སྡིག་པའི་ལས་ཆེན་པོ་ཚོ་གིས་མ་གོས་པ་ཙམ་བཤད་མ་དགོས་པ་རེད། ད་སྡིག་པ་ཕྲ་ཞིང་ཕྲ་བ་ནའང་རང་གི་རྒྱུད་ལ་གོས་མི་ཐུབ་པ་ཅན་གྱི་བྱེད་དགོས་ཀྱི་རེད་གསུངས་ཡ་རེད། ཚེ་འདིར་སྡིག་པའི་ལས་བསགས་པ་མེད་ཀྱང་འཁོར་བ་ཐོག་མ་མེད་པའི་དུས་ནས་བསགས་པའི་ལས་ཀྱི་མཐའ་མི་མངོན་ཞིང་གསུངས་ཡ་རེད། ད་ཡང་མི་ཁ་ཤས་ཀྱི་བསམ་བློ་དེ་ནས་འཁོར་སྡོད་ཀྱི་ཡོད་རེད། ངས་ཚེ་འདི་ལས་ནས་སྡིག་པའི་ལས་ཅི་གང་བྱེད་མ་མྱོང་བསམ་འདུག་མཁན་ཡང་ཡོད་རེད། ཁ་ཤས་ཀྱིས་ཡང་སྡིག་པའི་ལས་ག་འདྲ་ཡིན་མིན་ཡང་ཧ་གོ་བཞིན་ཡོད་མ་རེད། ཧ་མི་གོ་དུས་ད་སོ་སོའི་ལས་དེ་རྒྱུ་དེ་སྡིག་པ་ཡིན་པ་ཧ་མ་གོ་ནས་སྡིག་པ་ལ་སྡིག་ཏུ་མི་ཤེས་ཟེར་ར། དེ་ནི་ད་ངས་སྡིག་པ་བསགས་མ་མྱོང་བསམ་འདུག་གི་ཡོད་རེད། ཡང་ཁ་ཤས་ཀྱི་བསམ་བློ་གཏོང་དུས་ད་སྡིག་པའི་ལས་བསགས་རྒྱུ་དེ་ཚེ་འདི་ཁེར་རོ་གི་ལས་བསགས་རྒྱུ་ཅན་གྱི་ལ་བསམ་བློ་གཏོང་དུས་ད་ཚེ་འདི་ལས་བསགས་མ་མྱོང་བསམ་གྱི་ཡོད་ར་མ་གཏོགས་སྐྱེ་བ་ཐོག་མ་མེད་པ་རེད། དེ་རེད། ཐོག་མ་མེད་པའི་གནས་སྐབས་ནས་ཡ་ཁྱོད་སྡིག་པའི་ལས་བསགས་མ་མྱོང་བ་ད་ལྟ་དྲན་ཐུབ་ཀྱི་འདུག་གས་ཟེར་ན་དེ་ལྟར་དྲན་ཐུབ་ཀྱི་ཡོད་མ་རེད་བ། དེ་ཕྱིར་ཐོག་མ་མེད་པའི་དུས་ནས་སྡིག་པ་མི་དགེ་བའི་ལས་བསགས་བཞག་རྒྱུ་ཅན་གྱི་ཡོད་བསྡད་ཡོད་རེད། དེ་ཡིན་དུས་ད་ཚེ་འདི་ལས་སྡིག་པའི་ལས་ཆེན་པོ་བྱེད་མ་མྱོང་མཁན་གྱི་གང་ཟག་ཡིན་ན་ཡང་ཐོག་མ་མེད་པའི་གནས་སྐབས་ནའང་སྡིག་པའི་ལས་བྱེད་མྱོང་བཞག་རྒྱུ་ཅན་གྱི་ཡིན་དུས་བཤགས་སྡོམ་དེ་ག་དུས་ཡིན་ནའང་བྱེད་ཐུབ་པ་བྱེད་དགོས་ཀྱི་ཡོད་གསུངས་བཞག་རེད། བསགས་པའི་ལས་ཀྱི་མཐའ་མི་མངོན་ཞིང་། དེ་ལྟ་བུའི་མྱོང་འགྱུར་གྱི་ལས་ཀྱང་བསམ་གྱིས་མི་ཁྱབ་པ་ཡོད་པའི་མྱོང་འགྱུར་ཟེར་འོང་དུས། དེ་ནི་མ་འོངས་པ་ན་རྣམ་སྨིན་མྱོང་བར་འགྱུར་བ་ཟེར་རྒྱུ་རེད། མ་འོངས་པ་ན་མྱོང་འགྱུར་གྱི་ལས་ཟེར། ད་དུས་ཚོད་ག་དུས་མྱོང་ཏན་ཏན་ཡོད་མ་རེད། ཁོ་མྱོང་ངེས་ཅན་ཡིན་འདུག་གས། དེ་འདྲའི་གི་རིགས་དེ་ལ་མྱོང་འགྱུར་གྱི་ལས་ཟེར་གྱི་རེད། ད་དེ་འདྲའི་གི་བསམ་གྱིས་མི་ཁྱབ་པ་ཡོད་པས་ད་ལྟ་དགེ་བ་འབའ་ཞིག་བྱེད་པ་དང་། སྟོང་ཉིད་ལ་གོམས་པར་བྱེད་པ་རྣམས་ལ་ཕྱི་མ་ངན་སོང་ལ་སོགས་པ་སྐྱེ་འགྱུར་གྱི་ལས་བག་ལ་ཉལ་དུ་ཡོད་པ། གཉེན་པོའི་མཐུས་མངོན་དུ་སློང་ནས་ཚེ་འདིར་སྨིན་ཏེ་སྡུག་བསྔལ་བ་ཡང་ཡོད་དེ་གསུངས་བཞག་རེད། ད་འདི་ཡང་མི་ཁ་ཤས་དེ་འདྲ་ཡོང་འདུག་ཡོད་རེད་བ། ཚེ་འདི་ལ་དགེ་བ་འབའ་ཞིག་བྱེད་འདོད་ན་ཡང་ད་འོང་གི་ན་རྒྱུ་མང་བ། མི་འདོད་པ་མང་བ། ད་སྡུག་བསྔལ་གྱི་རིགས་མང་བ་འདྲ་བོ་དེ་འདྲ་ཡོང་འདུག་མཁན་ཡང་ཡོད་འདུག་ཡོད་རེད། ཡང་གང་ཟག་ཁ་ཤས་ཀྱིས་ད་རྫོགས་པ་ཆེན་པོ་ཟེར་བ་འདྲ་དང་ཕྱག་རྒྱ་ཆེན་པོ་ཟེར་བ་འདྲ་དང་དབུ་མ་ཆེན་པོ་གི་དེ་ནི་ལྟ་བ་ཁྱད་པར་ཅན་རྒྱུད་ལ་སྐྱེས། དེའི་ལྟ་བའི་དོན་ལ་རྩེ་གཅིག་ཏུ་མཉམ་པར་བཞག་ནས་ད་སྒོམ་པའི་རྒྱུན་སྐྱོང་འདུག་མཁན་དེ་ཚོ་ལ་ཡང་ན་རྒྱུ་མང་བ་གཅིག་མི་འདོད་པའི་རིགས་མང་བ་འདྲ་པོ་ད་དེ་འདྲ་ཡོང་འདུག་ཡོད་རེད། དེ་ཚོ་ཐམས་ཅད་རྒྱུ་མཚན་གང་ལ་ཐུག་སྡོད་ཀྱི་ཡོད་རེད་ཟེར་ན་ཟེར་རྒྱུ་རེད། ད་དེ་འདྲ་བའི་གང་ཟག་ཁོ་རང་གི་རྒྱུད་ལ་ཚེ་ཕྱི་མ་ངན་སོང་ལ་སོགས་པ་སྐྱེ་འགྱུར་གྱི་ལས་དེ་ཡོད་བསྡད་ཀྱི་ཡོད་རེད། ད་ཁོས་ཚེ་འདི་ལས་དགེ་བ་འབའ་ཞིག་པ་དང་ཚེ་འདི་ལས་སྟོང་པ་ཉིད་སྒོམ་རྒྱུ་ལ་སོགས་པ་དེ་འདྲས་ལ་མ་བརྩོན་ན་ཁོ་ཕྱི་མ་ངན་སོང་དུ་སྐྱེ་ངེས་ཅན་རེད་བསྡད་ཀྱི་ཡོད་རེད། ངན་སོང་དུ་སྐྱེ་ངེས་ཅན་གྱི་ལས་དེ་ལ་བག་ཉལ་དུ་ཡོད་དེ་མངོན་གྱུར་ཡོད་མ་རེད་བ། ད་ནི་ང་ཚོ་ཚེ་འདི་ལས་ཁོས་ལས་མངོན་གྱུར་བསགས་ཀྱི་ཡོད་མ་རེད་བ། དེ་ཡིན་ན་ཡང་མངོན་དུ་མ་གྱུར་ནའང་དེའི་རྒྱུད་ལ་ལས་དེ་ཡོད་བསྡད་ཀྱི་ཡོད་རེད། ལས་དེ་ཡོད་བསྡད་དེ་དེའི་ལས་དེ་གིས་ད་ངོ་མ་ཚེ་ཕྱི་མ་ལ་ཁོ་དམྱལ་བ་འདྲ་བོ་ལ་སྐྱེ་ངེས་ཅན་གྱི་རེད་དེ་ཡོད་ན་ཡང་དེ་ནི་ཚེ་འདི་ལས་ཁོས་དགེ་བ་འབའ་ཞིག་བྱེད་རྒྱུ་འདྲ་དང་ལྷག་པར་དུ་ཡང་ལྟ་བ་ཁྱད་པར་ཅན་རྒྱུད་ལ་སྐྱེ་རྒྱུ་འདྲ་དང་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རྒྱུད་ལ་སྐྱེ་རྒྱུ་འདྲ་བོ་དེ་འདྲའི་བྱུང་འོང་དུས་ད་ཁོ་ཕྱི་མ་ལ་ངན་སོང་དུ་སྐྱེ་མི་དགོས་པའི་ཆགས་འགྲོ་གི་རེད། ངན་སོང་དུ་སྐྱེ་མི་དགོས་ཀྱི་ཆགས་འགྲོ་དུས། ད་ལས་དེ་གི་རྣམ་སྨིན་མྱོང་ངེས་ཅན་དེ་ཚོ། དཔེར་ན་ཚེ་ཕྱི་མ་དམྱལ་བའི་རྣམ་སྨིན་མྱོང་ངེས་ཅན་དེ། དེ་ནི་ད་ལྟ་གསོན་པོའི་གནས་སྐབས་ན་ད་མགོ་ན་རྒྱུ་འདྲ་བོ་འདྲ་དང་། དེ་བཞིན་དུ་གཅིག་བལྟས་ཚེ་མི་འདོད་པའི་རིགས་འདྲ་བོ་ཕྲན་བུ་ཅིག་བྱུང་འོང་རྒྱུ་དེ་གི་ཕར་བྱང་རྩེ་བཟོ་འགྲོ་གི་རེད། དེ་བྱང་རྩེ་བཟོ་འགྲོ་དུས་དེ་ནི་ཚེ་ཕྱི་མ་ན་ད་ངན་སོང་ལ་སོགས་པ་ལ་ག་དུས་ཡང་སྐྱེ་མི་དགོས་མཁན་ཅིག་བཟོ་འགྲོ་གི་རེད། ཕྱི་མ་ངན་སོང་ན་སྐྱེ་བའི་ལས་དེ་ནི་ད་ཚེ་འདིའི་སྟེང་དུ་དེ་ཅུང་ཟད་རེ་སྨིན་ནས་དེ་གི་གོ་ཆོད་པ་བཟོ་འགྲོ་གི་རེད། འདི་ལ་མངོན་པ་མཛོད་དེ་ཚོའི་སྐབས་སུ་དཔེ་བཞག་རྒྱུ་རེད། དཔེར་ན། མི་འདྲ་པོ་ད་བུ་ལོན་མང་པོ་ཡོད་བསྡད་མཁན་ཅན་གྱིས་ད་ལུང་པ་གཞན་དག་ཅིག་ལ་ཕར་སྤོ། ད་ལུང་པ་དེ་ལ་ཡང་བསྐྱར་ཚུར་རྩ་ནས་ཡོང་གི་མེད་ན། དེ་ནི་གཡས་གཡོན་གྱི་མི་བུ་ལོན་དགོས་མཁན་ཐམས་ཅད་ཀྱིས་ཁོ་ལ་བུ་ལོན་བདའ་གི་རེད་བ་ཟེར་རྒྱུ་རེད། བུ་ལོན་བདའ་འགྲོ་གི་རེད། ད་བུ་ལོན་དེ་ཚུར་སློག་རོགས་གྱིས་ཟེར་ནས་བུ་ལོན་བདའ་མཁན་མང་རུ་སླེབས་འོང་གི་རེད། དཔེ་དེ་ནང་བཞིན་པ་ད་ཚེ་ཕྱི་མ་ངན་སོང་ལ་སོགས་པ་སྐྱེ་དགོས་མཁན་གྱི་ལས་དེ་ནི་ཡོད་ལ། ཡང་ལྟ་བ་ཁྱད་པར་ཅན་འདྲ་དང་བྱང་ཆུབ་ཀྱི་སེམས་རིན་པོ་ཆེ་འདྲ་བོ་རྒྱུད་ལ་སྐྱེས་ནས་ངན་སོང་དུ་ད་སྐྱེ་རྩ་ནས་མི་དགོས་མི་ཆགས་འགྲོ་གི་ཡོད་དུས། ད་ངན་སོང་སུ་སྐྱེ་བའི་ལས་དེ་ཚོ་གི་རྣམ་སྨིན་དེ་ཚེ་འདིའི་སྟེང་དུ་དེ་ནི་སྨིན་ཡོང་གི་ཡོད། ཚེ་འདིའི་སྟེང་དུ་སྨིན་ནས་ད་ཕྱི་མ་རྩ་ནས་སྨིན་མི་དགོས་མི་བཟོ་འགྲོ་གི་ཡོད་རེད། ད་དེ་འདྲའི་གི་རྒྱུ་མཚན་ཡང་ཡོང་འདུག་གི་ཡོད་གསུངས་རྒྱུ་རེད། ཁ་ཤས་ཆོས་རྣམ་དག་བསྒྲུབས་ནས་ད་མི་འདོད་པའི་རིགས་མང་པོ་རེད་བསྡད་རྒྱུ་གི་རྒྱུ་མཚན་གཅིག་དེ་ཡིན་འདུག་གི་རེད། ཡང་རྒྱུ་མཚན་གཅིག་གཙོ་བོ་དཔེར་ན་གསང་སྔགས་ཀྱི་ཆོས་ཡིན་ན་ད་ཡང་རང་གི་དམ་ཚིག་ཉམས་པའི་ཉེས་པ་འདྲ་པོ་མང་པོ་བསགས་རྒྱག་རྒྱུ་གི་དེའི་སྟབས་ཀྱི་སྒོ་ནས་ཡང་མི་འདོད་པ་གི་རིགས་མང་པོ་ཡོང་འདུག་ཀྱི་འདྲ་པོ་དེ་འདྲའི་བོ་ཡོད་འདུག་གི་རེད། དཔེར་ན་མཚམས་བསྙེན་སྒྲུབ་བྱེད་བསྡད་ནའང་ལམ་སང་གཅིག་ན་རྒྱུ་མང་བསྡད་པ་ཚ་རྒྱུ་མང་བསྡད་པ་འདྲ་པོ་མི་འདོད་པའི་རིགས་མང་པོ་སླེབས་བསྡད་པའི་བཟོ་འདྲ་ཅིག་ད་མཚམས་དེ་ཕར་གྲོལ་ཏེ་ཆོས་འདྲ་གང་ཡང་མ་བྱས་ན་ནི་ན་ཡག་མེད་བསྡད་མཁན་འདྲ་པོ་ག་གེ་མི་འདོད་པའི་རིགས་འདྲ་པོ་རྩ་ནས་ཡོང་རྒྱུ་མེད་བསྡད་མཁན་བཟོ་འདྲ་པོ་འདི་ཚོ་ཡིན་ན་ནི་གཙོ་བོ་ཆོས་ཀྱི་བར་ཆད་བོ་རེད་འདོད་གི་རེད། ད་ཆོས་ཀྱི་བར་ཆད་འདྲ་པོ་དེ་འདྲའི་བྱུང་འོང་དུས་ནི་བར་ཆད་ཀྱི་དབང་དུ་གཏོང་མི་གཏོང་བ་འདྲ་པོ་ཅན་གྱི་དགོས་ཀྱི་ཡོད་གསུངས་ཡ་རེད། ད་གང་ཡིན་ན་ཡང་ད་དེ་འདྲའི་གི་རིགས་དཔེར་ན་ཆོས་པ་རྣམ་དག་དེ་ཚོ་ལ་ནད་ན་ཚ་འདྲ་པོ་དེ་འདྲའི་མང་པོ་ཡོང་སྡོད་རྒྱུ་གི་རྩ་བ་གཅིག་ད་འདི་ནི་ཚེ་ཕྱི་མ་ལ་ངན་སོང་ལ་སོགས་པ་ལ་སྐྱེ་བའི་སྒོ་དེ་བཀག་འོང་དུས། ད་ངན་སོང་ལ་སོགས་པ་གནས་སྐབས་ན་མྱོང་དགོས་རྒྱུ་དེ་ད་ལྟ་དེ་ནས་གསོན་པའི་གནས་སྐབས་ན་ད་ཅུང་ཟད་རེ་མྱོང་ནས་ད་དེ་གི་གོ་ཆོད་པ་བཟོ་འགྲོ་གི་ཡོད་རེད། དེ་འདྲའི་གི་སྒོ་ནས་སྡུག་བསྔལ་མཁན་ཅན་གྱི་ཡོད་གསུངས་ཡ་རེད། དེ་ཡོད་དེ་རྡོ་རྗེ་གཅོད་པ་ལས། ད་དེ་གང་ནས་གསུངས་པ་རེད་ཟེར་ན་རྡོ་རྗེ་གཅོད་པ་ནས་གསུངས་ཡོད་གསུངས་རེད། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་སྤྱོད་པའི་བྱང་ཆུབ་སེམས་དཔའ་མནར་ཞིང་རབ་ཏུ་མནར་བར་འགྱུར་ཏེ་གསུངས་ཡ་རེད། མནར་ཟེར་དུས་སྡུག་བསྔལ་གྱི་མནར་ཟེར་ཡ་རེད། ཤེར་ཕྱིན་ཉམས་ལེན་བྱེད་མཁན་གྱི་བྱང་ཆུབ་སེམས་དཔའ་རྣམས་སྡུག་བསྔལ་གྱིས་མནར་གྱི་རེད་ཟེར་བའི་དོན་དག་རེད། དེ་མ་འོངས་པ་ན་སྡུག་བསྔལ་མྱོང་བར་འགྱུར་བའི་ལས་ཚེ་འདིར་སྨིན་པའོ་ཟེར། ད་ཤེར་ཕྱིན་ཉམས་སུ་ལེན་མཁན་ཚོ་ལ་སྡུག་བསྔལ་གྱིས་མནར་སྡོད་རྒྱུ་དེ་མ་འོངས་པ་ན་དེ་ནི་མྱོང་དགོས་རྒྱུ་གི་སྡུག་བསྔལ་དེ་ད་ལྟ་ཚེ་འདིའི་སྟེང་དུ་ཅུང་ཟད་རེ་མྱོང་ནས་དེ་གི་དེ་ནི་ཕར་བྱང་ཚད་བཟོ་འགྲོ་གི་རེད། གོ་ཆོད་ཚད་བཟོ་འགྲོ་གི་ཡོད་གསུངས་ཀྱང་འདུག་ཨ། ཚེ་འདིར་སྨིན་པའོ་ཞེས་གསུངས། དེ་བཞིན་དུ་ཡང་སྡིག་པ་འབའ་ཞིག་བྱེད་པ་ཡང་དགེ་བའི་ལས་ཀྱི་མྱོང་འགྱུར་ཕྲ་མོ་ཡོད་པ་འཕྲལ་དུ་སྨིན་པའང་ཡོད་དེ་གསུངས་ཀྱང་རེད། མི་ཁ་ཤས་ཀྱིས་སྡིག་པ་འབའ་ཞིག་བྱེད་བསྡད་ན་ཡང་ཡང་ཁོ་རང་གི་རྒྱུད་ལ་དགེ་བའི་ལས་ཀྱི་ད་རྣམ་སྨིན་མྱོང་འགྱུར་གྱི་ཆ་དེ་བོ་ཡོད་དེ་རེད། དེ་བྱེད་དུས་ད་སྡིག་པ་འབའ་ཞིག་བྱེད་མཁན་དེ་འདྲས་ལ། ད་ཡང་ཁོའི་རྒྱུད་ལ་དཔེར་ན་ཚེ་ཕྱི་མ་མཐོ་རིས་འདྲ་པོ་སྐྱེ་རྫས་ཀྱི་དགེ་བའི་ལས་དེ་འདྲ་ཡོད་བསྡད་ན་ཡང་ད་ཚེ་འདི་ལ་ཁོས་སྡིག་པ་ཤུགས་ཆེན་པོ་བྱས་འོང་དུས་ད་ཕྱི་མའི་གནས་སྐབས་ན་ཁོ་མཐོ་རིས་ལ་ཡར་འགྲོ་གི་ཡོད་མ་རེད་བ། ད་ངན་སོང་ལ་མར་ལྷུང་འགྲོ་གི་ཡོད་རེད། དེ་ཡིན་དུས་མཐོ་རིས་ལ་ད་མྱོང་འགྱུར་གྱི་ལས་དེ་ཚོ་གིས་ད་མཐོ་རིས་ཀྱི་བདེ་བ་དེ་ནི་དངོས་སུ་ཐོབ་ཐུབ་ཀྱི་ཡོད་མ་རེད། མཐོ་རིས་བདེ་བ་དེ་དང་ཆ་འདྲ་བ་ད་ཚེ་འདི་ལས་ལོངས་སྤྱོད་ཆེན་པོ་སྐད་གྲགས་ཆེན་པོ་ན་རྒྱུ་མེད་མཁན་ཚེ་རིང་པོ་འདྲ་བོ་དེ་འདྲའི་གི་མཐོ་རིས་ཀྱི་ཡོན་ཏན་ཕྲན་བུ་ཅིག་མྱོང་ནས་ད་སྐྱེ་བ་ཕྱི་མ་མཐོ་རིས་སྐྱེ་རྫས་ཀྱི་ལས་དེ་དེ་གི་གོ་ཆོད། ལས་དེ་དེ་གི་རྫོགས་འགྲོ་གི་ཡོད་རེད། ད་ཚེ་ཕྱི་མ་ལ་ཁོ་ཚེ་འདི་ལས་སྡིག་པ་འབའ་ཞིག་བྱས་པའི་སྟབས་ཀྱི་སྒོ་ནས་ལམ་སང་ངན་སོང་ལ་མར་སྐྱེས་ནས་དེ་མཐོ་རིས་ཀྱི་གནས་ལ་ག་དུས་ཡང་སྐྱེ་རྒྱུ་མེད་པ་བཟོ་འགྲོ་གི་ཡོད་རེད། དེ་ཡིན་དུས་ཁ་ཤས་དེ་འདྲའི་ཆགས་བསྡད་ཡོད་རེད་ཟེར་རྒྱུ་རེད། སྡིག་པ་འབའ་ཞིག་བྱས་བསྡད་ན་ཡང་ད་འོང་ཡང་ཁོ་གཅིག་ལས་ཀྱང་སྐྱིད་ཚེ་རྒྱུ་རྫས་ལོངས་སྤྱོད་ཡང་ཆེ། གཏམ་སྙན་གྲགས་ཡང་ཆེ་རུ་འགྲོ་རྒྱུ་འདྲ་བོ་འདི་ཚོ་ལ་བསམ་ན་གཏོང་དུས་ཨའོ་ལས་རྒྱུ་འབྲས་དེ་ཅི་ཡོད་ས་རེད་ག་ཁོས་སྡིག་པ་འབའ་ཞིག་བྱས་བསྡད་ཀྱི་འདུག་སྟེ་ཁོ་འདི་འདྲའི་གི་བདེ་སྐྱིད་ཉམས་སུ་མྱོང་འདོད་ཀྱི་འདུག་ངས་དགེ་བ་འབའ་ཞིག་བྱེད་དགོས་ཏེ་ང་ལ་འདི་འདྲའི་གི་དེ་ནས་སྡུག་བསྔལ་མྱོང་དགོས་ཀྱི་འདུག་ད་ལས་རྒྱུ་འབྲས་དེ་ཡོད་ས་མ་རེད་བསམ་བསམ་འདྲ་བོ་གི་རྣམ་རྟོག་ངན་པ་སྐྱེ་ཡོང་གི་རེད། དེ་དེ་འདྲས་མ་རེད་གསུངས་རྒྱུ་རེད། སྡིག་པ་འབའ་ཞིག་བྱེད་མཁན་གང་ཟག་དེ་ཚོ་ལ་ཡང་དཔེར་ན་ད་གིན་དེ་དང་གཅིག་པ་རེད། ཁོའི་རྒྱུད་ལ་ཚེ་ཕྱི་མ་མཐོ་རིས་སྐྱེ་རྩིས་ཀྱི་ད་ལས་དེ་འདྲ་ཡོད་དེ་གི་རེད། མཐོ་རིས་སྐྱེ་རྩིས་ཀྱི་ལས་བཟང་པོ་དེ་ཚོ་གིས་དེ་རྣམ་སྨིན་ཚེ་ཕྱི་མ་ལ་མཐོ་རིས་སུ་སྐྱེ་དགོས་པ་ལ་དེ་མི་སྐྱེ་བྱས་ནས། དེའི་གི་གོ་བཅད་པའི་ཆེད་དུ་དེ་ནི་ཚེ་འདིའི་སྟེང་དུ་ཡང་དེ་ནི་ནད་མེད་པ་འདྲ་དང་ཚེ་རིང་བ་འདྲ་དང་ལོངས་སྤྱོད་ཆེ་བ་འདྲ་པོ་གི་དེ་འདྲའི་གི་དེ་ནི་ཚེ་འདི་གི་བདེ་བ་ཅུང་ཟད་ཀྱི་དེ་ནི་ཚེ་ཕྱི་མ་མཐོ་རིས་སུ་སྐྱེ་བའི་དེ་ནི་གོ་བཅད་ནས་ད་སྐྱེ་རྒྱུ་མེད་མི་བཟོ་འགྲོ་གི་ཡོད་རེད། ད་ཚེ་འདི་ལ་ཁོས་སྡུག་བསྔལ་ག་དེ་སྡིག་པའི་ལས་ཤུགས་ཆེན་པོ་ཅིག་བྱས་བཞག་རྒྱུ་དེ་གི་ཤི་མ་ཐག་ཏུ་དེ་ནི་ངན་སོང་གི་གནས་ལ་སྐྱེས་ནས་ད་བསྐལ་པ་སྟོང་ཕྲག་མང་པོ་ལ་ཡང་ངན་སོང་གི་གནས་ལས་ཐར་དུ་མེད་པ་ཅན་གྱི་དེ་ནི་འགྲོ་བཞག་གི་ཡོད་གསུངས་རྒྱུ་རེད། དེ་བཤད་འོང་དུས་དེ་ལས་རྒྱུ་འབྲས་མེད་པ་རེད་ཡོད་མ་རེད། ལས་རྒྱུ་འབྲས་ཡོད་པའི་སྟབས་ཀྱི་སྒོ་ནས་ཁོ་ལ་དེ་འདྲ་བྱུང་འདུག་གི་ཡོད་རེད། ལས་ཀྱི་མྱོང་འགྱུར་ཕྲ་མོ་ཡོད་པ་འཕྲལ་དུ་སྨིན་པའང་ཡོད་དེ། སྔོན་ཉི་འོག་གི་རྒྱལ་ཁབ་སུ་ཟེར་ཡ་རེད། ཉི་འོག་གི་རྒྱལ་ཁབ་དེ་ན་ལ་དང་པོ་ཁོང་ཚོ་དགེ་བའི་ལས་བསགས་པའི་འབྲས་བུ་ལ་ཞག་བདུན་དུ་རིན་པོ་ཆེ་གི་ཆར་བབས་ཡིན་གསུངས་རེད། དེ་ནས་རིམ་བཞིན་དུ་གོས་ཀྱི་ཆར་དང་འབྲུ་ཡི་ཆར་དེ་འདྲ་བབས། མཐར་དེ་ནས་ས་གི་ཆར་བབས་ནས་དེ་ནས་གྲོང་ཁྱེར་ཐམས་ཅད་ས་འོག་ཏུ་མནན་ནས་ཤི་ནས་ད་དེ་ཐམས་ཅད་དེ་ནས་དམྱལ་བ་ལ་སྐྱེ་བ་དེ་འདྲའི་ལོ་རྒྱུས་འདུག་བ་གསུངས་ཡ་རེད། དེ་བྱས་འོང་དུས་ཀྱི་སྡིག་པ་དེ་ཤུགས་ཆེ་འོང་དུས། དེ་ནས་ཡང་དགེ་བ་དེ་འདྲའི་གི་རྣམ་སྨིན་དེ་འདྲའི་ཅུང་ཟད་རེ་གི་ཚེ་འདི་ལ་སྨིན་ནས་དེ་ནས་གོ་བཅད་རྒྱག་དགོས་ས་རེད། དེ་མ་རེད་དེ་སྨིན་རྒྱུ་མེད་མི་བཟོ་འགྲོ་དགོས་ས་རེད། ཡང་དཔེར་ན་དགེ་བ་དེ་ཤུགས་ཆེ་འགྲོ་དུས་ཡང་སྡིག་པ་དེ་ཚོ་ཡང་ཅུང་ཟད་རེ་རྣམ་སྨིན་མྱོང་ནས་དེ་ནས་སྡིག་པ་ཆེན་པོ་དེ་ཕར་བྱང་འགྲོ་དགོས་ས་རེད། དེ་བྱང་འགྲོ་དུས་ད་ཚེ་ཕྱི་མ་ངན་སོང་ལ་སོགས་པ་སྐྱེ་མི་དགོས་མི་བཟོ་འགྲོ་དགོས་ར། དེ་ཚོ་ཐམས་ཅད་ལས་རྒྱུ་འབྲས་ཡོད་པའི་རྒྱུ་མཚན་རེད་གསུངས་རྒྱུ་རེད། ཅེས་པ་ལྟ་བུ་ཡིན་གསུངས་རེད། དེས་ན་དགེ་བ་ཅན་ལ་སྡུག་བསྔལ་འབྱུང་བ་དང་སྡིག་པ་ཅན་སྐྱིད་པོར་འབྱུང་བ་ཐམས་ཅད་ཀྱང་སྔོན་གྱི་ལས་སྨིན་པ་ཡིན། ལས་རྒྱུ་འབྲས་ཡོད། ལས་རྒྱུ་འབྲས་ཡོད་བྱ་རྒྱུ་དེ་སྨིན་པའི་སྟབས་ཀྱི་སྒོ་ནས་བྱུང་འདུག་གི་ཡིན་གསུངས་རྒྱུ་རེད། ད་ལྟ་དགེ་སྡིག་གི་ལས་གང་བྱེད་ཕྱི་མའམ་ཕྱི་མའི་ཕྱི་མ་ལ་སོགས་པ་སྨིན་པར་འགྱུར་བ་ཡིན་པས། དུས་རྟག་ཏུ་རྒྱུ་འབྲས་ཀྱི་གནས་འདི་ལ་ངེས་ཤེས་སྐྱེས་ནས་སྤང་བླང་བྱེད་པ་གལ་ཆེ་བས་གསུངས་རྒྱུ་རེད། ད་ཚེ་འདིའི་སྟེང་ནས་ང་རང་ཚོ་གིས་གང་ཐུབ་ཐུབ་དགེ་བ་འདྲ་ཅིག་བསགས་བསྡད་ཡོད་ན་ཡང་། དེ་དགེ་བ་དེ་གི་རྣམ་སྨིན་དེ་ཡང་མིན་ན་ཚེ་ཕྱི་མ་ལ་སྨིན་གྱི་རེད། ཡང་མིན་ན་ཕྱི་མའི་ཕྱི་མ་འདྲ་བོ་ལ་སྨིན་གྱི་རེད་མ་གཏོགས་ལམ་སང་ཚེ་འདིའི་སྟེང་དུ་སྨིན་པའི་ངེས་པ་ཡང་ཡོད་མ་རེད། དེ་བྱས་འོང་དུས། དེ་སྡིག་པ་ཅན་གྱི་ལས་བསགས་མཁན་ཚོ་རྣམ་སྨིན་ཡིད་དུ་འོང་བ་ཅན་གྱི་སྨིན་གྱི་འདུག་བསམ། ལས་རྒྱུ་འབྲས་མེད་པ་རེད་བསམ་པའི་བསམ་བློ་དེ་བ་ཕར་གཡུག་དགོས་ཀྱི་རེད། དགེ་བ་སྒྲུབ་མཁན་ཅན་ལ་སྡུག་བསྔལ་མང་པོ་མྱོང་གི་འདུག་ལས་རྒྱུ་འབྲས་ཡོད་ས་མ་རེད་བསམ་པའི་བསམ་བློ་དེ་བ་ཕར་གཡུག་ནས། དེ་ནི་དགེ་སྡིག་གི་ལས་ག་རེ་བྱས་བསྡད་ན་ཡང་ཡང་མིན་ན་སྐྱེ་བ་ཕྱི་མ་ཡང་མིན་ན་ཕྱི་མའི་ཕྱི་མ་དེ་ཚོ་ལ་སྨིན་པ་ཡིན་དུས། དུས་རྟག་ཏུ་རྒྱུ་འབྲས་ཀྱི་གནས་འདི་ལ་ངེས་ཤེས་སྐྱེས་ནས་སྤང་བླང་བྱེད་པ་གལ་ཆེ་གི་རེད་གསུངས་རྒྱུ་རེད། ད་ང་རང་ཚོ་གི་རྒྱུད་ལ་ལས་རྒྱུ་འབྲས་ལ་ཡིད་ཆེས་ཡོད་པས་ཟེར་ན་ནི་ཅི་ཡོད་ཟེར་དེ་རེད། ང་ལས་རྒྱུ་འབྲས་ལ་ཡིད་ཆེས་མེད་ཟེར་ན་ཡང་ད་ཁ་གིས་ཡང་ཟེར་ཕོད་ཀྱི་ཡོད་མ་རེད། སེམས་ཀྱིས་ཡང་ཅི་ལས་རྒྱུ་འབྲས་ལ་ཡིད་ཆེས་ཡོད་པའི་བཟོ་འདྲ་པོ་བྱེད་རྒྱུ་ཡོད་བསྡད་གི་རེད། ཡང་ལས་རྒྱུ་འབྲས་ལ་ཡིད་ཆེས་ཁོ་རང་ཕྱིར་མི་ལྡོག་པ་འདྲ་པོ་ཅན་གྱི་ཡོད་ཟེར་བསྡད་ན་ཡང་དེའང་ཡོད་ཀྱི་ཡོད་མ་རེད། ཁ་སང་བཤད་པ་ནང་བཞིན་ད་ནད་ན་ཚ་འདྲ་པོ་གདོན་རྒྱལ་འགོང་གི་གནོད་པ་འདྲ་པོ་རེ་རེ་བྱུང་འོང་དུས། ད་ངོ་མ་ད་དེ་ལས་ཕན་རྫས་ཀྱི་དགེ་བའི་ལས་དང་གནོད་རྫས་སྡིག་པའི་ལས་ཡིན་པ་ལ་ཡིད་ཆེས་བསྐྱེད། སྡིག་པ་གི་ཆ་ཐམས་ཅད་བཤགས་སྡོམ་བྱེད། དགེ་བའི་ལས་ཐམས་ཅད་གོང་འཕེལ་གཏོང་རྒྱུ་དེ་ཕར་གཡུགས་ནས། ད་ཡ་གཅིག་མོ་པ་རྩར་འགྲོ་ནས་མོ་བརྒྱབ་ན་ཨེ་དགའ་དུ་ལྟ། རྩིས་པ་རྩར་འགྲོ་ནས་རྩིས་ཕབ་ན་ཨེ་དགའ་དུ་ལྟ། ལྷ་མཆོད་ན་ཨེ་དགའ་དུ་ལྟ། འདྲེ་མཆོད་ན་ཨེ་དགའ་དུ་ལྟ་ནས། ད་ཐབས་ཀྱི་རྣམ་པ་སྣ་ཚོགས་པ་ལ་བརྩོན་འདུག་རྒྱུ་འདི་ཚོ་ཡང་ངོ་མ་གཅིག་ལས་རྒྱུ་འབྲས་ལ་ཡིད་ཆེས་གཏིང་ཚུགས་པ་ཅིག་མེད་པའི་ལན་པ་ལ་ཐུག་འདུག་གི་ཡོད་རེད། དེ་རེད་མ་གཏོགས་པ་ངོ་མ་ལས་རྒྱུ་འབྲས་ལ་ཡིད་ཆེས་གཏིང་ཚུགས་པ་ཅན་གྱི་བྱུང་དུ་ཡོད་ན་ནི། ད་མི་འདོད་པའི་རིགས་གང་བྱུང་ན་ཡང་དེ་སྡིག་པའི་རྣམ་སྨིན་ཡིན་པ་ལ་ཡིད་ཆེས་ཡོད་དགོས་གི་ར། སྡིག་པའི་རྣམ་སྨིན་ཡིན་པ་ལ་ཡིད་ཆེས་ཡོད་ན་ད་དེའི་ཐབས་ག་རེ་དགོས་གི་ཟེར་ན་སྡིག་པ་བཤགས་པའི་ཐབས་ལ་བརྩོན་དགོས་གི་རེད། དེ་བཞིན་དུ་ད་བདེ་བ་གི་རིགས་མཐའ་དག་གི་རྒྱུ་དེ་འདྲའི་དགེ་བ་རེད་འདུག་གི་ར། དགེ་བ་འདོད་ན་དེའི་གི་ཐབས་དེ་དགེ་བ་སྒྲུབ་རྒྱུ་རེད། བདེ་བ་འདོད་ན་དགེ་བ་སྒྲུབ་རྒྱུ་རེད་མ་གཏོགས་ཐབས་གཞན་ལ་བརྩོན་འོང་རྒྱུ་ཅི་གང་ཡོད་མ་རེད་བ། དེ་ཡིན་ན་ང་ཚོས་ཐབས་མི་འདྲ་བ་མང་པོ་ཅན་གྱི་ལ་བརྩོན་འདོད་རྒྱུ་དེ་འདྲ་ཡང་ད་ངོ་མ་ཡིད་ཆེས་མེད་ཟེར་དེ་རང་བལྟས་ཚེ་ཡོད་བསྡད་པའི་བཟོ་འདྲ། ཡོད་ཟེར་དེ་ན་ཡང་ངོ་མ་ཡིད་ཆེས་གཏིང་ཚུགས་པ་ཅིག་མེད་བསྡད་མཁན་བཟོ་འདྲ་ཅན་གྱི་ད་དེ་འདྲ་ཅིག་ཆགས་འདུག་གི་ཡོད་རེད། དེ་ཡིན་དུས་དེ་འདྲའི་མ་ཡིན་པ་གི་དུས་རྟག་ཏུ་ལས་རྒྱུ་འབྲས་ལ་ངེས་ཤེས་གཏིང་ཚུགས་པ་ཅིག་སྐྱེ་ཐུབ་པ་ཅིག་བྱུང་སོང་ན་ནི། དེ་ནི་དགེ་སྡིག་བླང་དོར་ཕྲ་ཞིང་ ཕྲ་བ་ནས་དེ་ནི་འཛིན་པ་བྱེད་ཐུབ་མཁན་ཅན་གྱི་ཡོང་འདུག་གི་རེད། དེ་ཡོང་རྒྱུ་དེ་གཙོ་བོ་ལས་རྒྱུ་འབྲས་ལ་ཡིད་ཆེས་ཀྱི་དེའི་སྟབས་ལ་དེ་ནི་བྱུང་གི་ཡོད་གསུངས་རྒྱུ་རེད། ལྟ་བ་མཐོ་མཐོ་མིན་ཆོས་སྐད་ཀྱི་རྒྱུ་འབྲས་ཁྱད་དུ་གསོད་པར་མི་བྱ་སྟེ་ཟེར་རྒྱུ་རེད། ད་ཁ་ཤས་ཀྱིས་དེ་བསམ་ན་གཏོང་འདོད་ར་ང་ལྟ་བ་དེ་མཐོན་པོ་ཡིན་བསམ་འདུག་གི་རེད། རྫོགས་པ་ཆེན་པོའི་ལྟ་བ། ཕྱག་རྒྱ་ཆེན་པོའི་ལྟ་བ། ད་དབུ་མ་ཆེན་པོའི་ལྟ་བ་དེ་ཚོ་ཐམས་ཅད་ངའི་རྒྱུད་ལ་སྐྱེས་ཡོད་བསམ། ད་ལྟ་བའི་རྗེས་སུ་སྤྱོད་པ་དེ་འདྲ་ཞུགས་དགོས་ཀྱི་འདུག་བསམ་རྒྱུ་རེད། དེ་ཡིན་དུས་ལྟ་བ་ཟེར་རྒྱུ་དེ་ཡོད་མིན་མེད་མིན་གྱི་ལྟ་བ་ཟེར་སྟངས་འདྲ་པོ་ཆགས་བསྡད་ཡོད་རེད། དགེ་སྡིག་གི་མཐའ་ལས་འདས་པའི་ལྟ་བ་རེད་བསྡད་ཡོད་རེད། དེ་ཡིན་དུས་ལྟ་བ་དགེ་སྡིག་གི་མཐའ་ལས་འདས་པ་ནང་བཞིན་སྤྱོད་པ་ཡང་དེའི་རྗེས་སུ་འབྲངས་ནས་ད་དགེ་སྡིག་གི་ལས་ཐམས་ཅད་ཁྱད་དུ་བསད། ལས་རྒྱུ་འབྲས་ཐམས་ཅད་ད་ཕྱིན་ཅི་ལོག་པ་ལ་བརྩོན། ད་དེ་འདྲའི་བྱས་སོང་ན་དེ་ནི་ལྟ་བའི་རྗེས་སུ་སྤྱོད་པ་ཤོར་ཟེར་ཡ་རེད། ལྟ་བའི་རྗེས་སུ་སྤྱོད་པ་ཤོར་འགྲོ་དུས་དེ་ནི་རང་ཡང་ཕུང་རྫས་བཟོ་འགྲོ་གི་ཡོད་རེད། རང་ཕུང་རྫས་བྱེད་པ་ཙམ་མ་ཟད་ད་རང་གི་སློབ་མ་གཞན་ཡང་དེ་ནི་ཕུང་རྫས་བཟོ་འགྲོ་གི་ཡོད་གསུང་བ་རེད། དེ་བྱས་ཏེ་ལྟ་བའི་རྗེས་སུ་སྤྱོད་པ་དེ་ཤོར་བཅུག་རྒྱུ་མེད་གསུངས་པའི་དོན་དག་རེད། ལྟ་བ་ཉམས་ལེན་བྱེད་འོང་དུས་དེ་ནི་ཡོད་མེད་ཀྱི་མཐའ་ཐམས་ཅད་ལས་འདས་པའམ། དགེ་སྡིག་གི་བླང་དོར་གྱི་མཐའ་ལས་འདས་པའི་གི་དེ་ནི་ལྟ་བ་ནམ་མཁའ་ལྟ་བུ་ཅན་གྱི་ལ་མཉམ་པར་བཞག་ཐུབ་པ་བྱེད་དགོས་ཀྱི་རེད། ད་རྗེས་ཐོབ་ལས་ཚུར་ལྡོག་འོང་དུས་ཡང་ལས་རྒྱུ་འབྲས་ཡོད་པ་ཙམ་མ་ཟད་ལས་རྒྱུ་འབྲས་ལ་ཕྲ་ཞིང་ཞིབ་པར་གྱི་དེ་ནི་བླང་དོར་བྱ་ཐུབ་པ་ཅན་གྱི་དགོས་ཀྱི་རེད། དེ་མ་གཏོགས་པ་གི་མཉམ་བཞག་གི་ལྟ་བ་དེ་དང་མཐུན་པར་རྗེས་ཐོབ་ཀྱི་དེ་ནི་ལུས་ངག་གི་སྤྱོད་པ་ཐམས་ཅད་དགེ་སྡིག་ཐམས་ཅད་ཁྱད་དུ་བསད། ལས་འབྲས་ཐམས་ཅད་ཁྱད་དུ་བསད། སྤྱོད་པ་འཆོལ་ཉོགས་སུ་འཇུག་བཞག་ན་དེ་ནི་ལྟ་བའི་རྗེས་སུ་སྤྱོད་པ་ཤོར་ཟེར་རྒྱུ་རེད། ད་དེ་གང་ཟག་དེའི་གང་ཟག་དེ་ནི་སྨད་པའི་གནས་སུ་འགྱུར་བ་ཅན་གྱི་ཡོང་འདུག་གི་རེད། དེ་ཡིན་དུས་ཁྱད་གསོད་མི་བྱ་གསུང་རྒྱུ་རེད། སློབ་དཔོན་ཆེན་པོས་ཨོ་རྒྱན་ཆེན་པོས་ཀྱང་། རྒྱལ་པོ་ཆེན་པོ་ང་ཡི་གསང་སྔགས་འདི་ལྟ་བ་གཙོ་ཆེ། ལྟ་བའི་ཕྱོགས་སུ་སྤྱོད་པ་མ་ཤོར་བར་མཛོད་གསུངས་རེད། དེ་ཤོར་ན་དགེ་གཏོང་སྡིག་གཏོང་ནག་པོ་ཁ་འཇམ་བདུད་ཀྱི་ལྟ་བར་འགྲོ་གསུངས་ཀྱི་འདུག་ཨ། སྤྱིར་བཏང་ལྟ་སྒོམ་སྤྱོད་གསུམ་གྱི་ནང་ནས་གང་འདི་གཙོ་ཆེ་གི་ཟེར་ན་ལྟ་བ་འདི་གཙོ་ཆེ་གི་རེད། ལྟ་སྒོམ་སྤྱོད་གསུམ་གྱི་ནང་ནས་ལྟ་བ་གཙོ་ཆེ་གི་རེད། ཡང་ཉམས་ལེན་བྱེད་འོང་པའི་གནས་སྐབས་ན་ལྟ་བའི་ཕྱོགས་སུ་སྤྱོད་པ་ཤོར་བཅུག་རྒྱུ་ཡོད་མ་རེད་གསུངས་པའི་དོན་དག་རེད། ལྟ་བའི་རྗེས་སུ་སྤྱོད་པ་ནི་ཤོར་སོང་ན། དེ་ནི་དགེ་བའི་ཡང་གཏོང་སྡིག་པའི་ཡང་གཏོང་ནག་པོ་ཁ་འཇམ་ཟེར་འོང་དུས་སྡིག་པ་འབའ་ཞིག་པ་དེ་ལ་ནག་པོ་ཁ་འཇམ་ཟེར་དགོས་རེད། དེ་འདྲའི་གི་དེ་ནི་བདུད་ཀྱི་ལྟ་བ་གི་དེ་ལ་འགྲོ་གི་རེད་གསུངས་ཡ་རེད། ཡང་སྤྱོད་པའི་ཕྱོགས་སུ་ལྟ་བ་མ་ཤོར་བར་མཛོད་ཟེར། ཡང་ལྟ་བ་ཉམས་ལེན་བྱེད་འོང་དུས་སྤྱོད་པ་གི་རྗེས་སུ་འགྲོ་བཅུག་རྒྱུ་ཡོད་མ་རེད་གསུངས་རེད། ལྟ་བ་དེ་སྤྱོད་པའི་རྗེས་སུ་མ་ཤོར་བ་བྱེད་ཀྱི་དགོས་གི་རེད། ལྟ་བ་དེ་སྤྱོད་པའི་རྗེས་སུ་ཤོར་སོང་ན་དེ་ལྟ་བ་དེའང་འཛིན་པ་ཅན་རེད་འགྲོ་རེད། འཛིན་པ་ཅན་གྱི་ལྟ་བ་རེད་འགྲོ་གི་རེད། འཛིན་པ་ཅན་གྱི་ལྟ་བ་དེ་ལྟ་བ་མཐར་ཐུག་པ་ཅན་གྱི་ཡོང་གི་ཡོད་མ་རེད་བ། དེ་ཡིན་དུས་སྤྱོད་པའི་ཕྱོགས་སུ་ལྟ་བ་མ་ཤོར་བར་མཛོད་གསུངས་རེད། དེ་ཤོར་ན་དེ་ནི་དངོས་པོ་དང་མཚན་མས་བཅིངས་ཟེར་གྱི་རེད། ད་དངོས་པོར་འཛིན་ཟེར་བ་ནི་བདེན་འཛིན་རེད། མཚན་མས་བཅིངས་ཟེར་རེད། མཚན་འཛིན་རེད། དེ་བྱས་རེད། ད་ལྟ་བ་དེ་སྤྱོད་པ་གི་རྗེས་སུ་ཤོར་སོང་ན་སྤྱོད་པའི་སྐབས་སུ་བླང་དོར་ཡོད་བསྡད་ཀྱི་ཡོད་རེད། མཚན་འཛིན་ཡོད་བསྡད་ཀྱི་ཡོད་རེད། དེ་ཡོད་པ་ལྟར་དུ་དེ་ནི་ལྟ་བ་ཡང་མཐར་འཛིན་གྱི་ལྟ་བ། བདེན་པར་འཛིན་པའམ་མཚན་མར་འཛིན་པ་ད་དེ་འདྲའི་གི་ཆགས་འགྲོ་དུས་དེ་འདྲ་བའི་ལྟ་བ་དེ་གི་ག་དུས་ཡང་གྲོལ་ཐུབ་ཀྱི་མ་རེད་གསུངས་ཡ་རེད། དེ་བྱས་དུས་གང་ཟག་རང་གི་ཉམས་ལེན་བྱེད་པའི་སྐབས་སུ་ལྟ་བ་སྒོམ་པ་སྤྱོད་པ་གསུམ་ཆ་དགོས་དགོས་བསྡད་ཀྱི་རེད། དེ་དགོས་བསྡད་དེ་དེ་ཉམས་ལེན་བྱེད་པའི་སྐབས་སུ་མ་འདྲེས་པ་ཞིག་ནི་ཉམས་སུ་ལེན་དགོས་ཀྱི་འདུག་ཨ། དེ་གསུམ་གྱི་ནང་ནས་གང་དེ་གཙོ་ཆེ་གི་རེད་ཟེར་ན་ལྟ་བ་གཙོ་ཆེ་གི་རེད། ལྟ་བ་གཙོ་ཆེ་བསྡད་ན་ཡང་ཉམས་ལེན་གྱི་སྐབས་སུ་མ་འདྲེས་པ་བྱེད་དགོས་ཀྱི་རེད། ལྟ་བ་ལ་ཉམས་ལེན་བྱེད་པའི་གནས་སྐབས་ན་བླང་དོར་གྱི་མཐའ་ལས་འདས། ཡོད་མེད་ཀྱི་མཐའ་ལས་འདས་པའི་གི་དེ་ལྟ་བ་ནམ་མཁའ་ལྟ་བུའི་ངང་ལ་མཉམ་པར་བཞག་ཐུབ་ལྟ་དགོས་རེད། ད་སྤྱོད་པ་གི་དབང་དུ་བཏང་འོང་དུས། དོ་དུས་དེ་ནི་ལྟ་བ་དེ་ལ་ཁ་གཡར་ནས་སྤྱོད་པ་འཆོལ་ཉུང་བྱེད་རྒྱུ་ཡོད་མ་རེད། ལྟ་བའི་སྐབས་སུ་སྤྱོད་པའི་སྐབས་སུ་དེ་ནི་ལས་རྒྱུ་འབྲས་འམ་བླང་དོར་གྱི་ཆ་ཐམས་ཅད་ཡང་ཚུལ་བཞིན་དུ་ལག་ལེན་བསྟར་དགོས་ཀྱི་རེད། དེ་ནི་དགེ་བའི་ཆ་སྤང་ག་ཚོད་དགེ་བའི་ཆ་ཐམས་ཅད་སྒྲུབ། སྡིག་པའི་ཆ་ཐམས་ཅད་སྤང་། བླང་དོར་གྱི་ཆ་ལ་ཕྲ་ཞིང་ཞིབ་པ་ནས་འཛེམ་བག་བྱེད་ཐུབ་ལྟ་དགོས་ཀྱི་རེད། དེ་བྱེད་ཐུབ་དགོས་པའི་རྒྱུ་མཚན་གང་རེད་ཟེར་ན། འབྲས་བུ་བདེ་སྡུག་གི་སྣང་བ་ཟེར་རྒྱུ་དེ་ད་གཙོ་བོ་སེམས་ཀྱི་སྟེང་ལ་སྣང་འདུག་གི་རེད། ད་མཉམ་པར་བཞག་པའི་སྐབས་སུ་དུ་ཕལ་ཆེར་སེམས་ལས་འདས་པའི་ཡེ་ཤེས་ཀྱི་ཆ་གཅིག་མངོན་དུ་གྱུར་འདུག་གི་ཡོད་རེད་དེ། ཡང་རྗེས་ཐོབ་ལས་ཚུར་ལོང་འོང་དུས་ནས་དེ་ནས་ཡང་ག་ཚོད་རེད། སེམས་ཀྱི་ཆ་ གཟུང་འཛིན་གྱི་རྣམ་པ་ཅན་གྱི་སེམས་ཀྱི་ཆ་དེ་མངོན་དུ་གྱུར་འདུག་གི་རེད། ཇི་སྲིད་གཟུང་འཛིན་གྱི་ཆ་སེམས་དེ་མངོན་དུ་གྱུར་ཕྱིན་ཆད་སེམས་དེའི་ངོར་དེ་ལ་ད་བདེ་སྡུག་གི་སྣང་བ་སྣ་ཚོགས་པ་ཅན་གྱི་ཡོད་འདུག་གི་རེད། བདེ་སྡུག་གི་སྣང་བ་སྣ་ཚོགས་པ་ཡོད་པ་དེ་གི་རྒྱུ་གང་ལ་ཐུག་བསྡད་རེད་ཟེར་ན། དེ་ནི་ད་ལྟ་བླང་དོར་ད་འཁྱོལ་ཉམས་སུ་བྱེད་པའི་གི་དེ་ནི་སྡིག་པ་མི་དགེ་བའི་ལས་ཟེར་ཡ་འདྲ་དང་། ཡང་བླང་དོར་ཚུལ་བཞིན་དུ་ལག་ལེན་བསྟར་རྒྱག་རྒྱུ་གི་དགེ་བའི་ལས་ད་དེ་ལ་ཐུག་བསྡད་གི་རེད། དེ་བཞིན་དུ་ང་ཚོས་ཇི་སྲིད་གཟུང་འཛིན་གྱི་སེམས་ཐམས་ཅད་དབྱིངས་སུ་ཕར་ཟད་སོང་ན་ནི། དེ་དུས་ལས་རྒྱུ་འབྲས་ལའང་བརྩི་འཇོག་དགོས་ཀྱི་ཡོད་མ་རེད། དགེ་སྡིག་ལའང་བླང་དོར་བྱེད་དགོས་ཀྱི་ཡོད་མ་རེད། དེ་དུས་རྣམ་པ་ལ་སྡིག་པ་ལྟར་དུ་ག་འདྲས་མི་དགོས་ག་འདྲས་ཀྱི་སྤྱོད་པ་ཅིག་བྱེད་བསྡད་ན་ཡང་། སྡིག་པ་གི་སྡུག་བསྔལ་མྱོང་ས་དེ་སེམས་ཀྱི་སྟེང་དུ་མྱོང་དགོས་ཀྱི་རེད། གཟུང་འཛིན་གྱི་སེམས་དབྱིངས་སུ་དག་ཚར་འོང་དུས་ད་ག་ཟེར་དགོས། གཟུང་འཛིན་གྱི་སེམས་རྩ་ནས་མེད་ཚར་དུས་སྡིག་པའི་ལས་འདྲ་བོ་ཞིག་བྱེད་སྡོད་ཀྱི་ཡོད་ན་དེའི་རྣམ་སྨིན་མྱོང་ས་གི་གཞི་ཁོ་རང་མེད་སྡོད་ཀྱི་ཡོད་རེད། དེ་མ་ཡིན་པ་གི་ང་ཚོས་མཉམ་བཞག་གི་སྐབས་སུ་གཟུང་འཛིན་ལས་འདས་པའི་ཡེ་ཤེས་ཀྱི་ཆ་ཞིག་ཚུར་མངོན་དུ་གྱུར་ན་ཡང་རྗེས་ཐོབ་ལ་ཚུར་ལྡང་འོང་དུས་གཟུང་འཛིན་ཅན་གྱི་སེམས་དེ་མངོན་དུ་གྱུར་འོང་གི་འདུག་སེམས་དེ་ལ་ཡང་བདེ་སྡུག་གི་ཚོར་བ་མི་འདྲ་བ་མང་པོ་ཞིག་སླེབས་སྡོད་ཀྱི་འདུག་བདེ་སྡུག་གི་ཚོར་བ་མི་འདྲ་བ་མང་པོ་དེ་གི་རྩ་བ་གང་རེད་ཟེར་ན་དགེ་སྡིག་ལ་ཐུག་སྡོད་ཀྱི་རེད། དེ་བྱེད་དུས་རྗེས་ཐོབ་ཀྱི་གནས་སྐབས་ལ་དགེ་སྡིག་ལ་ཡང་བླང་དོར་ཚུལ་བཞིན་མ་བྱས་ན། རྗེས་ཐོབ་ཀྱི་སེམས་དེ་ལ་དེ་ནི་སྡུག་བསྔལ་མྱོང་རྒྱུ་འདྲ་དང་སེམས་ལ་མི་འདོད་པའི་རིགས་མང་པོ་ཞིག་ཡོང་འདུག་ཡོད་རེད། དེ་བྱས་འོང་དུས་ད་ཇི་སྲིད་གཟུང་འཛིན་གྱི་སེམས་ཐམས་ཅད་དབྱིངས་སུ་ཕར་ཟད་ཟེར་རྒྱུ་དེ་ད་ག་དུས་འདྲ་བོ་ཞིག་ཡོང་གི་ཡོད་ཟེར་ན། ད་འཕགས་པའི་ས་ཐོབ་དགོས་ཀྱི་རེད། འཕགས་པའི་ས་ཐོབ་པ་གི་ནང་ནས་ཡང་ད་དག་ས་གསུམ་གྱི་གནས་སྐབས་ཟེར་ཏེ་ས་བརྒྱད་པ་དང་དགུ་པ་དང་10པའི་གནས་སྐབས་དེ་ཚོ་ལ་བཞག་ཡོད་རེད། བརྒྱད་པ་དང་དགུ་པ་10པའི་གནས་སྐབས་ནང་ནས་དེ་ནི་རྣམ་ཤེས་ཚོགས་བརྒྱད་པོ་དེ་རིམ་པ་བཞིན་དུ་གནས་འགྱུར་འགྲོ་དུས། དེ་ནི་གཟུང་འཛིན་གྱིས་བསྡུས་པའི་སེམས་སེམས་བྱུང་ཟེར་ཡ་ཅན་གྱི་ད་མཉམ་བཞག་གི་སྐབས་སུ་སྐྱེ་རྒྱུ་མེད་པ་ཙམ་མ་ཟད་རྗེས་ཐོབ་ཀྱི་སྐབས་སུ་ཡང་དེ་ནི་སེམས་ལས་འདས་པ་ཅིག་ཆགས་འགྲོ་གི་རེད། དེ་སེམས་ལས་འདས་འགྲོ་དུས་དོ་དུས་ད་སྡིག་པའི་ལས་ཅིག་བྱེད་འདོད་ཁ་བྱས་ན་ཡང་དེ་སྡིག་པའི་ལས་དེ་གི་རྣམ་སྨིན་སྨིན་ས་གི་སེམས་ཁོ་རང་ཡོད་མ་རེད། དོ་དུས་དེ་ནི་དགེ་སྡིག་གི་དེ་ནི་རྣམ་སྨིན་བདེ་སྡུག་མྱོང་ཟེར་ཡ་དེ་ཡོད་གི་ཡོད་མ་རེད། དེ་རེད་མ་གཏོགས་པ་གི་ད་ས་བདུན་པ་མན་ཆད་ཀྱི་བྱང་ཆུབ་སེམས་དཔའ་འཕགས་པ་དེ་ལ་མཉམ་བཞག་གི་སྐབས་སུ་སེམས་ལས་འདས་པའི་ཡེ་ཤེས་དེ་སྐྱེ་གི་རེད། མཉམ་བཞག་གི་སྐབས་སུ་སྡུག་བསྔལ་མྱོང་གི་ཡོད་མ་རེད། རྗེས་ཐོབ་ལ་ཚུར་ལྡང་ནི་གཟུང་འཛིན་ཅན་གྱི་སེམས་དེ་མངོན་དུ་གྱུར་འོང་རེད། སེམས་དེ་མངོན་དུ་གྱུར་ནས་སེམས་དེ་ལ་བདེ་སྡུག་གི་ཚོར་བ་སྣ་ཚོགས་ཀྱིས་ཡོད་སྡོད་གི་རེད། དེའི་རྒྱུ་དེ་འདྲའི་རྗེས་ཐོབ་ཀྱི་སྐབས་སུ་བླང་དོར་དེ་འདྲའི་ག་འདྲའི་བྱེད་འདོད་ན་དེ་དང་མཐུན་པའི་གི་བདེ་སྡུག་གི་ཚོར་བ་དེ་སླེབས་འདུག་ཡོད་རེད། དེ་བྱས་འོང་དུས་ཇི་སྲིད་གཟུང་འཛིན་གྱི་སེམས་ཐམས་ཅད་དབྱིངས་སུ་ཕར་ནུབ་མ་སོང་གི་བར་དུ་ལས་རྒྱུ་འབྲས་ཀྱི་དེ་ནས་རྣམ་སྨིན་བདེ་སྡུག་གི་ཚོར་བ་དེ་ག་དུས་ཡང་བསླུ་བ་མེད་པ་ཅན་གྱི་ཡིན་དུས། དེ་ནས་ད་འཕགས་པའི་ས་ཐོབ་པ་གི་ནང་ནས་ས་བརྒྱད་པའི་བྱང་ཆུབ་སེམས་དཔའ་ཡན་ཆད་ཀྱི་རྟོགས་པ་ཅིག་ཐོབ་མ་སོང་གི་བར་དུ་ལྟ་བའི་རྗེས་སུ་སྤྱོད་པ་ཤོར་བཅུག་རྒྱུ་ཡོད་མ་རེད་གསུངས་རྒྱུ་རེད། དོ་དུས་དེ་ནི་ལྟ་བའི་སྐབས་སུ། ད་ཆོས་ཉིད་ཀྱི་ངང་ལ་མཉམ་པར་བཞག་བླང་དོར་གྱི་མཐའ་ལས་འདས་ན་ཡང་རྗེས་ཐོབ་ཀྱི་སྐབས་སུ་ཡང་བླང་དོར་ཡོད་སྡོད་ཀྱི་ཡོད་རེད། དོ་དུས་དེ་ནི་གཟབ་གཟབ་བྱས་ནས་དེ་ནི་ཚུལ་བཞིན་དུ་ལག་ལེན་བསྟར་དགོས་ཀྱི་ཡོད་གསུངས་པའི་དོན་དག་རེད། དེ་བས་ན་ལྟ་བ་ནམ་མཁའ་བས་ཀྱང་མཐོ། ལས་རྒྱུ་འབྲས་བ་ཤི་བས་ཀྱང་ཞིབ་གསུངས་ཀྱང་འདུག་གུ་རུ་རིན་པོ་ཆེ་གིས་དེ་འདྲས་གསུངས་འདུག་ང་ལྟ་བ་ལ་བསམ་ན་གཏོང་ན་འདུག་ནམ་མཁའ་ལས་ཀྱང་མཐོ་ཚད་ཀྱི་ངོ་མ་ཆོས་ཀྱི་གནས་ལུགས་མཐར་ཐུག་པའི་ལྟ་བ་དེ་རྒྱུད་ལ་སྐྱེ་རྒྱུ་ཅན་གྱི་ཡིན་གསུངས་ཀྱང་། ལས་རྒྱུ་འབྲས་དེ་ཁོང་གིས་ཡང་རྗེས་ཐོབ་ལས་ཕྲ་ཞིང་ཞིབ་པ་ཅན་གྱི་ཁོང་འཛེམ་བག་གནང་གི་ཡོད་གསུངས་འདུག་དེའི་རྒྱུ་མཚན་དེ་དང་ངས་ད་ལྟ་བཤད་མ་ཐག་པ་ནང་བཞིན་བྱང་ཆུབ་སེམས་དཔའ་འཕགས་པ་ས་བརྒྱད་པ་ཡན་ཆད་ཀྱི་ཐོབ་འདོད་ན་ནི། དེ་ནི་གཟུང་འཛིན་གྱི་སེམས་དེ་ནི་རྗེས་ཐོབ་ཀྱི་སྐབས་སུའང་ཚུར་མངོན་གྱུར་སྐྱེ་འོང་རྒྱུ་ཡོད་གི་ཡོད་ས་མ་རེད། དེ་མན་ཆད་ལ་ནི་རྗེས་ཐོབ་ཀྱི་སྐབས་སུ་གཟུང་འཛིན་གྱི་སེམས་དེ་ཡར་སྐྱེ་འོང་གི་རེད། དེ་སྐྱེ་འོང་དུས་གཟུང་འཛིན་གྱི་སེམས་དེ་ལ་བདེ་སྡུག་གི་ཚོར་བ་དེ་འདྲ་བོ་ཡོད་བསྡད་དུས་དེའི་བདེ་སྡུག་གི་ཚོར་བ་དེ་ཚོ་ཐམས་ཅད་ད་ག་ཟེར་སྡུག་བསྔལ་མི་མྱོང་སྟེ་བདེ་བ་མྱོང་བའི་ཆེད་དུ་ལས་རྒྱུ་འབྲས་ལའང་ཕྲ་ཞིང་ཞིབ་པ་དེ་ནི་སྤང་བླང་བྱེད་དགོས་ཀྱི་ཡོད་གསུངས་པའི་དོན་དག་རེད། ཅེས་གསུངས་པ་ལྟར། ལྟ་བ་གནས་ལུགས་ཀྱི་དོན་ཇི་ཙམ་རྟོགས་བཞིན་རྒྱུ་འབྲས་ལ་ཞིབ་ཏུ་འགྲོ་བ་ཞིག་དགོས་ཏེ་གསུངས་རྒྱུ་རེད། སྤྱིར་བཏང་རང་གི་རྒྱུད་ལ་ལྟ་བ་ཟབ་མོ་དེ་སྐྱེ་འོང་དུས། དེ་ནས་ལས་རྒྱུ་འབྲས་ཟེར་ཡ་འདྲ་དང་། དེ་ནས་དད་པ་ཟེར་ཡ་འདྲ་དང་། ངེས་འབྱུང་ཟེར་ཡ་འདྲ་དང་། བྱང་ཆུབ་ཀྱི་སེམས་ཟེར་ཡ་འདྲ་བོ་དེ་ཚོ་ཡང་ངང་ངམ་ཤུགས་ཤུགས་ཀྱིས་སྐྱེ་གི་ཡོད་རེད། ལྟ་བ་ཁོ་རང་གི་དེ་ནས་སྟོབས་ཀྱིས་དེ་འདྲ་བའི་དེ་ནས་དཀར་པོ་དགེ་བའི་ཆ་ཐམས་ཅད་ཡང་ངང་ངམ་ཤུགས་ཤུགས་ཀྱིས་སྐྱེ་རྒྱུ་ཡོད་གསུངས་རྒྱུ་རེད། དེ་ཡང་དེ་ནས་ད་ ད་ལྟ་སྟོང་ཉིད་ཁྱད་པར་ཅན་རྒྱུད་ལ་སྐྱེ་འོང་དུས་སྙིང་རྗེ་ངམ་ངམ་ཤུགས་ཤུགས་ཀྱིས་སྐྱེ་འོང་རྒྱུ་འདྲ་དང་། བྱང་ཆུབ་ཀྱི་སེམས་ངམ་ངམ་ཤུགས་ཤུགས་ཀྱིས་སྐྱེ་འོང་རྒྱུ་འདྲ་དང་། རང་གི་རྩ་བའི་བླ་མ་ལ་སངས་རྒྱས་དངོས་མཐོང་གི་དད་པ་ཡང་སྔར་ལས་ལྷག་རུ་འགྲོ་རྒྱུ་འདྲ་བོ་འདྲ་དང་། ལས་རྒྱུ་འབྲས་ལ་ཡང་ཕྲ་ཞིང་ཞིབ་པ་གི་དེ་ནི་འཛེམ་བག་བླང་དོར་ཡོད་མཁན་ད་དེ་ཚོ་བྱུང་འོང་ན། དེ་ནི་རང་གི་ཉམས་ལེན་དེ་ཉམས་ལེན་རྣམ་པར་དག་པ་ཅན་གྱི་ཡིན་གསུངས་བཞག་རེད། ཉམས་ལེན་རྣམ་དག་དེ་རྒྱུད་ལ་སྐྱེ་འོང་དུས་དེ་འདྲ་བ་དེ་ནི་སྐྱེ་རྒྱུ་ཡོད་ཚུལ་གསུངས་བཞག་འདུག་ཨ། རྒྱལ་སྲས་ཞི་བ་ལྷ་གི་སྤྱོད་འཇུག་དེ་ཚོ་གི་སྐབས་སུ་ཡང་དེ་ནི་ལེའུ་9་པའི་སྐབས་སུ་སྟོང་ཉིད་བཤད་དགོས་རེད། སྟོང་ཉིད་རྟོགས་པའི་བྱེད་ལས་དེ་སྐྱེ་འོང་དུས་དེ་ནི་ད་ལྟ་འཇིག་རྟེན་ཆོས་བརྒྱད་ཐམས་ཅད་མགོ་མཉམ་འགྱུར། དད་པ་དང་ངེས་འབྱུང་དང་བྱང་ཆུབ་ཀྱི་སེམས་དང་སྙིང་རྗེ་གི་ཆ་ཐམས་ཅད་ངམ་ངམ་ཤུགས་ཤུགས་ཀྱིས་འཕེལ་རྒྱུ་ལ་སོགས་པ་ད་དེ་འདྲའི་གསུངས་བཞག་འདུག་ཨ། དེ་ཕྱིར་དེ་ཚོ་ཐམས་ཅད་ལྟ་བ་རྣམ་པར་དག་པ་རྒྱུད་ལ་སྐྱེ་འོང་དུས་ངམ་ངམ་ཤུགས་ཤུགས་དེ་འདྲ་སྐྱེ་རྒྱུའང་ཡོད་དེ་དགོས་རེད། ད་ལྟ་བ་ག་ཚད་སྒམ་ཞིང་སྒམ་ནས་ཅིག་བླ་མ་ལ་དད་པ་དེ་ཡང་ཆུང་རུ་ཆུང་རུ་འགྲོ། ལས་རྒྱུ་འབྲས་ལ་ཡང་ཅིག་འཛེམ་བག་དེ་འདྲ་ཡང་ཆུང་རུ་འགྲོ། དེ་བཞིན་དུ་སྙིང་རྗེ་ཟེར་ཡ་འདྲ་དང་ཕར་ཤོར། ཁོང་ཁྲོ་དེ་ཚོ་ཡང་ཆེ་རུ་འགྲོ། བྱང་ཆུབ་ཀྱི་སེམས་དེ་ཕར་ཤོར། རང་དོན་སྒྲུབ་ཡ་དེ་ཤུགས་ཆེ་རུ་འགྲོ་ན་རང་གི་ལྟ་བ་དང་སྒམ་པ་དེ་སྐྱོན་ཅན་རེད་འདུག་ཡོད་རེད། ལྟ་བ་རྣམ་དག་རེད་གི་ཡོད་མ་རེད། ད་ལྟ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་ཡང་གདོད་ནས་སྐྱེ་མེད་རང་བཞིན་དེ་བློ་ཡི་སྟེང་ནས་རྟོགས་གྱུར་ན། འཁོར་བའི་འདམ་དུ་བྱིང་བ་ལ། སྙིང་རྗེ་ངང་གིས་སྐྱེ་བར་འགྱུར་གསུངས་ནས། དེ་ནི་སྐྱེ་བ་མེད་པའི་སྟོང་ཉིད་དེ་རྟོགས་འོང་དུས། དེ་ནི་འཁོར་བའི་འདམ་ལ་གནས་སྡོད་རྒྱུ་གི་སེམས་ཅན་རྣམས་ལ་སྙིང་རྗེ་ངམ་ངམ་ཤུགས་ཤུགས་ཀྱིས་སྐྱེ་འོང་གི། སྙིང་རྗེ་སྐྱེ་བའི་ཕྱིར་དུ་དུས་དེ་ནི་བློ་བཅོས་ནས་སྒམ་དགོས་རྩ་ནས་མེད་གསུངས་ཡ། སྟོང་ཉིད་རྟོགས་པའི་སྟོབས་ཀྱི་སྒོ་ནས་སྙིང་རྗེ་སྐྱེ་འོང་གི་ཡོད་གསུངས་འདུག་སྟོང་ཉིད་སྙིང་རྗེའི་སྙིང་པོ་ཅན་གསུངས་དུས་སྟོང་ཉིད་རྟོགས་ཤིང་རྟོགས་ནས་སྙིང་རྗེ་དེ་ངམ་ངམ་ཤུགས་ཤུགས་ཀྱིས་སྐྱེ་བསྡད་དགོས་རེད། དཔེར་ན་ང་ཚོས་ཏིལ་དེ་འདྲའི་སྣུམ་གྱི་སྙིང་པོ་ཅན་ཡིན་དུས་ད་བཏགས་བཙག་གི་བྱ་བ་ལ་འཇུག་འོང་དུས་སྣུམ་དེ་དོན་འོང་གི་འདུག་དེ་ནང་བཞིན་སྟོང་ཉིད་རྣམ་དག་གི་རང་གི་རྒྱུད་ལ་སྐྱེས་བསྡད་ན་ཁོ་སྟོང་ཉིད་རྟོགས་པ་དེའི་སྟོབས་ཀྱི་སྒོ་ནས་སྙིང་རྗེ་སྐྱེ་འོང་རྒྱུ་དེའང་ཁོ་ཆོས་ཉིད་རེད་འདོད་དགོས་རེད། དེ་ཡིན་དུས་ད་རྒྱུ་འབྲས་ལ་སོགས་པ་ལ་མཐའ་ཡས་ཞིབ་པ་ཅན་གྱི་འགྲོ་དགོས་ཀྱི་ཡོད་གསུངས་གདའ། ཕ་དམ་པ་རིན་པོ་ཆེ་སྟོང་ཉིད་རྟོགས་ན་སྡིག་པ་བྱས་ན་གནོད་དམ་མི་གནོད་ཞུས་པས། ད་སྟོང་ཉིད་རྟོགས་སོང་ན་སྡིག་པ་བཟོ་ན་སྡིག་པས་གནོད་ཐུབ་ཀྱི་རེད་དམ་མ་རེད་ཟེར་ནས་ད་ཕ་དམ་པ་སངས་རྒྱས་ལ་ཡར་ཞུས་འདུག་ཨ། དེ་ཞུས་དུས་སྟོང་ཉིད་རྟོགས་ན་སྡིག་པ་བྱེད་དོན་ཡོད་མ་ཟེར། སྟོང་ཉིད་རྟོགས་མཁན་གྱི་གང་ཟག་དེ་གིས་སྡིག་པ་བསགས་ཀྱི་མ་རེད་ཟེར་རྒྱུ་རེད། རྩ་ནས་བསགས་ཀྱི་མ་རེད་ཟེར། གནོད་མི་གནོད་ཀྱི་སྐད་ཆ་ཕར་གཡུག་ཟེར། སྡིག་པ་ཁོ་རང་བསགས་ཀྱི་མ་རེད་ཟེར་རྒྱུ་རེད། སྟོང་ཉིད་རྟོགས་པ་དང་སྙིང་རྗེ་སྐྱེ་བ་དེ་དུས་མཉམ་ཡིན་གསུངས་འདུག་ད་སྙིང་རྗེ་སྐྱེ་མཁན་གྱི་གང་ཟག་དེ་གིས་ད་སེམས་ཅན་ལ་གནོད་པ་སྐྱེལ་བའི་གི་ལས་དེ་ག་དུས་ཡང་བསགས་ཀྱི་མ་རེད་ཟེར་བའི་སྐད་ཆ་རེད། སྟོང་ཉིད་དེ་རྟོགས་སོང་ན་ལས་རྒྱུ་འབྲས་ལ་ཡིད་ཆེས་ཆེ་རུ་འགྲོ་གི་རེད། ཆེ་རུ་འགྲོ་ཚར་དུས་སྡིག་པའི་ལས་ག་དུས་ཡང་ཁོས་བྱེད་ཀྱི་མ་རེད་གསུངས་པའི་དོན་དག་རེད། སྐྱེ་བ་དུས་མཉམ་གསུངས། དེས་ན་ཆོས་ཡང་དག་པ་ཞིག་སྒྲུབ་འདོད་ན་རྒྱུ་འབྲས་ཀྱི་སྤང་བླང་ལ་གཙོ་བོར་བྱ་ཞིང་། ལྟ་བ་དང་སྤྱོད་པ་ཡ་མ་བྲལ་བ་ཉམས་སུ་བླང་དགོས་པ་ཡིན་གསུངས་ཡ་རེད། ད་དེ་བྱས་འོང་དུས་ཆོས་ཡང་དག་པ་ཅིག་ད་སྒྲུབ་སྙིང་བྲོ་ན་ནི། དེ་ནི་ད་ལྟ་ལས་རྒྱུ་འབྲས་ལ་སྤང་བླང་ཡང་གཙོ་བོ་བྱེད་དགོས་ཀྱི་ཡོད་གསུངས་ཡ་རེད། ལས་རྒྱུ་འབྲས་ལ་སྤང་བླང་གཙོ་བོ་བྱེད་དགོས་རྒྱུ་དེ་ད་སྤྱོད་པ་རེད་འདོད་ཀྱི་ཡོད་རེད། དེ་ནི་དེ་དང་མཉམ་དུ་ད་ཆོས་ཀྱི་གནས་ལུགས་མཐར་ཐུག་པ་རྟོགས་པའི་ལྟ་བ་དེ་འདྲ་ཡང་རྒྱུད་ལ་སྐྱེ་ཐུབ་ལྟ་དགོས་ཀྱི་ཡོད་གསུངས་ཡ་རེད། དེ་ནི་ལྟ་བ་དང་སྤྱོད་པ་གཉིས་ཁ་བྲལ་མ་བཅུག་གསུངས་ཡ་རེད། ལྟ་བ་གང་རེད་ཟེར་ན་ད་ཆོས་ཉིད་མཐའ་ཐམས་ཅད་ལས་འདས་པའི་གི་དབྱིངས་རྟོགས་པའི་ཆ་དེ་སྦྱང་འགྲོ་དགོས་རེད། སྤྱོད་པ་གང་བཞག་དགོས་ཟེར་ན་ལས་རྒྱུ་འབྲས་ལ་ཕྲ་ཞིང་ཞིབ་པའི་དེ་ནི་སྤང་བླང་གི་ཆ་དེ་སྦྱང་འགྲོ་དགོས་རེད། དེ་བྱེད་དུས་ཁྱོད་ལས་རྒྱུ་འབྲས་ལ་ཕྲ་ཞིང་ཞིབ་པའི་སྤང་བླང་གི་ཆ་དེ་འདྲ་དང་། དེ་ནི་ཆོས་ཉིད་ཀྱི་ལྟ་བ་ནམ་མཁའ་ལྟ་བུ་དེ་སྒོམ་རྒྱུ་གཉིས་ད་ཁ་བྲལ་མ་བཅུག་ཨ་གསུངས་པའི་དོན་དག་རེད། ལྟ་བ་དང་སྤྱོད་པ་གཉིས་ཀ་ཡོད་དགོས་ཀྱི་རེད་ད་གསུངས་པའི་དོན་དག་རེད། དེ་ཡིན་དུས་དེ་གཉིས་ཀ་མཉམ་དུ་འགྲོ་ཐུབ་པ་གྱིས་གསུངས་པའི་དོན་དག་རེད། ཉམས་སུ་བླང་དགོས་པ་ཡིན་གསུངས་རེད། དེ་ལྟར་ལས་རྒྱུ་འབྲས་ཀྱི་ཁྲིད་དེ་རྒྱུད་ལ་སྐྱེས་པའི་ཚེ་རྗེ་བཙུན་མི་ལ་ལྟ་བུ་ཞིག་དགོས་པ་ཡིན་ཏེ། ད་ལས་རྒྱུ་འབྲས་དེ་ངོ་མ་ལས་རྒྱུ་འབྲས་ལ་ཡིད་ཆེས་ཅིག་སུ་གིས་ཡང་ལྡོག་ཏུ་མེད་པ་ཅིག་སྐྱེ་འགྲོ་ན་ད་ག་འདྲས་ཀྱི་རེད་ཀྱི་ཡོད་རེད་ཟེར་ན། ད་དཔེ་བཞག་འོང་དུས་རྗེ་བཙུན་མི་ལ་ལྟ་བུ་ཅན་ཅིག་དགོས་ཀྱི་ཡོད་གསུངས་ཡ་རེད། རྗེ་བཙུན་ལ་སློབ་མ་རྣམས་ཀྱིས་རྗེ་བཙུན་གྱི་མཛད་སྤྱོད་འདི་གང་ལ་བལྟས་ཀྱང་སོ་སོའི་སྐྱེ་བོའི་བློ་ཡི་ཡུལ་ལས་འདས་པར་འདུག་པས། རྗེ་བཙུན་རིན་པོ་ཆེ་དང་པོ་ཉིད་ནས་རྡོ་རྗེ་འཆང་ངམ་སངས་རྒྱས་བྱང་ཆུབ་སེམས་དཔའ་གང་རུང་ཞིག་གི་སྤྲུལ་པ་ཡིན་པར་འདུག་པས་གསུངས་པར་ཞུ་ཞུས་པས་ཟེར་འདྲ། ད་སློབ་མ་ཚོ་གིས་ཁྱེད་ཀྱི་མཛད་སྤྱོད་འདི་ག་ནས་བལྟས་ནའང་ཁྱེད་སོ་སོའི་སྐྱེ་བོ་ཅིག་ལ་རྩ་ནས་རེད་མི་འདུག་ཟེར། ཁྱེད་དང་པོ་ནས་ཡང་ ད་རྡོ་རྗེ་འཆང་འདྲ་དང་བྱང་ཆུབ་སེམས་དཔའ་འཕགས་པ་འདྲ་དང་དེ་འདྲའི་ཅན་གྱི་ཁྱེད་སྤྲུལ་པ་རེད་འདུག་ཁྱེད་ཡས་ནས་མར་སྤྲུལ་རྒྱག་རྒྱུ་ཅན་གྱི་རེད་འདུག་མ་གཏོགས་མས་ནས་ཡར་སླེབས་རྒྱག་རྒྱུ་རྩ་ནས་རེད་མི་འདུག་དེ་ཡིན་དུས་ད་ཡས་ནས་མར་ག་ནས་སྤྲུལ་རྒྱག་རྒྱུ་ཡིན་ཟེར་ནས་ད་རྗེ་བཙུན་རིན་པོ་ཆེ་ལ་བཀའ་འདྲི་ཞུས་རེད། ཁྱེད་རྡོ་རྗེ་འཆང་རྩ་ནས་མར་སྤྲུལ་རྒྱག་རྒྱུ་ཡིན་དང་། འོ་ཡང་མིན་ན་བྱང་ཆུབ་སེམས་དཔའ་འཕགས་པ་དེ་ཚོ་ནས་མར་སྤྲུལ་རྒྱག་རྒྱུ་ག་ནས་ཡིན། སྤྲུལ་རྒྱག་ས་དེ་ག་ནས་ཡིན་མིན་གྱི་ང་ཚོ་ལ་གསུང་རོགས་གྱིས་ཟེར་ནས་ཡར་ཞུ་གི་རེད། རྗེ་བཙུན་གྱི་ཞལ་ནས། ཁྱེད་རྣམས་ཀྱིས་ང་ལ་རྡོ་རྗེ་འཆང་ངམ་སངས་རྒྱས་བྱང་ཆུབ་སེམས་དཔའ་གང་རུང་ཞིག་གི་སྤྲུལ་པ་ཡིན་སྙམ་པ་དེ་ང་ལ་དེ་དད་པ་ཡིན་ཏེ་གསུངས་རྒྱུ་རེད། ང་རྡོ་རྗེ་འཆང་གི་སྤྲུལ་པ་རེད་འདུག་སངས་རྒྱས་ཀྱི་སྤྲུལ་པ་རེད་འདུག་བྱང་ཆུབ་སེམས་དཔའ་འཕགས་པའི་སྤྲུལ་པ་རེད་འདུག་ཟེར་རྒྱུ་འདི་ཡང་ད་ང་ལ་དད་པ་ཅིག་བྱེད་པའི་རྒྱུ་མཚན་འདྲ་པོ་རེད་གསུངས་རེད། ཁྱེད་རང་ཚོ་གིས་ང་ལ་ཅིག་དད་པ་བྱེད་པའི་བཟོ་འདྲ་བྱས་ནས་ཁྱོད་རྡོ་རྗེ་འཆང་རེད། ཁྱེད་སངས་རྒྱས་རེད། ཁྱེད་བྱང་ཆུབ་སེམས་དཔའ་འཕགས་པ་རེད་ཟེར་འོང་དུས་ད་དད་པ་བྱེད་པའི་སྐད་ཆ་རེད་ཟེར་རྒྱུ་རེད། ཡང་ཆོས་ལ་བསམ་བློ་བཏང་ན་ཁྱེད་རང་ཚོ་ལོག་ལྟ་སྐྱེ་འགྲོ་བཞིན་འདུག་ཟེར། ལོག་ལྟ་ཆེན་པོ་རེད་འདུག་གསུངས་རེད། ལོག་ལྟ་ཡང་དེ་ལས་ཆེ་བ་མེད་གསུངས་རེད། ང་དེ་འདྲའི་གི་རྡོ་རྗེ་འཆང་དང་དེ་ནས་སངས་རྒྱས་དང་བྱང་ཆུབ་སེམས་དཔའ་འཕགས་པ་བྱས་ནས་ཡས་ནས་མར་སྤྲུལ་རྒྱག་རྒྱུ་ཅི་གང་མིན་གསུངས་རྒྱུ་རེད། ང་དང་པོ་དེ་ནི་སོ་སོའི་སྐྱེ་བོ་གང་ཟག་ཐ་མལ་པ་ཅན་གྱི་ཡིན་གསུངས། ལས་རྒྱུ་འབྲས་ལའང་ཡིད་ཆེས་འདྲ་པོ་མེད་མཁན་གང་ཟག་ཐ་མལ་པ་ཅིག་བྱས་ནས་དེ་ནི་ངའི་མཐུ་ལ་བསླབ། སེ་ར་མཐུ་རྒྱབ་སེ་ར་ཕབ་ནས་ད་སྡིག་པའི་ལས་བསམ་གྱིས་མི་ཁྱབ་པ་ཅན་གྱི་བསགས་ཡིན་གསུངས་རྒྱུ་རེད། ཁོང་གིས་ཡང་ད་ད་དུང་ཁོང་ལས་རྒྱུ་འབྲས་ལ་ཡིད་ཆེས་མེད་རེད། རྡོ་རྗེ་འཆང་ལ་སོགས་པ་ཡིན་ནི་མར་སྤྲུལ་འོང་རྒྱུ་དེ་ཕར་ཤོར། ད་དུང་ཁོང་གི་མཐུ་དང་སེ་ར་གི་ལས་ལ་བརྩོན་ནས་སྡིག་པའི་ལས་བསམ་གྱིས་མི་ཁྱབ་པ་བསགས་ནས་འཕྲལ་ལ་ཟེར་རྒྱུ་རེད། དེ་མ་ཐག་ཏུ་ད་སྡིག་པ་བྱེད་སྟངས་དེ་ལ་བསམ་ན་གི་གཏོང་འོང་དུས་ད་ང་ཚེ་ཕྱི་མ་དམྱལ་བ་རེད་མ་གཏོགས་འགྲོ་ས་རྩ་ནས་ཡོད་མ་རེད་བསམ་པ་གི་དེ་ནི་ཡིད་ཆེས་ཀྱི་ཁོང་ལ་སྐྱེས་སོང་གསུངས་ཡ་རེད། ངེས་པར་དམྱལ་བར་སྐྱེ་བ་ལས་མེད་སྙམ་ནས། དེ་ནས་ད་དམྱལ་བའི་སྡུག་བསྔལ་དེ་ཚོ་ལ་སྐྲག་ཆེ་ཆེ་སྙིང་གི་དེ་ནས་ཁོང་གི་ཉིན་དང་མཚན་བར་མེད་པའི་སྒོ་ནས་དེ་སྒྲུབ་པ་ལ་བརྩོན་རྒྱུ་ཡིན་གསུངས་རྒྱུ་རེད། སྒྲུབ་པ་ལ་སྙིང་རུས་ད་སྙིང་རུས་རྒྱག་ཕུར་ཚུགས་སུ་ཟེར་འོང་དུས་ད་ཅིག་སྒྲུབ་པ་བྱེད་རྒྱུ་དེ་ལ་རྩ་ནས་འགྱུར་བ་མེད་པའམ། རྩ་ནས་ལྡོག་དགོས་ན་ལྡོག་མི་ཐུབ་པ་བྱས་ནས་དེ་ནས་ཁོང་སྒྲུབ་པ་ཉམས་ལེན་ལ་རྩེ་གཅིག་ཏུ་བརྩོན་རྒྱུ་ཡིན་གསུངས་རྒྱུ་རེད། ད་སྡིག་པའི་ལས་ཚབས་པོ་ཆེ་དེ་འདྲའི་བྱས་ཏེ་ཡོད་ནའང་ད་ཆོས་ཟེར་རྒྱུ་དེ་ནུས་པ་ཆེན་པོ་རེད་གསུངས་རྒྱུ་རེད། ལྷག་པར་དུའང་གསང་སྔགས་ཐབས་ཟབ་པའི་གནད་ཀྱིས་རྒྱུད་ལ་ཡོན་ཏན་ཁྱད་པར་ཅན་སྐྱེས་པ་ཡིན་ཟེར། གསང་སྔགས་ཀྱི་ཐབས་ཟེར་རྒྱུ་དེ་ད་ཟབ་པའམ་མྱུར་པོ་ཡིན་དུས། ད་ང་གི་སྡིག་པའི་ལས་དེ་འདྲའི་སྡིག་པ་ཚབས་པོ་ཆེ་བྱས་བསྡད་ན་ཡང་ངས་ཆོས་སྒྲུབ་པའི་སྟབས་ཀྱི་སྒོ་ནས་སྡིག་པ་ཐམས་ཅད་ཡང་ཕར་དག་རྫས་བཟོ། ང་ཡི་རྒྱུད་ལ་ལམ་རྟགས་ཀྱི་ཡོན་ཏན་ཁྱད་པར་ཅན་སྐྱེ་རྫས་བཟོ་སོང་གསུངས་རྒྱུ་རེད། དེ་བྱས་ཏེ་ང་གིས་ཡང་སྙིང་རུས་བྱས་ནས་དེ་ནི་ཆོས་སྒྲུབ་པའི་སྟབས་ཀྱི་སྒོ་ནས་ང་ལ་འདི་ལྟ་བུའི་ཡོན་ཏན་དེ་སྐྱེ་རྒྱུ་རྒྱུ་རེད་གསུངས་རྒྱུ་རེད། ཁྱེད་རང་རྣམས་ཀྱིས་ཡང་ཆོས་ལ་སྙིང་རུས་བྱས་ན་ང་ནང་བཞིན་པ་ཅན་གྱི་ཆགས་ཡ་ཡོད་རེད་གསུངས་རྒྱུ་རེད། དེ་འདྲ་ཡིན་པ་ལ་ཁྱེད་རང་ཚོ་གིས་ཆོས་ལ་སྙིང་རུས་མི་ནུས། ལས་རྒྱུ་འབྲས་ལ་ཡིད་ཆེས་མ་སྐྱེས་པས་དེ་ལན་པ་ཐུག་ཐུག་སྡོད་ཀྱི་ཡོད་རེད་གསུངས་རྒྱུ་རེད། འདི་ལྟ་བུའི་ལམ་རྟགས་ཀྱི་ཡོན་ཏན་མི་ཐུབ་སྐྱེ་རྒྱུ་དེ། དེ་ནི་ཆོས་ལ་སྙིང་རུས་མེད་པའི་རྟགས། ལས་རྒྱུ་འབྲས་ལ་ཡིད་ཆེས་མེད་པའི་རྟགས་ཀྱིས་དེ་ནི་བྱུང་འདུག་གི་ཡོད་གསུངས་རྒྱུ་རེད། རྒྱུ་འབྲས་ལ་སྙིང་ཐག་པ་ནས་ཡིད་ཆེས་ཀྱི་སྐྱེ་ཡོད་ན་ང་ནང་བཞིན་ཆོས་ལ་སྙིང་རུས་མི་བྱེད་པ་རྩ་ནས་སྲིད་ཀྱི་མ་རེད་གསུངས་རྒྱུ་རེད། ད་ངས་ད་གིན་བཤད་པ་ནང་བཞིན་རེད། ཅི་རེད་ཟེར་ན་ང་ཚོ་ལ་ཡིད་ཆེས་མེད་ཟེར་བསྡད་ན་ཅིག་ཡོད་བསྡད་པའི་བཟོ་འདྲ་ཞིག་འདུག་ཨ། ཡོད་ཟེར་བསྡད་ན་ཡང་རྩ་ནས་ཅིག་དགེ་བ་སྒྲུབ་པ་ལ་ཡང་དེ་ག་ཚད་ཀྱི་ཅིག་བརྩོན་འགྲུས་འདྲ་བོ་བརྩམ་མི་ཐུབ་མཁན། སྡིག་པ་སྤོང་རྒྱུ་ལ་ཡང་ད་མཚམས་མཚམས་ཀྱི་སྤོང་ཁ་བྱེད། མཚམས་མཚམས་ཡང་སྡིག་པ་དེ་བསགས་ནས་ཅིག་གང་བྱུང་བྱུང་འདྲ་བོ་བཟོ་སྡོད་རྒྱུ་འདི་ཡང་ལས་རྒྱུ་འབྲས་ལ་ཡིད་ཆེས་གཏིང་ཚུགས་པ་ཅིག་མེད་པས་ད་ལན་པ་ལ་ཐུག་སྡོད་ཀྱི་ཡོད་གསུངས་རྒྱུ་འདུག་ཨ། མ་གཏོགས་པ་གི་ལས་རྒྱུ་འབྲས་ལ་ཡིད་ཆེས་ཀྱི་ཡོད་ཕྱིན་ཆད་ལ་ང་ནང་བཞིན་བྱས་ནས་ད་མི་ལ་རས་པ་ཁོང་ནང་བཞིན་བྱས་ནས་ཆོས་ལ་སྙིང་རུས་དེ་འདྲ་བ་དེ་ད་མི་སྐྱེ་བའི་རང་དབང་རྩ་ནས་མེད་གསུངས་རྒྱུ་རེད། དེ་ཡིན་དུས་ཀུན་ལ་འོང་བ་འདུག་གསུངས་ནས་སྙིང་རུས་ཅན་ཀུན་ལ་འོང་བ་འདུག་དེ་ཙམ་ན་ཡོན་ཏན་ཡང་རྒྱུད་ལ་སྐྱེ་བས་ན་རྡོ་རྗེ་འཆང་ངམ་སངས་རྒྱས་བྱང་ཆུབ་སེམས་དཔའ་ཡི་སྤྲུལ་པ་ཡིན་སྙམ་པ་ཡང་ཡང་བར་འདུག་གསུངས་རྒྱུ་རེད། ད་ལས་རྒྱུ་འབྲས་ལ་ཡིད་ཆེས་ཡོད་འོང་དུས་ནི་ཆོས་ལ་སྙིང་རུས་བྱེད་ཐུབ་ཀྱི་འདུག་ཆོས་ལ་སྙིང་རུས་བྱེད་ཤོག་དུས་ནི་གསང་སྔགས་ཀྱི་ཆོས་ཟེར་རྒྱུ་དེ་ད་ཟབ་པ་དང་མྱུར་བ་སྒྲུབ་ལས་སླ་བ་ཅན་གྱི་ཡིན་དུས། ད་སྡིག་པ་ག་འདྲས་མི་དགོས་ག་འདྲས་ཆེན་པོ་ཅིག་བྱས་བསྡད་ན་ཡང་གསང་སྔགས་ཀྱི་ཐབས་ལ་བརྟེན་ནས་སྡིག་པ་སྤོང་མི་ཐུབ་ཟེར་ཡ་བཤགས་མི་ཐུབ་ཟེར་ཡ་ཡོད་མ་རེད། མདོ་གི་ལམ་ལ་བསམ་བློ་གཏོང་བཞག་ན་དོ་ཡང་མཚམས་མེད་ཀྱི་སྡིག་པ་ཟེར་ཡ་འདྲ་པོ་འདྲ་དང་དེ་འདྲའི་གི་རིགས་མང་པོ་ཅན་གྱི་ཡང་མདོ་གི་ལམ་ལ་བརྟེན་ནས་སྦྱོང་མི་ཐུབ་མཁན་ཡང་ཡོད་དེ། གསང་སྔགས་ཀྱི་ལམ་གྱི་ཡིན་ནས་བཟུང་སྟེ། ད་ད་ལྟ་འདི་ཐབས་མང་དཀའ་བ་མེད་པ་དང་དབང་པོ་རྣོན་པོའི་དབང་བྱེད་པའི་སྔགས་ཀྱི་ཐེག་པ་ཁྱད་པར་བ་གསུངས་པ་ནང་བཞིན་བྱས་ནས། ད་སྡིག་པ་གི་ལས་ག་འདྲ་ཡིན་ནའང་གསང་སྔགས་ཀྱི་ཐབས་ལ་བརྟེན་ནས་བཤགས་མི་ཐུབ་པ་རྩ་ནས་ཡོད་མ་རེད། གསང་སྔགས་ཀྱི་ཐབས་ལ་བརྟེན་ནས་ད་གདུལ་བྱ་ཡིན་ན་ཡང་གདུལ་བྱ་ག་འདྲ་ཅན་གྱི་ཡིན་ན་ཡང་དེའི་གདུལ་བྱ་དེ་འདུལ་བྱེད་ཀྱི་ཐབས་དེ་གསང་སྔགས་ཀྱི་སྐབས་སུ་མེད་པ་རྩ་ནས་སྲིད་ཀྱི་ཡོད་མ་རེད། དེ་ཡིན་དུས་ད་ཆོས་ལ་སྙིང་རུས་བྱེད། ལྷག་པར་དུའང་གསང་སྔགས་རྡོ་རྗེ་ཐེག་པའི་ལམ་དེ་ལ་སྙིང་རུས་དེ་འདྲ་བྱས་བཞག་ན་ནི། ད་ཚེ་སྟོད་ལ་སྡིག་པ་རླབས་པོ་ཆེ་ག་འདྲ་བསགས་མཁན་ཡིན་ན་ཡང་སྡིག་པས་མི་གོས་པ་ཙམ་མ་ཟད་ལམ་རྟགས་ཀྱི་ཡོན་ཏན་ཁྱད་པར་ཅན་སྐྱེ་འོང་རྒྱུ་དེ་འདྲ་ནི་ད་སུ་ལ་ཡིན་ནའང་ཡོད་རེད་གསུངས་ཡ་རེད། མི་ལ་རས་པ་ཁོང་ཁེར་གཅིག་ག་མ་རེད་གསུངས་ཡ་རེད། ལས་རྒྱུ་འབྲས་ལ་ཡིད་ཆེས་ཡོད་མཁན་དང་ཆོས་ལ་སྙིང་རུས་ཡོད་མཁན་གྱི་ཡིན་ཕྱིན་ཆད་ང་ནང་བཞིན་པ་ཅིག་ཆགས་ཀྱི་ཡོད་རེད་གསུངས་པའི་དོན་དག་རེད། དེ་ལ་བརྟེན་ནས་ཆོས་ལ་སྙིང་རུས་མཛད་པ། འོ་རེད། དེའི་ཡོན་ཏན་ཡང་རྒྱུད་ལ་སྐྱེ་བའི་རྡོ་རྗེ་འཆང་བ་སངས་རྒྱས་བྱང་ཆུབ་སེམས་དཔའི་སྤྲུལ་པ་ཡིན་སྙམ་པའང་ཡང་བར་འདུག་གསུངས། དེས་ན་ཁོང་གིས་དང་པོ་སྡིག་པ་བསགས་པའི་དམྱལ་བར་སྐྱེ་ངེས་པའི་བློ་ཐག་ཆོད་པ། རྒྱུ་འབྲས་ལ་ཡིད་ཆེས་པ་ལས་བྱུང་ཞིང་གསུངས་རྒྱུ་རེད། ད་དང་པོ་དུ་ཁོང་ནི་རྒྱུ་འབྲས་ལ་ཡིད་ཆེས་ཀྱི་མེད་ནས་ཅིག་ད་ཨ་མའི་ཁ་ཉན་ནས་དེ་ནི་མཐུ་རྒྱབ་རྒྱུ་འདྲ་དང་སེ་ར་ཕབ་རྒྱུ་འདྲ་བོ་དེ་འདྲའི་བྱས་ནས་ད་སྡིག་པའི་ལས་མང་པོ་ཅིག་བསགས་རྒྱུ་རེད། རྗེས་མ་དེ་ལམ་ཙམ་ལས་རྒྱུ་འབྲས་ལའང་ཡིད་ཆེས་ཆེན་པོ་ཅིག་སྐྱེ་འོང་དུས། ད་ཡ་ངས་འདི་འདྲའི་གི་སྡིག་པ་ཆེན་པོ་ཅིག་བསགས་ཚར་སོང་། ད་སྡིག་པ་དེ་གི་ང་ཚེ་ཕྱི་མ་ནི་འགྲོ་ས་ག་བ་འགྲོ་གི་འདུག་ལྟ་འོང་དུས། ད་དམྱལ་བ་མ་གཏོགས་འགྲོ་ས་རྩ་ནས་མེད་པ་དེ་ད་ཁོང་ནི་ཐག་ཆོད་སོང་རེད། ཁོང་ལ་ཡིད་ཆེས་སྐྱེས་སོང་རེད། ཡིད་ཆེས་སྐྱེ་འོང་དུས། དེ་ནི་དེ་ལ་བརྟེན་ནས་དེ་ནི་ཆོས་ལ་སྙིང་རུས་མཛད་པས་གསུངས་རྒྱུ་རེད། དེ་ནི་ཁོང་གི་དཀའ་སྤྱད་དང་སྙིང་རུས་ཀྱི་རྣམ་ཐར་འདྲ་བ་ནི་རྒྱ་བོད་གཉིས་ཆ་ན་ཡང་དཀའ་བ་ཡིན་གསུངས་འདུག་ཨ། ཆོས་ཀྱི་དོན་དག་ལ་འདི་འདྲ་བའི་དཀའ་ལས་རྒྱབ་རྒྱག་རྒྱུ་ད་མི་ལ་རས་པ་ནང་བཞིན་ཅན་གྱི་རྒྱ་གར་གྱི་ཡུལ་ན་ཡང་བྱུང་ཡོད་མ་རེད། བོད་གངས་ཅན་གྱི་ལྗོངས་ནའང་བྱུང་ཡོད་མ་རེད་གསུངས་རྒྱུ་རེད། དེས་ན་ལས་རྒྱུ་འབྲས་ཀྱི་གནས་འདི་དག་སྙིང་ཐག་པ་ནས་ཡིད་ཆེས་བསྐྱེད། དུས་དང་རྣམ་པ་ཐམས་ཅད་དུ་དགེ་བ་ཕྲ་མོ་ཚུན་ཆད་ལ་ཡང་དམ་པ་གསུམ་གྱིས་ཟིན་པའི་སྒོ་ནས་ཅི་ནུས་སུ་སྒྲུབ་གསུངས་རྒྱུ་རེད། ད་དགེ་བ་ཕྲ་མོ་དེ་ཚོ་ལ་ཡང་སྦྱོར་བ་སེམས་བསྐྱེད། དེ་ནས་རྗེས་བསྔོ་བ། ད་དགེ་བ་སྒྲུབ་པའི་དངོས་གཞིའི་ཐབས་སྣ་ཚོགས་དེ་ཚོ་ལ་གང་ཐུབ་ཐུབ་བརྩོན་འགྲུས་ཙམ་གསུངས་རྒྱུ་རེད། སྒོ་ནས་ཅི་ནུས་སུ་སྒྲུབ། སྡིག་པའི་ལས་ཕྲ་མོ་ཙམ་ཡང་ད་ཆེ་སྡིག་པ་གི་ལས་ཆེན་པོ་དེ་སྲོག་ལ་བབ་ཀྱང་དེ་མི་བྱེད་པ་ཙམ་མ་ཟད། ད་ནམ་ཞིག་གམ་འགྲོ་དུས་སྡིག་པའི་ལས་ཕྲ་མོ་ཙམ་ཡང་ད་རང་གི་སྲོག་ལ་བབ་ནའང་ད་མི་བྱེད་མཁན་དེ་འདྲ་ཡོང་འགྲོ་གི་ཡོད་རེད་སྙམ་དུ་དམ་བཅའ་བླངས་ཟེར། ནངས་པར་མལ་ལས་ཡར་ལྡང་བའི་ཚེ་ཡང་ཕྱུགས་ལུག་ལྷས་ནས་ལྡང་བ་ལྟར་ཧར་གྱིས་ལངས་ནས་མི་འགྲོ་བ་ཟེར་རྒྱུ་རེད། ད་གཉིད་ཡར་སད་འོང་དུས་ལམ་སང་ཡར་ལངས་ནས་ཅིག་བ་ཕྱུགས་དང་གླང་གོག་ནང་བཞིན་པ་འདྲ་བོ་དེ་འདྲས་མ་བྱེད་གསུངས་རྒྱུ་རེད། མལ་ནས་ཡར་ལངས་ཡར་ལངས་ནས་ཟེར་མ་ནང་དེ་ན་ལ་བློ་ལྷོད་ཀྱིས་ལྷོད་ཀྱི་སེམས་དེ་ཕར་ལྷོད་པོ་འདྲ་བོ་བྱེད་གསུངས་རྒྱུ་རེད། ཁ་ནང་དུ་ལོག་ནས་གསུངས་རྒྱུ་རེད། རང་གི་རྒྱུད་ལ་ལེགས་པར་བརྟགས། མདང་སུམ་རྨི་ལམ་དུ་སྡིག་པར་བྱུང་བ་ལ་ཡང་འགྱོད་པ་དང་བཤགས་པར་བྱ། ད་རྨི་ལམ་གྱི་སྐབས་སུ་ཡང་སྡིག་པ་བསགས་པའི་རྨི་ལམ་འདྲ་པོ་དེ་འདྲས་རྨིས་བསྡད་ན་དེ་ལའང་ཉེས་པ་ཡོད་དེ་རེད། རྨི་ལམ་གྱི་སྐབས་སུ་སྡིག་པ་བསགས་རྒྱུ་འདྲ་དང་ད་དེ་འདྲའི་གི་རྨི་ལམ་རྨིས་ན་དེ་ལས་སྡིག་པ་ཡོད་དེ་གི་རེད། རྨི་ལམ་གྱི་སྐབས་སུ་དགེ་བ་སྒྲུབ་རྒྱུ་འདྲ་པོ་རྨིས་ན་དེ་ལའང་དགེ་བ་ཡོད་དེ་གི་རེད། དེ་ཡིན་དུས་སྡིག་པ་བྱས་པ་འདྲ་པོ་དེ་འདྲས་རྨིས་བསྡད་ན་དེ་ཚོ་ལ་འགྱོད་པ་དང་བཤགས་པར་བྱ། དགེ་བ་བྱུང་ན་དགའ་བ་སྒོམ། སེམས་ཅན་གྱི་དོན་དུ་དགེ་བ་དེ་བསྔོ་བ་རྒྱབ་ཟེར། དེ་འདྲས་གྱིས་ཟེར་རྒྱུ་རེད། ད་ཡར་གཉིད་སད་མ་ཐག་ཏུ་ཡར་ལངས་ནས་ལམ་སང་ཀུན་སློང་གཅིག་བཅོས་ཏེ་བལྟ་དགོས། ཀུན་སློང་བཟང་པོ་ཅན་གྱི། ཀུན་སློང་བཟང་པོ་ག་འདྲས་རེད་ཟེར་ན། དེ་རིང་ཉི་མ་འདི་ལ་ངས་མཐའ་ཡས་པའི་སེམས་ཅན་ཐམས་ཅད་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་དཀར་པོ་དགེ་བའི་ལས་ཅི་ནུས་སུ་བསྒྲུབ། ནག་པོ་སྡིག་པའི་ལས་ཅི་ནུས་སུ་སྤང་བར་བྱ་སྙམ་དུ་སེམས་བསྐྱེད་ཅིག་གྱིས་གསུངས་ཡ་རེད། ད་ཡར་ལངས་མ་ཐག་ཏུ་དེ་འདྲ་བའི་དེ་ནི་བྱང་ཆུབ་སེམས་བསྐྱེད་ཀྱི་རྒྱུད་ལས་དེ་ནས་རང་གིས་སྐྱེ་ཐུབ་པ་བྱས་ན། ད་ཉི་མ་གཅིག་གི་དགེ་བའི་ལས་སྒྲུབ་དང་སྒྲུབ་ཚད་ཐམས་ཅད་ད་བྱང་ཆུབ་སེམས་བསྐྱེད་དེ་གི་རྩིས་ཟིན་བཞག་དུས་ད་ཐེག་པ་ཆེན་པོའི་དགེ་བ་ཟད་དུ་མེད་པ་ཅན་གྱི་ཆགས་འགྲོ་གི་ཡོད་རེད། དེ་འདྲའི་གྱིས་གསུངས་ཀྱང་ད་དེ་མ་ཡིན་པ་གི་ཀྱི་སྨོན་ལམ་ དང་སེམས་ཅན་གྱི་རིགས་དེ་ལ་ད་ག་ཚོད་ཡིན་ན་རྒྱ་ཆེ་རུ་གཏོང་དགོས་ཀྱི་རེད། དེ་ནས་དགོང་མོ་མར་ཉལ་བའི་དུས་ཚོད་ཡིན་ན་ཡང་ལམ་སང་གཉིད་ཁུག་དྲག་ཟེར་ནས་ཅིག་ཉལ་ས་ནང་ལ་མར་སྡོད་གི་འགྲིག་བསྡད་རྒྱུ་མ་ཡིན་པར་གི། ད་མར་ཉལ་རན་ཁ་ལ་ཡང་གཉིད་མ་ཁུག་པའི་སྔོན་དུ་ཡང་། ཉལ་བའི་ཚེ་ཡང་དྲན་མེད་དུ་སླེབས་པས་མི་ཉལ་བར་མལ་དུ་དར་གྱིས་སྡོད། སྔ་མ་བཞིན་དུ་རྟོག་དཔྱོད་གཏོང་། རྟོག་དཔྱོད་གཏོང་ཟེར་བསམ་མནོ་གཏོང་ཟེར་ཡ་རེད། ག་རེ། ངས་དེ་རིང་གི་ཉི་མ་འདི་ལ་སྙིང་པོ་ཅི་ལོན་འདུག་ལས་དགེ་བ་ཅི་ལྟ་བུ་ཞིག་བསྒྲུབས་སྙམ་དུ་བརྟགས་ཤིང་། དགེ་བའི་ལས་བསྒྲུབས་པ་འདུག་ན་དགའ་བ་སྒོམ། དེའི་དགེ་བའི་ལས་ཐམས་ཅད་ཡང་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་བསྔོ་བ་བྱ། མི་དགེ་བའི་ལས་བྱས་པ་འདུག་ན་ང་རེ་ངན། ངས་དེ་རིང་གི་ཉི་མ་དེ་ལ་རང་གིས་རང་བརླག་པར་འདུག་སྙམ་དུ་འགྱོད་པ་སྐྱེས། སྙིང་ཐག་པ་ནས་ད་དེ་སྡིག་པ་བྱས་རྒྱ་རྒྱུ་དེ་ཚོ་ལའང་ཅིག་བཤགས་པ་གྱིས། འགྱོད་པ་གྱིས། བཤགས་པ་གྱིས། ཕྱིན་ཆད་མི་བྱེད་པའི་གི་སྡོམ་སེམས་གྱིས་གསུངས་རྒྱུ་རེད། ཕྱིན་ཆད་དེ་ལྟར་མི་བྱེད་སྙམ་དུ་སྡོམ་སེམས་བླངས། དུས་དང་རྣམ་པ་ཐམས་ཅད་དུ་དྲན་པ་དང་ཤེས་བཞིན་དང་མ་བྲལ་བའི་སྒོ་ནས་ཕྱི་ནང་སྣོད་བཅུད་ཀྱི་སྣང་བ་ཐམས་ཅད་ལ་ཨ་འཐས་ཀྱི་བདེན་ཞེན་མི་བྱ་ཞིང་གསུངས་རེད། ད་ཕྱི་རོལ་སྣོད་ཀྱི་འཇིག་རྟེན་གྱི་སྣང་བ་བཟང་ངན་གང་ཤར་ན་ཡང་དེ་ལ་བདེན་འཛིན་མ་བྱེད་ཟེར་རྒྱུ་རེད། ནང་བཅུད་ཀྱི་སེམས་ཅན་མཛེས་དང་མི་མཛེས་གཉེན་ཉེ་རིང་ད་སུ་དང་སུ་འདྲ་པོ་ཅིག་ཐུག་ན་ཡང་དེ་ཚོ་ཐམས་ཅད་ལའང་བདེན་ཞེན་མི་བྱ་གསུངས་རྒྱུ་རེད། ཐམས་ཅད་བདེན་མེད་སྒྱུ་མ་ལྟ་བུའི་རྣམ་རོལ་དུ་དེ་ནི་བློ་སྦྱོང་། རྟག་པར་རང་གི་རྒྱུད་ལ་དགེ་བ་དང་དྲང་པོའི་ལམ་ལ་བཞག་ནས་བློ་ལས་སུ་རུང་བ་ཅིག་སྒྲུབ་ཏུ་ལྟོས་གསུངས་རྒྱུ་རེད། ག་དུས་ཡིན་ན་ཡང་དྲང་པོ་གི་ལམ་དེ་ལ་བཞག་ཏུ་ལྟོས། བློ་ལས་སུ་རུང་བར་བྱ་བ་ནི་ཟེར་ཏེ་ད་དགེ་བའི་ལས་འབའ་ཞིག་པ་ལ་ངམ་ངམ་ཤུགས་ཤུགས་ཀྱིས་སྐྱེ་ཐུབ་པ་ཅིག་བྱུང་ན་དེ་ལ་བློ་ལས་སུ་རུང་ཟེར་རྒྱུ་རེད། འདི་ཡན་ཆད་ཀྱིས་བློ་ལྡོག་བཞི་པོ་ཉམས་སུ་བླངས་པའི་དོན་འགྲེལ་ཧྲིལ་གྱིས་དྲིལ་བ་ཡིན་གསུངས་གདའ། ད་བློ་ལྡོག་བཞི་པོ་ཉམས་སུ་ལེན་པའི་ད་དོན་དག་དེ་འདྲས་ཀྱི་སླེབས་ཐུབ་དགོས་ཀྱི་ཡོད་གསུངས་པའི་དོན་དག་རེད། ཡིན་པས་དེ་ལྟར་བྱས་ན་དགེ་བ་གང་བྱེད་ཤུགས་ཀྱིས་དམ་པ་གསུམ་དུ་འབྲེལ་ཞིང་ཇི་སྐད་དུ། དགེ་བ་ཅན་སྨན་གྱི་སྡོང་པོ་དང་འདྲ། གང་བསྟེན་བསྟེན་པ་ཀུན་རྒྱལ་ཀུན་རྒྱལ་ནས་གདའ། སྡིག་པ་ཅན་དུག་གི་སྡོང་པོ་དང་འདྲ། གང་བསྟེན་བསྟེན་པ་ཀུན་བརླག་ནས་གདའ་གསུངས་རྒྱུ་རེད། ད་དགེ་བ་ཅན་དེ་ནི་སྨན་གྱི་སྡོང་པོ་དང་འདྲ་གི་རེད་ཟེར། སྨན་གྱི་སྡོང་པོ་བསྟེན་དང་ག་རེ་ན་ནད་ལ་སོགས་པ་སོས་རྫས་བཟོ་འགྲོ་གི་རེད། སྡིག་པ་ཅན་དེ་ནི་དུག་གི་སྡོང་པོ་དང་འདྲ་གི་རེད་ཟེར། རང་གི་སྡིག་པ་བྱས་པས་རང་ཉིད་དམྱལ་བ་ལ་སོགས་པ་འཕེན་རྫས་བཟོ་བ་ཙམ་མ་ཟད་གང་ཟག་གཞན་ཡང་དེའི་རྗེས་སུ་འབྲང་ཤོག་ཏུ་གཞན་ཡང་བརླག་རྫས་བཟོ་གི་ཡོད་གསུངས་རྒྱུ་རེད། བརླག་ནས་གདའ་ཞེས་གསུངས་པ་ལྟར། ལུང་གི་བློ་ལས་སུ་རུང་བའི་མཐུ་ལ་བརྟེན་ནས་འབྲེལ་ཚད་བློ་ཁ་ཡང་དག་པའི་ཆོས་ཀྱི་ཕྱོགས་སུ་བསྒྱུར་ནུས་ཤིང་གསུངས། ད་སོ་སོ་རང་གི་ཅིག་བསམ་པ་རྣམ་པར་དག་པ། ད་དགེ་བའི་བློ་ལས་སུ་རུང་བ་ཅན་གྱི་ཡོད་འོང་དུས་དེའི་ནུས་པ། སེམས་ཀྱི་ནུས་པ་ཟེར་རྒྱུ་དེ་བསམ་གྱིས་མི་ཁྱབ་པ་ཡོད་དེ་རེད། སེམས་ཀྱི་ནུས་པ་བསམ་གྱིས་མི་ཁྱབ་པ་ཡིན་དུས་ནང་གི་སེམས་ཀྱི་ནུས་པ་དེའི་སྟབས་ཀྱིས་ད་ཕྱི་རོལ་གྱི་སེམས་ཅན་རྣམས་སོ་སོ་ལ་འབྲེལ་བ་ཐོགས་ཚད་དེ་ཚོ་ཡང་ད་ཆོས་བཤད་ན་ཡང་འདྲ་མ་བཤད་ན་ཡང་འདྲ་རང་བཞིན་གྱིས་ངམ་ངམ་ཤུགས་ཤུགས་ད་དགེ་བའི་ལམ་དུ་བསྒྱུར་འགྲོ་མཁན་དེ་འདྲ་ཡོང་འགྲོ་གི་ཡོད་རེད། དེ་ནི་བློ་ཁ་ཡང་དག་པའི་ཆོས་ཕྱོགས་སུ་བསྒྱུར་ནུས་ཤིང་གསུངས་རྒྱུ་རེད། རང་བཞིན་གྱི་དགེ་བ་རླབས་པོ་ཆེའང་གང་ནས་གང་དུ་འཕེལ་བར་འགྱུར་གསུངས་རྒྱུ་རེད། སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་ངན་འགྲོ་ལོག་པར་ལྟུང་བའི་སྐྱེ་གནས་སུ་མི་སྐྱེ་གསུངས་རྒྱུ་རེད། སོ་སོ་རང་ཡིན་ན་ཡང་འདྲ། སོ་སོ་ལ་འབྲེལ་བ་ཐོབ་ཚད་ཡིན་ན་ཡང་འདྲ། ད་ངན་འགྲོ་ལོག་པར་ལྟུང་བའི་སྐྱེ་གནས་སུ་མི་སྐྱེ་ཞིང་མཐོ་རིས་ལྷ་དང་མི་ཡི་ལུས་རྟེན་ཁྱད་པར་ཅན་ཐོབ་ཟེར་ཡ་རེད། ཐ་ན། དེ་ལྟ་བུའི་ཆོས་ལྡན་གྱི་གང་ཟག་དེ་གང་དུ་གནས་པའི་ཡུལ་ཕྱོགས་ཙམ་དུ་ཡང་དགེ་ཞིང་བཀྲ་ཤིས་པ་གསུངས་དུས། ད་ཆོས་སྒྲུབ་མཁན་གྱི་གང་ཟག་ཁྱད་པར་ཅན་དེ་འདྲས་ནས། ད་གནས་ས་གི་ལུང་པ་ཐམས་ཅད་ལ་ཡང་དགེ་ཞིང་བཀྲ་ཤིས་པ་ཅན་ཡོང་གི་ཡོད་གསུངས་རྒྱུ་རེད། ཆོས་སྒྲུབ་མཁན་གྱི་གང་ཟག་དེ་ལ་ནི་དུས་རྟག་ཏུ་ལྷ་རྣམས་ཀྱིས་ཀྱང་སྲུང་སྐྱོབ་བྱེད་དགོས་རེད། ཁོ་ལ་དམིགས་བསལ་གྱི་སོ་ཁ་གཏོང་ཟེར་ཡ་འདྲ་བོ་ཅི་གང་དགོས་ཀྱི་ཡོད་མ་རེད། ཆོས་སྒྲུབ་མཁན་གྱི་གང་ཟག་དེ་ཚོ་ལ་ཆོས་སྐྱོང་བའི་སྲུང་མ་ཐམས་ཅད་ཀྱིས་ཡང་ལུས་དང་གྲིབ་མ་བཞིན་དུ་ལྷན་ཅིག་ཏུ་འགྲོགས་ནས་སྲུང་ཞིང་སྐྱོབ་པའི་ཕྲིན་ལས་མཛད་བསྡད་དགོས་རེད་མ་གཏོགས་པ་གི་ཅིག་ཇ་ཕོར་པ་གང་འདྲ་བོ་ཕུད་ཁུང་གང་འདྲ་བོ་འདྲ་དང་ཆང་ཕུད་ཁུང་གང་འདྲ་བོ་དེ་འདྲའི་བྱིན་གྱིས་རྔམ། དེ་འདྲ་བོ་ཅིག་རག་ན་ལས་ལ་བརྩོན་མཁན། དེ་མ་རག་ན་ལས་ལ་མི་བརྩོན་མཁན་དེ། ད་ཆོས་སྐྱོང་བའི་སྲུང་མ་གི་གྲས་ལ་འགྲོ་གི་ཡོད་མ་རེད། དེ་ཡིན་དུས་ཆོས་སྐྱོང་བའི་སྲུང་མ་ཟེར་རྒྱུ་དེ། ད་གསོལ་ཞིང་ཕྲིན་ལས་བཅོལ་ན་ཡང་འདྲ་མ་བཅོལ་ན་ཡང་འདྲ། དགེ་བ་སྒྲུབ་པའི་གང་ཟག་དེ་ལ་ནི་ངམ་ངམ་ཤུགས་ཤུགས་ཀྱིས་རོགས་དན་མཛད་ཀྱི་ཡོད་གསུངས་རྒྱུ་རེད། རྒྱུ་འབྲས་རྣམ་གྲངས་ཤེས་ཀྱང་ཡིད་ཆེས་ཤིང་། དམ་ཆོས་ཐོས་པ་མང་ཡང་ཉམས་ལེན་མེད། བདག་དང་བདག་འདྲ་ཉེས་སྤྱོད་སེམས་ཅན་རྣམས། སེམས་དང་ཆོས་སུ་འདྲེས་པར་བྱིན་གྱིས་བརླབས་གསུངས་རྒྱུ་རེད། ད་རྒྱུ་འབྲས་ཀྱི་རྣམ་གྲངས་མང་པོ་ཅན་གྱི་དེ་ཤེས་ཀྱི་ཡོད་རེད་གསུངས་རྒྱུ་རེད། ཤེས་པ་ཙམ་རེད་མ་གཏོགས་ཡང་ཡིད་ཆེས་ནི་སླེབས་ཐུབ་ཀྱི་མི་འདུག་གསུངས་རྒྱུ་རེད། ཡིད་ཆེས་ནི་ཞན་པ་ཡིན་གསུངས་རེད། དམ་པའི་ཆོས་མང་པོ་ཅིག་ནི་ཐོས་སོང་སྟེ། ངོ་མ་ཐོས་པའི་དོན་པོ་ལ་ཉམས་ལེན་བྱེད་དགོས་པ་ལ་ནི་ཉམས་ལེན་ནི་བྱེད་ཐུབ་ཀྱི་མི་འདུག་གསུངས་རྒྱུ་རེད། ད་འདི་ཚོ་སྐྱོན་གྱི་ཆ་རེད་བ། རྒྱུ་འབྲས་ཀྱི་རྣམ་གྲངས་མང་པོ་ཤེས་ཤེས་ན་ཡང་དོན་པོ་ཡིད་ཆེས་སྐྱེ་དགོས་ར། རྒྱུ་འབྲས་ལ་ཡིད་ཆེས་སྐྱེ་དགོས་པ་ལ་ཡིད་ཆེས་ནི་སྐྱེ་རོགས་བྱེད་ཀྱི་མི་འདུག་གསུངས་རེད། དམ་པའི་ཆོས་མང་པོ་ཅིག་ཐོས་པའི་དོན་པོ་དེ་ལ་ཉམས་ལེན་བྱེད་དགོས་ཀྱི་ཡོད་པ་ལ་ཉམས་ལེན་ནི་བྱེད་ཐུབ་ཀྱི་མི་འདུག་གསུངས་རྒྱུ་རེད། དེ་ཕྱིར་ད་བདག་དཔལ་སྤྲུལ་རིན་པོ་ཆེ་ཁོང་དང་ད་ཁོང་འདྲ་བའི་དེ་ནི་ཉེས་པ་འབའ་ཞིག་པ་ལ་སྤྱོད་མཁན་གྱི་སེམས་ཅན་རྣམས། དེ་ནི་སེམས་དང་ཆོས་གཉིས་མ་འདྲེས་པའི་རྩ་བ་དེ་ལ་ཐུག་བསྡད་འདུག་གསུངས་རྒྱུ་རེད། དེ་ཡིན་དུས་ད་ཁོང་དང་ཁོང་འདྲ་བའི་དེ་ནི་སྡིག་པའི་ལས་ལ་བརྩོན་པའི་སེམས་ཅན་རྣམས་ཀྱི་སེམས་དེ་ཚོ་དང་ཆོས་གཉིས་དེ་ནི་འདྲེས་ནས། དེ་ནི་བློ་ཆོས་ཕྱོགས་སུ་བཞུར་ཐུབ་པ་ཅན་གྱི་དེ་ནི་བྱིན་གྱིས་བརླབ་ཏུ་གསོལ་ཞེས་པའི་དོན་རེད། ཆོས་སུ་འདྲེས་པར་བྱིན་གྱིས་བརླབས། ལས་རྒྱུ་འབྲས་ཀྱི་རྣམ་གྲངས་འཆད་པའི་ཁྲིད་དོ་གསུངས་རེད།